བོད་གཞིས་བྱེས་གཉིས་ཀྱི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། དེ་རིང་གི་མཛད་སྒོ་འདིར་ཆིབས་བསྒྱུར་གནང་བའི་སྐུ་མགྲོན་གཙོ་བོ་དགེ་བཤེས་ལྷག་རྡོར་ལགས་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཧེ་ལོ། ཧེ་ལོ། གསན་གྱི་འདུག་གས། རྣམ་པ་ལྷན་རྒྱས་ཚང་མ་ལ་དགོང་དྲོ་བདེ་ལེགས་ཞུ་ཡས་དང་། ཨ་ནི་དེ་རིང་ང་ཚོ་དེ་འཛོམས་ཡས་དེ་གཙོ་བོ་ད་ལྟ་ཅར་ཊར་སློབ་གྲྭ་དེ་བཙུགས་ཡས་ཀྱི་ཨ་ནི་འཆར་གཞིའི་ཐོག་ནས་ཨ་ནི་དེ་ཕྱག་ལས་གནང་མཁན་ཚོ་གི་གོ་སྒྲིག་བྱས་བཞག་པ་ཞིག་རེད། ད་དེའི་སྐོར་ལ་ངོ་སྤྲོད་དེ་ད་འདི་གོང་ལ་རྣམ་པ་གཉིས་ཀྱིས་གསུངས་ཚར་སོང་། ངས་དམིགས་བསལ་ཞུ་མི་དགོས་བྱས། ད་ངས་ཐོག་མ་དེ་ག་རེ་ལབ་འདོད་བྱུང་ཟེར་ན། ད་ང་ཚོ་བོད་པ་ཚོ་ག་ལེ་ག་ལེ་ཡར་རྒྱས་འགྲོ་དགོས་རེད། སྤྱི་ཚོགས་ག་རེ་ཡིན་ན་ཡང་ཁོ་ཁོར་ཡུག་གསར་པ་གནས་སྟངས་གསར་པ་ཅིག་ལ་སླེབས་དུས་དཀའ་ལས་མང་པོ་འཕྲད་ཀྱི་འདུག་བ། ད་ག་ལེ་ག་ལེ་ང་ཚོ་ཡར་རྒྱས་འགྲོ་ཡོང་དུས་ནས་ཅིག་ད་འཆར་གཞི་མང་པོ་བཏིང་ཡོང་གི་རེད་བ། ད་དཔེར་ན་སློབ་གྲྭ་ད་ལྟ་བཙུགས་ཡས་བཟོ་འདྲ་དེ་ཚོ་ད་འཆར་གཞི་གསར་པ་ཡག་པོ་རེད་བ། ད་དེ་འདྲས་བྱུང་བའི་སྐབས་ལ་ངས་ག་རེ་ལབ་སྙིང་བྲོད་སོང་ན། དེ་འདྲས་བྱས་པའི་སྐབས་ལ་ང་ཚོ་ཚང་མས་ཀྱིས་ཧ་རུ་པ་རུ་བྱས་ནས་རྒྱབ་སྐྱོར་བྱེད། དེ་མིན་ན་ཡང་རྐང་པ་འཐེན་ཡས་བཟོ་འདྲ་དེ་འདྲའི་སྐད་ཆ་འདྲ་མི་འདྲ་བཤད་མཁན་དེ་ཡོད་ཀྱི་མ་རེད། དེ་ཡིན་ན་དེ་མཚམས་མཚམས་མི་ཟེར་མཁན་དེ་ད་དེ་འདྲས་ཡོང་གི་རེད་བ། དེ་འདྲས་མ་བཤད་བྱས་ནས་དེ་སློབ་གྲྭ་དེ་གལ་སྲིད་སག་སེས་མ་བྱུང་ན་ཡང་གནོད་པ་གང་ཡང་སྐྱེལ་གྱི་མ་རེད་པས། རེད་བ། སག་སེས་བྱུང་ན་ཕན་ཐོགས་ཞེ་པོ་ཅིག་ཡོད་དེ་གི། ང་ཚོ་བོད་པ་ཙམ་མ་ཡིན་པར་འཛམ་བུ་གླིང་གི་མི་གིས་ང་ཚོ་ཆོས་དང་རིག་གཞུང་སྦྱང་ས་གི་གོ་སྐབས་ཆེན་པོ་ཅིག་རག་དུས་ཞེ་པོ་ཅིག་རྩ་ཆེན་པོ་ཆགས་ཀྱི་ཡོད་རེད་བ། ཨ་ནི་ད་ལྟ་ཅར་ཊར་སི་ཀུལ་བཙུགས་ཡིན་ཟེར་ཡས་དེ་ཡ། འདི་གཡས་གཡོན་དེ་བ་ལ་ཐོག་མ་བཙུགས་མཁན་དེ་རེད་འདུག་ཨ་རིའི་ནང་ནས་ལོ་རྒྱུས་བྱས་ན། དེ་འདྲ་བྱེད་དུས་ཁོ་གོ་སྐབས་ཡོད་བསྡད་པ་དེ་འདྲ་ཅིག་རེད་འདུག་ཡག་པོ་ཞེ་པོ་ཅིག་དེ་འདྲ་དེ་མིན་སྲིད་སྐྱོང་གིས་དེ་ཚོ་ཆ་ཚང་མཁྱེན་གྱི་ཡོད་རེད། རྒྱབ་སྐྱོར་ཤུགས་ཆེན་པོ་གནང་གི་ཡོད་རེད། དེ་འདྲ་ཡིན་དུས་མི་མང་ཚོ་གིས་ཁོ་དེ་ཚོ་ལ་དོ་སྣང་བྱས་ནས་རྒྱབ་སྐྱོར་བྱེད་དེ་གལ་ཆེན་པོ་རེད། དེ་ཅིག་ཞུ་འདོད་བྱུང་། ཨ་ནི་དེ་ད་ཕྱག་ལས་གནང་མཁན་ཚང་མ་ལ་ནི་ཐོག་མ་དེ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་ནས་ད་ལྟ་ངས་ཀྱི་དེ་རིང་བཤད་ཡས་གཙོ་བོ་དེ་འདི་འདྲ་ཅིག་སྒང་ལ་བཤད་ན་ཟེར་ང་ལ་ཅིག་བཀའ་གནང་སོང་སྟེ། ནུབ་ཕྱོགས་རྒྱལ་ཁབ་ཁག་གི་ནང་བོད་ཀྱི་སྐད་ཡིག་དང་རིག་གཞུང་ངོ་བོ་རྒྱུན་འཛིན་བྱེད་ཐབས། Sustaining Tibetan Identity, Language and Cultures དེ་སྒང་ལ། ད་ངས་བརྗོད་གཞི་དེ་ཚོའི་སྒང་ལ་ཏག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 ་འགྲོ་མེད་གང་ཤེས། ད་ཡིན་ན་གལ་ཆེ་ཤོས་དེ་ག་རེ་ཟེར་ན། བོད་པའི་གི་ཐུན་མོང་མ་ཡིན་པའི་ངོ་བོ་ག་འདྲ་འཛིན་དགོས་རེད་ཟེར་ཞུ་རོགས། དེ་དང་མཉམ་དུ་ནི་བོད་པའི་རིག་གཞུང་ཀལ་ཅར་ཟེར་ཏེ་ཅིག་བཤད་ཡག་པོ་འདུག་བ། དེ་འདི་དཔེ་གནད་འགག་ཆེན་པོ་རེད། བོད་པའི་ཐུན་མོང་མ་ཡིན་པའི་ངོ་བོ་དེ་ག་རེ་རེད། དང་པོ། མདུང་འདི་འདྲས་ཅིག་ཡོད་རེད། དེ་ངའི་ངོ་བོ་རེད་ཟེར་ན། མདུང་ཡང་མ་འདྲ་མ་འདྲ་འདུག་བ། ཁ་ཤས་ནག་པོ་ཆེན་པོ། ཁ་ཤས་ནག་པོ་ཆུང་ཆུང་འདྲ་མི་འདྲ་རེད་བ། དེ་འདྲས་མ་ཡིན་པ་བྱས། ད་དེ་ང་ཚོའི་དཔེ་ཆ་སྒང་ལ་ཕར་ཕྱིན་ནས་དེ་བཤད་ཉན་སྤྲོད། ངས་འགྲེལ་བཤད་ཆུང་ཆུང་ཞིག་རྒྱག་དགོས། གང་ཕྱིར་དངོས་ཀུན་རང་བཞིན་གྱིས། རང་རང་ངོ་བོ་ལ་གནས་ཕྱིར། མཐུན་དངོས་གཞན་གྱི་དངོས་དག་ལ། ལྡོག་པ་ལ་ནི་བརྟེན་པ་ཅན་ཟེར་གྱི་ཡོད་རེད་ད། ད་ཚིག་འདི་ཆ་ཚང་ཐེབས་ན་མ་ཐེབས་ན་ཡང་། གང་ལྟར་མི་གཅིག་པུ་མ་རེད། ཅ་ལག་དང་དངོས་པོ་ག་འདྲས་བྱས་ན། ཁོ་རང་ལ་ཨའི་ཌེན་ཊི་ཊི་ངོ་བོ་རེ་རེ་ཡོད་ཡོད་པ་རེད། ངོ་བོ་ཐུན་མོང་མ་ཡིན་པ་རེ་རེ་ཟེར་བ་དང་། སྤྱིར་བཏང་ཁོ་རང་ལ་ངོ་བོ་གྲངས་ལས་འདས་པ་ཡོད་རེད། ང་ཚོ་མི་གཅིག་གི་སྟེང་ལ་ངོ་བོ་གྲངས་ལས་འདས་པ་ཡོད་རེད། དེ་ངོ་བོ་དེ་ག་འདྲས་བརྩི་གི་ཡོད་རེད་ཟེར་ན། ད་དཔེར་ན་ང་དང་རྒྱ་ཅོག་གཉིས་བསྡུར་བ་ཡིན་ན། རྒྱ་ཅོག་ཁོ་རང་ལ་ངོ་བོ་གཅིག་ཡོད་རེད། ང་ལ་ངོ་བོ་གཅིག་ཡོད་རེད། ང་རྒྱ་ཅོག་མ་རེད། བྱས་ཙང་ང་ལ་རྒྱ་ཅོག་མ་ཡིན་པའི་ངོ་བོ་གཅིག་ཡོད་རེད། ཤོག་བུ་མ་ཡིན་པའི་ངོ་བོ་གཅིག་ཡོད་རེད། ཨེམ་ཆི་ལགས་མ་ཡིན་པའི་ངོ་བོ་གཅིག་ཡོད་རེད། ཁ་པར་དེ་མ་ཡིན་པའི་ངོ་བོ་གཅིག་ཡོད་རེད། རྐུབ་བཀྱག་མ་ཡིན་པའི་ངོ་བོ་གཅིག་ཡོད་རེད། ད་ཤེས་བྱ་གྲངས་དང་མཉམ་པ། ང་མ་ཡིན་པའི་ཤེས་བྱ་གྲངས་དང་མཉམ་པ། དེ་ཚོ་མ་ཡིན་པའི་ངོ་བོ་རེ་རེ་ཡོད་རེད་ང་ལ། གང་ཕྱིར་དངོས་ཀུན་རང་བཞིན་གྱིས། དེ་སུས་གང་བལྟ་དགོས་མ་རེད། རང་བཞིན་གྱིས་རང་རང་ངོ་བོ་ལ་གནས་ཕྱིར། དེ་ནས་མཐུན་དངོས་གཞན་གྱི་དངོས་དག་ཟེར་ན། རིགས་མཐུན་པའི་དངོས་པོ་དང་རིགས་མ་མཐུན་པའི་དངོས་པོ་ལས་དེ་མ་ཡིན་པའི་གི་ལོག་པ་རེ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 ་ཡོད་རེད། ཟེར་དུས་དེ་གནད་འགག་ཆེན་པོ་ཞིག་རེད་དོ། དཔེར་ན་ཆ་བཞག་ན་ང་རྒྱ་ཅོག་མ་རེད་བ། རྒྱ་ཅོག་མིན་དུས་ང་རྒྱ་ཅོག་བཟོ་རུབ་ཅིག་བསྡད་དེ་ནས་མི་གི་ཆེ་ཅོག་མ་ཚང་ན་འགྲིག་མ་སོང་བ། ང་སྟག་དང་སེང་གེ་མ་རེད་བ། ང་སྟག་དང་སེང་གེ་མེད་དུས་ངའི་བྱེད་སྟངས་འདི་ལམ་སང་རླུང་ལངས་མཁན་རྒྱག་རེས་རྒྱག་མཁན་སྟག་དང་སེང་གེ་འདྲ་བོ་བྱས་ན་འགྲིག་མ་སོང་བ། ང་མི་རེད་ཟེར་སྦྱོར་བ་ད་དེ་སྙིང་རྗེ་པོ་ཞེ་པོ་ཞིག་འདུག་འདི་དཔེ་ཆ་ནང་ལ་ཡོད་རེད། ད་ངོ་མ་ནས་ཡོད་ཡོད་པ་རེད་བ། དེ་ཁ་སང་འདུག་ཟེར་ངས་བསམ་བློ་བཏང་དུས་དེ་དེ་འདྲས་ཀྱི་བསམ་བློ་འཁོར་སོང་བ། དེ་མ་ཡིན་པས་ཟེར་ལབ་ཡོང་དུས་དཔེ་ཞེ་པོ་ཅིག་གི་རྩ་ཆེན་པོ་རེད་འདུག་བྱེད་དུས་ད་ང་ཚོ་སྤྱིར་བཏང་མི་གི་ངོ་བོ་ཟེར་དེ་ག་འདྲ་རེད་ཟེར་ན། ད་ནམ་རྒྱུན་ཡོངས་གྲགས་ང་ཚོ་སྨྲ་ཤེས་དོན་གོ་བ་མིའི་མཚན་ཉིད་ཟེར་དེ་འདྲའི་ལབ་བསྡད་ཀྱི་ཡོད་རེད་བ། དེ་ག་ནང་ལ་དེ་མཚན་ཉིད་ཀྱི་ཁྱབ་པ་འཁོར་མ་དགོས་སྐད་ཆ་གང་ཡང་མ་རེད་དེ། དོན་དག་སྙིང་རྗེ་པོ་ལབ་ཀྱི་ཡོད་རེད་དེ། མི་གི་ཁྱད་ཆོས་གཙོ་བོ་གཅིག་ག་རེ་ཟེར་ན་སྨྲ་ཤེས། སྐད་ཆ་བཤད་ཤེས་པ་གཅིག་བྱས། ཨ་ནི་དོན་དག་གོ་ཐུབ་མཁན་ཁྱད་ཆོས་གཉིས། ད་འདིའི་སྒང་ལ་ཁྲེལ་བ་སྦྱར་ན། ཨ་ནི་སེམས་བཟང་པོ་བྱེད་ཀྱི་ཁྱད་ཆོས། ཁྱད་ཆོས་གསུམ་ཟེར་ལབ་ན་འགྲིག་མེད་འགྲོ་བསམ་གྱི་འདུག་འདི་ང་ཚོ་སྤྱིར་བཏང་མི་གི་ངོ་བོ་རེད་ད། དང་པོ་འདི་ཤེས་ཡ་དཔེ་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན། མི་གི་ཀླད་པ་བེད་སྤྱོད་བཏང་ཡས་ཀྱི་ངོ་བོ་ཅིག་ཟེར་ཡས་ཡོད་རེད་བ། རེད་བ། ཅིག་གི་ད་རྣམ་དཔྱོད་ཟེར་གྱི་ཡོད་ན་འདྲ། ཡང་མིན་ན་ཀླད་པ་ཟེར་གྱི་ཡོད་ན་འདྲ། མི་ལ་སེམས་ཅན་གཞན་དང་མ་འདྲ་བ་ཅིག་ཡོད་རེད། འདི་ཤེས་ཡས་གལ་ཆེན་པོ་རེད། དེ་འདྲས་ཀྱི་སེམས་ཅན་སྟག་དང་གཟིག་དང་དོམ་དང་དེ་འདྲས་མ་ཡིན་པའི་གི་ཐུན་མོང་མ་ཡིན་པའི་ཀླད་པ་ཞིག་ཡོད་དུས། རྣམ་དཔྱོད་ཡོད་དུས་ཀླད་པ་དེ་དང་རྣམ་དཔྱོད་དེ་བེད་སྤྱོད་བཏང་དགོས་རེད་ཟེར་གྱི་ཡོད་རེད། བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད་ང་ཚོ། ཚན་རིག་སྐད་གྲགས་ཆེན་པོ་ཨའིན་སི་ཊན་ཚོ་འདྲ་བོ་བྱས་ན། ངེད་ཀྱི་ཀླད་པ་འདི་བརྒྱ་ཆ་5-6་ཙམ་བེད་སྤྱོད་བཏང་ཐུབ་ཡོད་ས་མ་རེད། བརྒྱ་ཆ་100་ཕར་བཞག་ནས་ངས་11 12 13་འདི་འདྲའི་བེད་སྤྱོད་བཏང་ཐུབ་ན་ཡང་ངས་རྫུ་འཕྲུལ་དེ་ལས་སླ་པོ་བསྟན་ཐུབ་ས་རེད་ཟེར་ལབ་འདུག་བ། སྐད་ཆ་དེ་ཚོ་དཔེ་མ་སྲིད་ལྗིད་ཁོག་ཚ་པོ་རེད་བ། བེད་སྤྱོད་བཏང་ན་ཞེ་པོ་ཅིག་བྱེད་ཐུབ་ཡོད་འདུག་ཟེར་བ་རེད། བེད་སྤྱོད་བཏང་ཐུབ་ཀྱི་ཡོད་པ་རེད། དེ་གཅིག་ཤེས་དགོས་དང་པོ། གཉིས་པ་དེ། བེད་སྤྱོད་ག་ཚོད་ཙམ་བཏང་ན་དེ་ག་ནང་བཞིན་གྱི་མི་དེ་ལུས་ཐང་པོ་སེམས་ཐང་པོ་གནས་ཚུལ་ག་རེ་ཡིན་ན་དྲན་མཁན་ཆགས་ཀྱི་ཡོད་རེད། ད་དཔེ་མཚོན་ཅིག་ཞུས་ན་འདི་གནད་འགག་ཆེན་པོ་ཆགས་ཡོད་ཙང་ངས་འདི་ཚོ་ཁ་ཤས་ཞུས་ན་བསམ་སོང་། དཔེར་ན་ཆ་བཞག་པ་ཡིན་ན། ཕྲུ་གུ་ཆུང་ཆུང་མར་སྐྱེས་ཚར་བའི་རྗེས་ལ། དེ་ངུ་ཡས་དེ་མ་གཏོགས་གང་ཡང་མི་འདུག་ཨ། ག་ཟེར་དུས་ཀླད་པ་བེད་སྤྱོད་ཞེ་དྲག་བཏང་ཡོད་མ་རེད། ཀླད་པའི་ནང་ལ་རྩ་མང་པོ་ཕན་ཚུན་གཅིག་གཅིག་ལ་ཀོ་མུ་ནི་ཀེ་ཤིན་ཟེར་དང་ཕན་ཚུན་འབྲེལ་བ་བྱས་ནས་སྐད་ཆ་བཤད་དགོས་དེ་ཡོད་མ་རེད། རྩ་ལམ་དེ་ཚོ་ཡོད་མ་རེད། དེ་ནས་རིམ་པས་རིམ་པས་ཨུ་ཚུགས་བརྒྱབ་ནས་སྐད་ཆ་བཤད་ནས་ཨ་ནི་ཅིག་འདྲ་མི་འདྲ་ལབ་ཡོང་དུས་ཨ་ནི་ཨ་མ་ཟེར་ལབ་ཐུབ་ཡོད་འདྲ་བ། པ་ཕ་ཟེར་ལབ་ཐུབ་ཡོད་ས་རུ་སྐད་ཆ་འདུག་སྦྱངས་ནས་ཀོ་མུ་ནི་ཀེ་ཤིན་དེ་ལའིན་དེ་ང་ཚོ་ནས་མོ་ཊ་འགྲོ་ས་བཟོ་འདྲ་ཅིག་བཟོས་ནས་ཨ་ནི་ཕན་ཚུན་དེ་བརྡ་སྐྱེལ་ཡས་དེ་ཚོ་ཚང་མ་ཡོང་གི་ཡོད་རེད། ད་དེ་ག་ཚད་ཙམ་བྱས་ན་དེ་ཙམ་གྱིས་ཤེས་བྱ་ཡོན་ཏན་ཆེ་རུ་ཕྱིན། ཨ་ནི་རྒན་འཁོགས་ཆགས་དུས་ཡང་སྔོན་མ་ཡིན་ན། ཚན་རིག་གི་ད། ཚན་རིག་རྙིང་པའི་གི་ལུགས་སྲོལ་བྱས་པ་ཡིན་ན། མི་རྒན་འཁོགས་ཆགས་ཡོང་དུས་ནི་ད་ལྟ་མི་རྒན་པའི་ན་ཚ་ཌི་མེན་ཤི་ཡ་ཟེར་དེ་ཚོ་ན་ནས་ནི་ཞེ་དྲག་ཞེ་དྲག་བྱས་ཡོད་མ་རེད། རྒན་པའི་ན་ཚ་ན་ཡོང་གི་རེད་ཟེར་ལབ་ཀྱི་ཡོད་རེད། ང་ཚོ་ནང་ཆོས་ནང་ལ་དེ་འདྲ་ཡོད་མ་རེད། ལུས་རྒས་ཀྱི་རེད་དེ་སེམས་རྒས་ཡས་ཡོད་མ་རེད། སེམས་སྦྱོང་བརྡར་སྤྲད་ན་སེམས་གྲུང་པོ་བསྡད་ཀྱི་རེད་ཟེར་ཡོད་རེད། ད་དེང་སང་གི་ཚན་རིག་གསར་པ་དེ་ཚོ་ག་རེ་ཟེར་ན་ནེ་རོ་པི་ལ་སི་ཊི་སི་ཊི་ཟེར་གྱི་འདུག་བ། ནེ་རོ་པི་ལ་སི་ཊི་ཟེར་ན་དཔེ་དེ་གོམས་ནས་བསྡད་ན་ཨེ་ནི་རྩ་དེ་ཚོ་མཉེན་པོ་ཟེར་དུས་ད་ཚོར་བ་ཡག་པོ་ཅིག་བསྡད་ཀྱི་འདུག་ཟེར་བ་རེད། བྱེད་དུས་ད་ནུབ་ཕྱོགས་པ་དེ་ཚོ་གི་རོབ་ཧ་གོ་ནས་དེང་སང་ཅིག་རྒན་འཁོགས་དེ་ཚོ་ཀྲོ་སི་པ་ཟིལ་དེ་འདྲས་བྱེད་ཡས་འདྲ་བོ་དང་འདྲ་མི་འདྲ་བྱེད་ཀྱི་འདུག་བ། དེ་རེད། ད་བྱས་ཙང་དེ་ངས་ག་རེ་བྱས་ལབ་དགོས་ཟེར་ན་གཞོན་པ་ཕར་བཞག་ནས་ང་ཚོ་རྒན་པ་ཚོ་ཡིན་ན་ཡང་ད་ལྟ་རྒན་འཁོགས་ཡིན་ཟེར་གྱི་མ་ཎི་འདྲ་བགྲངས་དེ་གཅིག་པུ་མ་ཡིན་པ་ཅིག་ཏོག་ཙམ་བསམ་བློ་བཏང་ནས་སློབ་སྦྱོང་སྦྱངས་ནས་དེ་བྱས་དཔེ་གལ་ཆེན་པོ་ཆགས་ཡོད་རེད། མི་གི་ཁྱད་ཆོས། དེ་ལས་གལ་ཆེ་བ་དེ་ག་རེ་ཟེར་ན་མི་གིས་དེ་འདྲའི་བསམ་བློ་བཏང་ཡས་ཡོད་ཙང་། འཕྲལ་ལ་ང་ག་རེ་ཕན་ས་རེད། ཕུགས་ལ་ང་ག་རེ་ཕན་ས་རེད། རང་ལ་ག་རེ་ཕན་ས་རེད། གཞན་ལ་ག་རེ་ཕན་ས་རེད། འདི་བསམ་བློ་བཏང་ནས་འགྲོ་ཐུབ་མཁན་ཅིག་དགོས་པ་རེད་ད་མི་ལ། དེ་ངས་ག་རེ་བྱས་ནས་ཞུ་བ་རེད་ཟེར་ན་ང་ཚོ་མང་པོ་ཅིག་གིས་ཀླད་པ་བེད་སྤྱོད་ཁྱོན་ནས་བཏང་ཐུབ་ཀྱི་ཡོད་མ་རེད། གཅིག་གཅིག་གཅིག་ཟེར་གྱི་འདུག་ཟེར་ནས་འདི་རྗེས་ལ་རྒྱུགས་ནས། སྤྱི་ཚོགས་ནང་ལ་ནས་འདི་འདྲའི་དཀྲུག་རྐྱེན་མང་པོ་བྱུང་གི་འདུག་བ། དཀྲོག་གཏམ་སྒང་ལ་ཕྱིན་ནས། ད་ང་ཚོ་འདི་ཡིན་ད་ཡིན་ནུབ་ཕྱོགས་པའི་མཁས་པ་ཨེ་རི་སི་ཊོ་ཊལ་ཟེར་མཁན་འདི་གིས་ནོར་འཁྲུལ་མང་པོ་བཏང་ཡོད་རེད། ཁོ་མཁས་པ་རེད། དངོས་གནས་བྱས་ན་ལྟ་གྲུབ་སྨྲ་བ་མཁས་པ་ཞེ་དྲག་རེད། ཁོ་རང་གིས་ག་རེ་ལབ་ཡོད་ཟེར་ན། ཁྱོ་ག་དང་སྐྱེ་དམན་བྱས་ན་སྐྱེ་དམན་ལ་སོ་ཉུང་ང་ཡོད་རེད་ལབ་རེད་ཁོ་རང་གིས། འདི་ག་རེ་ཟེར་ན་ཁོ་རང་གིས་གཞན་དག་ཅིག་རྩ་ནས་གོ་ཡོད་ཟེར་བ། བརྟག་དཔྱད་བྱས་ཡོད་མ་རེད་ཁོས། ཁོ་དངོས་གནས་བྱས་ན་ཆང་ས་ཐེངས་མ་གཉིས་བརྒྱབ་འདུག་བ། དེའི་སྐབས་ལ་ནི་སྐྱེ་དམན་དེ་ཚོ་ཁ་ཅིག་གདངས་དེ་ཚོ་སོ་གྲངས་ཀ་བརྒྱབ་ནས་འགྲིག་གི་རེད་བ། ཁོ་སོ་གྲངས་ཀ་མ་བརྒྱབ་བྱས་ཨེ་ནི་དེ་འདྲ་ཡོད་རེད་ཟེར་ལབ་བསྡད་དུས་ད་དེ་འདྲ་ཡོད། དེ་ནང་བཞིན་ད་ངས་དེ་ག་རེ་ལབ་དགོས་ཟེར་ན། དེ་ཚོ་བསམ་བློ་ཡག་པོ་ཞིག་བཏང་ན་སོ་སོ་གིས་ཧ་གོ་ན་ལབ། ཧ་མ་གོ་ན་དེ་འདྲ་དེ་འདྲ་ཟེར་གྱི་འདུག་མི་ཤེས་ཟེར་ལབ་དགོས་རེད་མ་གཏོགས་ཀྱི་ཤེས་མདོག་མདོག་བྱས་ནས་ཆོག་ཆོག་མདོག་བྱས་ནས་རྩ་ནས་འགྲོ་རྒྱུ་མ་རེད། ད་དེ་ངས་ཨ་ལེ་གཞན་དག་རྒྱ་ཆེན་པོ་ཕར་བཞག་ནས་སྤྱི་ཚོགས་རང་གི་བདེ་འཇགས་དང་ལྷིང་འཇགས་ཆེད་དུ་ངས་གནད་འགག་ཆེན་པོ་ཞིག་མཐོང་གི་འདུག་དེ། བྱས་ཙང་དཀྲོག་གཏམ་ནང་འགྲོ་བདེའི་སྦྱོར་བ་རྩ་ནས་འགྲོ་རྒྱུ་མ་རེད། འགྲོ་བདེ་འགྲོ་ཡས་མེད་པའི་རྒྱུ་མཚན་ད་ངས་རིག་གཞུང་དང་འབྲེལ་བ་ཤེས་དགོས་རེད་ད། ནེ་ཅར་གྱི་རང་བཞིན་གྱི་གཏན་ཁྲིམས་ཀྱི་ང་ཚོ་མི་ལ་སྤྲད་བཞག་ཆོག་གི་གཟུགས་པོ་གི་རང་བཞིན་ལ་བལྟས་པ་ཡིན་ན་ཡང་མིག་གཉིས་འདུག་བ། ཨམ་ཅོག་གཉིས་འདུག་བ། ཁ་གཅིག་མ་གཏོགས་མི་འདུག་བ། སྐད་ཆ་ཉུང་བཤད་ཟེར་བ་རེད། ལྟས་ལྟ་ཟེར་གནས་ཚུལ་ག་རེ་བཤད་སོ་སོ་རང་གིས་མཐོང་བ་བྱས་ཟེར། ད་དེ་ཙམ་འགྲིག་གི་མ་རེད། ཨམ་ཅོག་ཕྱོགས་གཉིས་ཀ་ལ་ཕར་འདུག་བ། ཡག་པོ་ཅིག་ཉན། སྤྲད་བཞག་ཡོད་རེད། ལག་པ་རིང་པོ་གཉིས་འདུག་བ་འདུག་དེ་གི་འཆམ་མཐུན་བྱས། ཧག་བྱས། རེད་བ། མཛུ་གུ་རིང་པོ་འདི་འདྲས་སྤྲད་འདུག་བ། དེ་གི་ཤེག་བྱས། འདི་བོག་སིང་ཞོའི་ཆེད་དུ་སྤྲད་ཡོད་མ་རེད། འཛིང་ངའི་ཆེད་དུ་སྤྲད་ཡོད་མ་རེད། རང་བཞིན་གྱི་རྟེན་འབྲེལ་ཁོ་རང་ལ་བསམ་བློ་བཏང་བ་ཡིན་ན། དེ་འདྲ་བྱེད་དུས་བྱས་ཙང་ངས་ག་རེ་བྱས་ལབ་དགོས་རེད་ཟེར་ན། མི་གི་ངོ་བོ་དེ་ཡག་པོ་ངོ་ཤེས་ཅིག་བྱས་ཙང་རྣམ་དཔྱོད་དེ་གང་ཐུབ་ཐུབ་སོ་སོ་རང་གི་རྒྱུ་མཚན་བེད་སྤྱོད་བཏང་ནས་འགྲོ་ན་མ་གཏོགས་ཀྱི་དཀྲོག་གཏམ་དང་ཡིན་ས་རེད་ཟེར་ཡས་དེ་འདྲ་ཅིག་ལ་མ་འགྲོ་བྱས། གཅིག་བྱས། གཉིས་པ་དེ། སྨྲ་ཤེས་ཟེར་དུས་སྐད་ཆ་བཤད་ཤེས་མཁན་འདུག་བ། སྐད་ཆ་བཤད་ཤེས་དེ་ག་རེ་དོན་དག་རེད་ཟེར་ན། གཅིག་གཅིག་ལ་ད། གནས་ཚུལ་ལན་སྐྱེལ་འདྲ་བོ་དང་གནས་ཚུལ་བཤད་འདྲ་བོ་དེ་འདྲས་ཡོང་གི་རེད་དེ། དེ་ནང་ནས་གལ་ཆེ་བ་ཅིག་ངས་ག་རེ་བསམ་གྱི་འདུག་ཟེར་ན། སྟག་དང་གཟིག་འདྲ་བོ་ཅིག་རྒྱག་རེས་ཤོར་ན། ད་ལྟ་ཞོགས་ཀས་ངས་སྤུ་གུ་ཆུང་ཆུང་དེ་ཚོར་དྲིས་ཡིན་པ། སྟག་དང་གཟིག་གཉིས་མ་འཆམ་པ་བྱས་རྒྱག་རེས་ཤོར་ན་ག་རེ་བྱེད་ཀྱི་རེད་ལབ་དུས་སྤུ་གུ་གཅིག་གིས་ལམ་སང་། Oh, they'll jump up on each other ལབ་སོང་། སྤུ་གུ་ཆུང་ཆུང་གཅིག་གིས་ལམ་སང་འགོ་ཚུགས་འདུག་ཁོ་གཉིས་གཅིག་གང་གཅིག་མཆོང་གི་རེད་ཟེར། དེ་མ་གཏོགས་ཀྱི་ཁོ་གཉིས་ཀྱི་དེ་གཅིག་མ་འཆམ་པ་བྱུང་དུས་ད་ང་གཉིས་མ་འཆམ་བྱུང་སོང་ཨ། ཏོག་ཙམ་སྒུག་ཨ། ཁྱོད་བསྡད། ང་གཉིས་སྐད་ཆ་བཤད་འོ་ཟེར་ལབ་ཡས་མེད་བ། ཁོ་ཚོ་ལེང་གུ་ཨེཇ་ཡོད་མ་རེད་བ། མི་ནང་བཞིན་སྐད་ཆ་བཤད་ཡས་ཡོད་མ་རེད་བ། བྱས་ཙང་ང་ཚོ་མ་འཆམ་པ་ཡོང་གི་རེད་བ། ལྟ་བ་མ་མཐུན་པ་ཡོང་གི་རེད་བ། དེ་འདྲས་ཡོང་བའི་སྐབས་ལ་སྟག་དང་གཟིག་ནང་བཞིན་བྱས་ནས་ལམ་སང་དཔུང་པ་བརྫིས་ནས་མཆོང་ཡས་དེ་མ་བྱེད། སྐད་ཆ་ཡི་བཤད་ཡས་དེ་ཌའི་ལོག་ཟེར། སྐྱབས་མགོན་རིན་པོ་ཆེ་གིས་རྒྱ་མི་མཉམ་དུ་ཌའི་ལོག་དང་ནེ་གོ་ཤི་ཨེ་ཤན་ཞེ་པོ་གསུངས་བསྡད་དུས་ཞེ་པོ་རེད་འདུག་བ། རླབས་ཆེན་རེད་འདུག་བ། མི་རེད་བ་ཟེར། མི་རེད་བ་ཟེར། ང་ཚོ་ལོ་གཞོན་པ་ཡིན་ན་མ་འཆམ་པ་བྱུང་ན་ལམ་སང་དཔེ་དེ། དེ་ཊི་སི་ཝི་ལ་དེ་འདྲས་ཅིག་བཟོས་ཡོད་རེད། སྙིང་རྗེ་པོ་བཟོས་ཡོད་རེད། ཁོ་ཚོས་སྤུ་གུ་གཉིས་མ་འཆམ་པ་བྱུང་བ་ཡིན་ན། ཕ་གི་ཌའི་ལོག་བྱེད་ས་གར་ཌེན་ཆུང་ཆུང་ཅིག་ཡོད་རེད། དེའི་ནང་ལ་ཁོ་རང་གཉིས་གཅིག་པུ་བཏང་བཞག་རེད། བཏང་དགེ་རྒན་གཅིག་གིས་ཐག་རིང་པོ་ནས་སྲུང་བསྡད་ཀྱི་རེད། སྲུང་ནས་ནི་ཁོ་རང་གཉིས་ཕ་གིར་བསྡད་དུས་ད། གཅིག་མ་བྱས་ན་ཁོ་གཉིས་རྦད་དེ་རྒྱུན་རིང་པོ་ལྷག་གི་རེད་བ། ཅི་དེ་ནི་གཅིག་གཅིག་དགོངས་དག་ཟེར་ག་རེ་ལབ་དགོས་ན་གཅིག་ལབ། དེ་འདྲ་བྱས་ནས་ཁོ་རང་གཉིས་ཤེག་འདྲ་བོ་ཞིག་བཏང་ཡར་ལངས། རྙོག་དྲ་མེད་པ་ཅིག་འགྲོ་གི་འདུག་བ། དེ་ཚོ་ལབ་ཡས་ཡོད། བྱས་ཙང་ང་ཚོ་མ་མཐུན་པ་བྱུང་ན་ལམ་སང་ཌའི་ལོག་བྱེད་ཡས་བསམ་བློ་བཏང་དགོས་རེད་མ་གཏོགས་ཀྱི་འཛིང་ཡས་དང་ཨ་ནི་རྦད་དེ་འདི་ནས་བྱས་ནས་ཁ་མ་གྲགས་ནས་མ་དགའ་བ་བྱེད་ཡས་འདྲ་བོ་དེ་ཚོ་ཁྱིམ་ཚང་ནང་ལ་ཡིན་ན་རེད། སྤྱི་ཚོགས་ནང་ལ་ཡིན་ན་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་དེ། གང་ཟེར་ན་ཁོང་ཁྲོ་ཏོག་ཙམ་ང་ཚོ་སུ་ཡིན་ན་ལངས་ཀྱི་རེད་པ། རེད་བ། དེ་གལ་གལ་ཡོད་མ་རེད། དེ་གཅིག་བཤད་སྙིང་བྲོ་སོང་བྱས་ཙང་། ད་གསུམ་པ་དེ་ཧར་ཊི། བྱམས་སྙིང་རྗེ་ཤུགས་ཆེན་པོ་སྐྱེ་ཡས་དེ། ང་ཚོ་མི་རེད་མ་གཏོགས་སེམས་ཅན་ལ་དེ་ཡོད་དེ་ཡོད་རེད་དེ། དེ་འདྲའི་ཤུགས་ཆེན་པོ་སྐྱེ་ཡས་མི་འདུག་བ། འོ་དེ་བྱེད་དུས། ད་མི་གི་ཁྱད་ཆོས་གཙོ་བོ་གཅིག་དེ་རེད། ད་སྐབས་སུ་བབ་པ། སྐབས་སུ་བབ་པ་ད་རང་མ་ཡིན་པའི་དངོས་པོ་མཐའ་དག་ལས་ཚུར་ལོག་པའི་ངོ་བོ་རེ་རེ་ཡོད་རེད་ཟེར་བ། ད་རྒྱ་ཅོག་མ་ཡིན་པའི་ངོ་བོ་དང་དེ་ཚོ་ད་ལྟ་གནད་འགག་ཆེ་ཡ་མི་འདུག་གནད་འགག་ཆེ་ཡ་ག་རེ་འདུག་ཟེར་ན་རྒྱ་མི་མ་ཡིན་པའི་ངོ་བོ་དེ་ཧ་གོ་བ་བྱེད་དགོས་རེད། རྒྱ་མི་མ་རེད་པ་ང་ཚོ། རྒྱ་མི་མེད་དུས་རྒྱ་མི་མ་ཡིན་པའི་གི་ཨའི་ཌེན་ཊི་ཊི་ངོ་བོ་དེ་ཧ་གོ་དགོས་རེད། མ་ཡིན་པ་ག་རེ་རེད། ཆོས་ཀྱི་ཆ་ནས་ཡིན་ན་ཁ་ཁ་རེད། ཁ་ལག་ཟ་སྟངས་ཆ་ནས་ཡིན་ན་ཁ་ཁ་རེད། ཁོ་ཚོ་མང་ཆེ་འདྲེ་དང་དེ་འདྲའི་ཟ་བསྡད་ཀྱི་འདུག་བ། སེམས་ཅན་རིགས་འདྲ་མི་འདྲ་ཟ་བསྡད་ཀྱི་དང་ཁ་ཁ་རེད། ད་ག་ནང་བཞིན་གྱི་ས་ཆ་དེ་ད་ལྟ་ཁོ་ཚོ་ཧམ་པ་བརྒྱབ་ནས་ཟས་རེད་མ་གཏོགས་ཁ་ཁ་རེད་བ། སྐད་ནི་རྦད་དེ་ཁ་ཁ་རེད་འདུག་བ། ཁོ་དམིགས་བསལ་གྱི་སྦྱངས་ན་ཤེས་ཀྱི་རེད་མ་གཏོགས་ཀྱི་དེ་ཁོ་ཚོ་སྐད་ང་ཚོ་ཧ་གོ་གི་མི་འདུག་བ། བྱེད་དུས་དེ་ཚོ་ང་ཚོ་ཡག་པོ་ཅིག་ཧ་གོ་དགོས་རེད། ཧ་གོ་རེད། སྐབས་སུ་བབ་པ་ཁོ་ཚོ་ཧམ་པ་རྒྱག་གི་ཡོད་ཚད་དེ་མེད་པ་དེ་ང་ཚོ་སྒྲུབ་ཐུབ་ཡས་བྱེད་དགོས་ཀྱི་ཡོད་རེད། ད་དེ་ལ་དཔེ་དེ་དབུ་མའི་ལམ་ཟེར་གྱི་ཡོད་ན་འདྲ། རང་བཙན་ཟེར་གྱི་ཡོད་ན་དེ་ལ་ཁྱད་པར་གང་ཡང་ཡོད་མ་རེད། དམིགས་ཡུལ་གཅིག་རེད། ཐབས་ལམ་མ་འདྲ་རེད། དེ་ལ་མ་མཐུན་པ་བྱེད་དགོས་ག་གེ་ཡོད་མ་རེད། འོ་དེ་གཅིག་བཤད་སྙིང་བྲོ་སོང་། ད་དང་པོ་ངོ་བོ་ཟེར་རེད། ད་དེ་ནས་ང་ཚོ་ད་མི་གཅིག་གི་ངོ་བོ་དེ་གཅིག་ད་དེ་ནང་ནས་ད་ང་ཚོ་བོད་པ་རང་གི་ངོ་བོ་ཟེར་དུས་ད་རྒྱ་མི་དང་མ་ཡིན་པ་དེ་ཚོ་ངས་ད་ལྟ་བཤད་དེ་དེར་སྤྱིར་བཏང་མི་ཡི་ངོ་བོ་དེ་གོ་དགོས་པ་རེད། ད་ལྷག་པར་དུ་ད་ལྟ་བོད་པའི་ངོ་བོ་ཟེར་ལབ་ཡོང་དུས་བོད་པའི་ངོ་བོ་ད་ཡོད་ན་མེད་ན་དེ་བོད་པ་ལ་ཡོད་བསྡད་མཁན་གྱི་ཐུན་མོང་མ་ཡིན་པའི་རིག་གཞུང་ཅིག་ཡོད་རེད། རིག་གནས་ཅིག་ཡོད་རེད། རིག་གཞུང་ཟེར་གྱི་ཡོད་ན་རེད། རིག་གནས་ཟེར་གྱི་ཡོད་ན་ད་ལྟ་ནམ་རྒྱུན་ང་ཚོ་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་ལབ་བསྡད་ཀྱི་ཡོད་རེད་བ། འོ་དེ་ཚོ་ཟེར་དགོས་རེད། དེ་འདྲས་ཀྱི་ད་འདི་མིང་ཁོ་རང་ལ་རིག་གནས་རིག་གཞུང་ཟེར་རིག་པ་དེ་སྦྱར་གྱི་འདུག་བ། ང་ཚོ་རིག་གཞུང་ཟེར་གྱི་འདུག་གཙོ་བོ་ནང་བསམ་བློ་ལྟ་སྟངས་ཐོག་ནས་མ་གཏོགས་ཀྱི་ཕྱིའི་གི་རྣམ་འགྱུར་ཐོག་ནས་རིག་གཞུང་ཆགས་ཀྱི་ཡོད་ཀྱི་རེད་དེ་གཙོ་བོ་མ་རེད། ག་རེ་ཟེར་ན་རིག་གཞུང་དངོས་གནས་འདི་སོ་སོ་ལ་དཀའ་ངལ་འཕྲད་པ་དང་མི་རིགས་ལ་དཀའ་ངལ་འཕྲད་པའི་སྐབས་ལ་ཕན་ཐོགས་ཡོང་ཡས་ཀྱི་རིག་གཞུང་ཞིག་དགོས་རེད། དཔེར་ན་ང་ཚོ་མི་གཅིག་ནང་མི་འདྲ་བོ་གཅིག་ཤི་བ་ཡིན་ན་ད་ངས་འདི་རིག་པ་འགྲོ་གི་ཡོད་མེད་གང་ཤེས་ད། འགྲོ་གི་ཡོད་ན་ངས་དེ་འདྲས་བསམ་གྱི་ཡོད་རེད། དཔེར་ན་མི་གཅིག་ནང་མི་འདྲ་གཅིག་མི་གཅིག་ཤི་སོང་ན་དཀའ་ངལ་ཞེ་པོ་ཅིག་ཡོད་ན། ད་འདི་རིག་གཞུང་ག་རེ་གིས་ཕན་གྱི་རེད་ཟེར་ན། མི་གཅིག་ཕ་གི་ཤི་ས་དེ་ལ་ཟློས་གར་འཁྲབ་བཞག་ན་འགྲིག་རེད་པས། ཕན་ཡ་ཕར་བཞག་ན་ཕར་ཕྱོགས་རླུང་ལངས་ཡ་ཉེན་ཁ་ཡོད་རེད་པ། ང་མི་ཤི་དཀའ་ངལ་འཕྲད་དུས་ཁོས་གཞས་འཁྲབ་གི་འདུག་ལབ་ཡོད་རེད་པ། ད་ག་ནང་བཞིན་རྩམ་པ་རྒྱག་ཚད་ཟ་ཟེར་ན་ཞེ་དྲག་ཞེ་དྲག་ཕན་གྱི་ཨེ་ཡོད། རིག་གཞུང་ད་རེད་པ། དེ་ཚོ་རིག་གཞུང་ཆ་ཤས་དེ་རེད་པ། ད་དེའི་སྐབས་ལ་བསམ་བློ་བཏང་སྟངས་ཅིག་དང་ནང་ཆོས་ནས་བཤད་ནང་པས་བཤད་བཞག་ཡོད་ཀྱི་ནང་ཆོས་དང་ནང་བསམ་བློ་བཏང་སྟངས་ཅིག་ཡོད་ན་ཞེ་པོ་ཅིག་ཕན་གྱི་འདུག་པ། བྱས་ཙང་ནང་རིག་གཞུང་རིག་གཞུང་ཟེར་དུས་རིག་གནས་ཟེར་དུས་རྒྱ་ཆེན་པོ་བཤད་མ་ཐུབ་ན་ད་ལྟ་དཔེར་ན་ང་ཚོ་ད་ཁུངས་ཁོ་རང་དྲངས་པ་ཡིན་ན། རིག་པའི་གནས་ལྔ་དག་ལ་བརྩོན་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་མི་ཐོབ་སྟེ། དེ་བས་གཞན་དག་ཚར་གཅོད་རྗེས་སུ་གཟུང་བྱ་སྟེ། བདག་ཉིད་ཀུན་ཤེས་བྱ་ཕྱིར་དེ་ལ་དད་བརྩོན་བྱ་ཟེར་རིག་གནས་ཆེ་བ་ལྔ་དེ་བཤད་ཡོང་དུས་དོན་དག་ག་རེ་རེད་ཟེར་ན། རེད་པ། རིག་གནས་ཆེ་བ་ལྔ་དེ་གཙོ་བོ། ང་ཚོ་གི་རིག་གནས་ཆེ་བ་ལྔ་དེ་ད་ཆུང་བ་ལྔ་ཚང་མ་རེད། རིག་གནས་ཚང་མ་གཙོ་བོ་དེ་མི་ལ་ཕན་ཐོགས་བྱེད་རིག་གནས་རྐྱང་རྐྱང་རེད། ག་རེ་ཟེར་ན་རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན་ཡག་པོ་ཅིག་མ་སྦྱངས་ན་ཟེར་བ་རེད། ཨེ་རེད། སངས་རྒྱས་གོ་འཕང་ཅིག་ཏུ་ཐོབ་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་དེ་བས་གཞན་དག་ཚར་གཅོད་ཡའི་ཆེད་དུ་རིག་གནས་གཅིག་དགོས་རེད་ཟེར་བ། ད་དེ་ཚོ་འདི་རེད། ཚད་མ་རིག་པ་དེ་ཚོ་རེད། ཚར་གཅོད་ཟེར་དུས་མི་ཕར་གཅིག་དམའ་འབེབས་བྱེད་ཡ་ར་བ་མཐོང་ཆུང་བྱེད་ཁྱད་གསོད་ར་བ་གཅིག་མེད་པ་བཟོ་ཡའི་སྐད་ཆ་མ་རེད་བ། ཁོའི་གི་རྒྱུད་ཀྱི་ལོག་རྟོག་དེ་ཚོ་མེད་པ་བཟོ་ཡའི་ཆེད་དུ་ཨ་ནི་ཚད་མ་རིག་པ་དེ་ཚོ། གཞན་དག་ཚར་གཅོད་རྗེས་སུ་བཟུང་ཡས་ཟེར་དུས་ད་མི་ལ་དཀའ་ངལ་ཡོད་ན་དེ་རོགས་བྱེད་ཡས་ཀྱི་ད་ག་རེ་ཟེར་སྨན་བཟོ་རོགས་དང་དེ་དེ་མིན་པའི་གི་ནི་ང་ཚོ་བཟོ་རིག་པ་དེ་འདྲ་ཡོད་རོགས་ལག་ཤེས་འདྲ་མི་འདྲ་བཟོས་ནས་ད་དུག་ལོག་བཟོ་གི་ཡོད་ན་འདྲ་ག་རེ་བཟོ་གི་ཡོད་ན་ད་དེ་ནང་ལ་ཕལ་ཆེར་དེང་སང་འདྲ་བྱས་ན་ད་ཊེག་ནོ་ལོ་ཇི་དེ་ཚོ་ཚང་མ་དེ་ནང་སླེབས་ཡོད་རེད་བ། དམིགས་ཡུལ་ཚང་མ་མི་ལ་ཕན་ཐོགས་བྱེད། ཨེ་ནི་གནས་ལུགས་ཚང་མ་ཤེས་ཆེད་དུ་ནང་པའི་ཆོས་སྦྱང་དགོས་དེ་འདྲས་བཤད་ཡོང་གི་འདུག་བ། ད་གང་ལྟར་མང་པོ་ཅིག་ངས་ཀྱི་ཞུ་ཤེས་ཀྱི་མ་རེད། དེ་རྣམ་པ་ཚོས་ཀྱི་དུས་ཚོད་ཐུང་ཐུང་ནང་མཁྱེན་ཁག་པོ་རེད། དོན་དག་སྙིང་པོ་དེ་ང་ཚོ་ནང་པའི་གི་རིག་གཞུང་ཟེར་དེ་ནང་བསམ་བློའི་ཐོག་ནས་ཡོང་དགོས་ཡ་ཅིག་དེ་བསམ་བློ་དེ་ཡང་རྒྱུ་མཚན་བེད་སྤྱོད་བཏང་སེམས་པ་བཟང་པོ་བྱས་ནས་འགྲོ་ཐུབ་ཡ་དེ་གཉིས་དགོས་རེད་ད། ང་ཚོ་མང་པོ་ཅིག་གིས་བྱམས་པ་དང་སྙིང་རྗེ་ཟེར་ལབ་བྱས་ནས་ཡང་རིག་པ་ཀླད་པ་བེད་སྤྱོད་བཏང་ཡ་དེ་ཞེ་དྲག་མེད་པ་བྱས་ན་དེ་ལ་ཉེན་ཁ་ཏོག་ཙམ་ཡོད་རེད། ག་རེ་ཟེར་ན། ཁོ་བྱམས་པ་དང་སྙིང་རྗེ་ཟེར་དེ་ཡོད་ཅིག་ད་གང་ལ་གང་འཚམ་ཚད་ལྡན་མེད་ན་ཡང་གང་ལ་གང་འཚམ་བརྗོད་པ་ཡིན་ཙང་གཉོམ་ཆུང་ཆུང་འདྲ་པོ་ཅིག་ཆགས། ཨེ་ནི་མི་གིས་ཡང་ཁྱད་གསོད་དང་མཐོང་ཆུང་བཏང་ས་དེ་འདྲས་ཆགས་མི་སྲིད་པ་མ་རེད། དཔེར་ན་ང་ཚོ་བོད་པའི་སློབ་གྲྭ་ཁག་ལ་ཡིན་ན་ཡང་། སྤུ་གུ་དེ་ཚོ་ཧ་ལམ་སློབ་གྲྭ་ནང་བསྡད་དུས་དྲི་བ་ཅིག་བཏང་ན་ཡག་པོ་ཅིག་བཏང་མ་ཐུབ་མཁན་དཔའ་ཞུམ་ནས་བསྡད་རེད་འདི་འདྲས་ཅིག་ཆགས་ཡོང་གི་འདུག་བ། དེ་འདྲས་ཆགས་ཡའི་ཉེན་ཁ་ཡོད་རེད། དེ་འདྲ་ཡིན་ཙང་སེམས་པ་བཟང་པོ་དང་མཉམ་དུ་སེམས་པ་བཟང་པོ་དེ་རྒྱུ་མཚན་མེད་པའི་སེམས་པ་བཟང་པོ་མ་ཡིན་པ་བྱས་ནས་རྒྱུ་མཚན་ཧ་གོ་ནས་ཨེ་ནི་སེམས་པ་བཟང་པོ་བྱེད། སྙིང་རྗེ་ཧ་གོ་ནས་ཨེ་ནི་སྙིང་རྗེ་སྐྱེ། དཔེར་ན་ཧ་གོ་ན་ག་འདྲས་སྙིང་རྗེ་སྐྱེ་གི་རེད་ཟེར་ན། སྙིང་རྗེ་ཚད་ལྡན་སྐྱེ་གི་རེད་ཧ་གོ་ན། དཔེར་ན་ངས་དཔེ་མཚོན་ཅིག་བཞག་པ་ཡིན་ན། ད་ལྟ་འཛམ་བུ་གླིང་འདིའི་ནང་ལ་ཡོད་བསྡད་མཁན་གྱི་མི་ཐེར་འབུམ་8་ཡོད་རེད་བ། 8 billion is the human population right now. བརྒྱད་ཡོད་རེད་བ། ཐེར་འབུམ་8་དེ་ཉི་མ་དེ་རིང་ནས་བརྩིས་པའི་ལོ་100་གི་ནང་ལོགས་ལ་མི་ཐེར་འབུམ་8་དེ་ཆ་ཚང་ཤི་ཚར་རེད། འདི་ཨེ་ཊོམ་བོམ་དེ་དེ་རིང་གཡུག་ནས་བསད་དགོས་མ་རེད་ད། ཤི་ཚར་རེད། ལོ་100་ནང་ལོགས་ལ་ད་རོབ་རོབ་བྱས་པ་ཡིན་ན། དེ་ག་རེ་བྱས་ནས་ལབ་དགོས་ཡོད་རེད། དེ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན་དེ་འདྲས་ཀྱི་ཁྱོད་རང་གནས་ལུགས་ཅིག་ཤེས་ན། རང་བཞིན་གྱིས་ཁྱོད་རང་གཞན་ལ་བྱམས་བརྩེ་བྱེད་དེ་ཧ་གོ་ཡོད་རེད། དཔེར་ན་སང་ཉིན་ཤི་འགྲོ་གི་མི་ཅིག་ཡོད་ན་དེ་ལ་ངས་ཕྲག་དོག་ཟེར་གི་མ་རེད་བ། དེ་ལ་ངས་བརྙས་བཅོས་བྱེད་བསམ་བློ་འཁོར་གི་མ་རེད་བ། དེ་ལ་ངས་ཁོང་ཁྲོ་སྐྱེ་གི་མ་རེད་བ། རང་བཞིན་གྱིས་སྙིང་རྗེ་ཟེར་ཅིག་དང་ཁོ་ལ་ཁོ་ཤི་འགྲོ་དང་སྙིང་རྗེ་དེ་འདྲ་མ་བྱེད་ཟེར་རེད་བསམ་བློ་འཁོར་གི་རེད་བ། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཟེར་བའི་རྗེས་ལ་ཡང་ཆོས་དང་པོ་གསུངས་ཡོང་དུས་བདེན་བཞི། བདེན་བཞི་ནང་གི་དང་པོ་སྡུག་བསྔལ་བདེན་པ། སྡུག་བསྔལ་བདེན་པའི་ཁྱད་ཆོས་དང་པོ་མི་རྟག་པ། འཆི་བ་མི་རྟག་པ་དང་བཅས་པ་མི་རྟག་པ་གསུངས་རེད། ཐ་མ་དགོངས་པ་རྫོགས་ཁ་ལ་མོ་དེ་ལ་ཡང་ཆོས་ཀྱི་སྡོམ་བཞི། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞེས་པ་གསུངས་ཡོང་དུས་མི་རྟག་པ་དེ་དེ་སྐབས་དེ་གསུངས་རེད། ཞེ་པོ་གནད་འགག་ཆེན་པོ་རེད་འདི་ཚོ། ངས་དེང་སང་བྱས་ཙང་འདི་ལབ་བསྡད་ཀྱི་ཡོད། ནང་ཆོས་ནང་ནས་ག་རེ་བཤད་ཡོད་ཟེར་ན་མི་བསད་དགོས་མ་རེད། ཁོ་ཤི་འགྲོ་གི་རེད། ད་འཛམ་བུ་གླིང་གི་ག་རེ་བྱེད་འདུག་དེང་སང་རྡུལ་ཕྲན་མཚོན་ཆ་ནས་བཟོས་ནས་ཁྱོན་ནས་ཤི་ཡས་མེད་པ་བཟོ་རོགས་བྱས་ནས་བསད་ཡས་ཀྱི་འཆར་གཞི་རྐྱང་རྐྱང་བསྒྲིགས་ནས་བསྡད་ཀྱི་འདུག་བ། དེ་ཚོ་དཔེ་མ་སྲིད་ཐབས་སྐྱོ་བོ་རེད་བ། འཛམ་བུ་གླིང་ནང་ལ་ཡོད་བསྡད་མཁན་དཀའ་ངལ་མང་པོ་ཞེ་པོ་ཅིག་གིས་མི་གིས་མིའི་སྒང་ལ་བཟོས་བཞག་ཆོག་དཀའ་ངལ་རྐྱང་རྐྱང་ཅིག་རེད་བ། མི་དགོས་པའི་དཀའ་ངལ་རེད། སྡུག་བསྔལ་རེད། བྱས་ཙང་མི་གཞན་དག་ལ་སྐྱབས་མགོན་རིན་པོ་ཆེ་གསུང་གི་འདུག་བ། བྱུང་ན་ཕན་ཐོགས་བྱེད། ཕན་མ་ཐོགས་ན་གནོད་པ་མ་བྱེད་གསུངས། འདི་རེད་རིག་གཞུང་སྙིང་པོ་དེ། ནང་ཆོས་ཀྱི་ཐེག་ཆེན་ཐེག་དམན་ཟེར་ཆ་ཚང་འདི་ནང་ལ་འདུས་ཏེ་ཡོད་རེད། སེམས་པ་བཟང་པོ་བྱེད་ཀྱི་རིག་གཞུང་ཆ་ཚང་འདི་ནང་ལ་འདུས་ཏེ་ཡོད་རེད། ད་དེ་ཚོ་ག་འདྲས་ཕན་ཐོགས་རེད་ཟེར་ན། རང་རྐྱང་རྐྱང་བསམ་བློ་བཏང་བསྡད་ནས་ན་ཚ་ཚང་མ་ཡོང་གི་རེད་ད། ཀམ་པི་ཊི་ཤན་ཡིན་ན་གཅིག་ཡིན་ཟེར་ན་གཅིག་དཔེ་དེ་ཚང་མ་མཉམ་དུ་ཅེ་ལེན་ཇི་བྱེད་ཀྱི་ཡིན་ཟེར་གཅིག་ཨ་ནི་དཔེ་དེ་འཕྲུལ་ཆས་དེ་ཚོ་མཉམ་དུ་ཁ་གཏད་བཅག་གི་ཡིན་མདོག་མདོག་རེད་ཅིག་འགྲོ་བདེ་བོ་རེད་བ། དྲང་པོ་བཤད་ན་དེང་སང་འགྲོ་ཐུབ་ཡས་ཡོད་མ་རེད། ང་ཚོ་ཤ་རུས་གདོས་བཅས་ཕུང་པོ་བཟོས་བཞག་ཆོག་རེད། ལྕགས་མ་རེད། གཟུགས་པོ་དེ་ལ་གཅིག་བལྟས་ད། ཤ་དང་ཁྲག་དང་རུས་པ་གིས་བཟོས་བཞག་ཆོག་རེད་མ་གཏོགས་ཀྱི་ཌའི་མོན་ཌི་དང་ཨའི་རོན་དང་རེད་བ། དེ་འདྲས་ཀྱིས་བཟོས་རྡོ་དང་དེ་འདྲས་ཀྱིས་བཟོས་ཆོག་མ་རེད། རེད་བ། དེ་འདྲས་སོ་སོའི་རང་བཞིན་དེ་ཤེས་ནས་རེད་བ། ང་རྐྱང་རྐྱང་ཟེར་ལབ་དེ་དེ་ད་དེ་དཔེ་དེ་དཀའ་ངལ་ང་དང་མ་རིག་པ་ཟེར་གྱི་གཉིས་ཡོད་རེད། ངར་འཛིན། Self cherishing attitude and ignorance. དེ་གཉིས་འདི་ད་སྡུག་བསྔལ་ཚང་མ་གི་རྩ་བ་དེ་རེད་ཟེར་བ་རེད། དེ་ཡིན་ད་ག་རེ་ཟེར་ན་ང་ང་རྐྱང་རྐྱང་། ད་ཨིན་ཇི་སྒང་ལ་ངས་ལབ་པ་ཡིན་ན། People who make lot of self references, I, me and mine, are prone to all kind of illnesses, including heart attack. This is scientifically proved now. ནང་ཆོས་ནང་ལ་སྔོན་མ་ནས་ཡོད་རེད། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་བྱེད་པ། དེ་ལ་བརྟེན་ནས་གཟུགས་ཅན་གཞན་དང་རང་དབང་མེད་པ་ཡང་ཨ་ནི་འཁོར་བསྡད་ཡོད་རེད། འཁོར་བ་ནང་སྡུག་བསྔལ་ནང་ལ་འཁོར་བསྡད་ཡོད་རེད། དེ་འདྲའི་བསམ་བློ་འཁོར་ནས་ཨ་ནི་འགྲོ་ལ་སྙིང་རྗེ་གྱུར་གང་དེ་ལ་འདུད་ཟེར་འདུག་བ། སྙིང་རྗེ་བྱེད་དགོས་རྒྱུ་མཚན་དེ་འདུག་བ། དེ་དངོས་གནས་དྲང་གནས་རེད། བྱས་ཙང་སོ་སོ་ལ་ཡིན་ན་ང་ང་རྐྱང་རྐྱང་ལབ་ན་དེ་ལྐུགས་པ་རེད། རྒྱལ་བ་རིན་པོ་ཆེས་གསུང་གི་འདུག་བ། If you want to be selfish, be wisely selfish. Be wisely selfish ཟེར་དུས། ཇི་ཙམ་གྱིས་གཞན་དོན་བསམ་བློ་བཏང་ན་དེ་ཙམ་གྱིས་རང་དོན་འགྲུབ་ཡོང་གི་རེད། གྲོགས་པོ་མང་ང་གྲོགས་མོ་མང་ང་སོ་སོ་དཀའ་ངལ་བྱུང་ན་རོགས་པ་བྱེད་མཁན་མང་ང་ཚང་མ་ཡོང་བསྡད་ཀྱི་འདུག་བ། རང་རྐྱང་རྐྱང་བསམ་བློ་བཏང་བསྡད་ད། དཀའ་ངལ་ཡོད་དུས་སྐད་ཆ་བཤད་ས་ཡོད་མ་རེད། ཁ་པར་བཏང་ས་ཡོད་མ་རེད། རེད་བ། ཨེ་ནི་ཌི་པི་རེ་ཤན་དང་ལོན་ལི་ནེ་སི་ད་ངས་བཤད་དགོས་མ་རེད་འདུག་བ། དེང་སང་ཁེངས་བསྡད་འདུག་བ་དེ་བ། བྱས་ཙང་ང་ཚོ་ནང་ཆོས་འདི་གིས་ཞེ་པོ་ཅིག་ཕན་གྱི་ཡོད་རེད་ད། ད་ལྟ་ཨ་རིར་སླེབས་ཚར་མཁན་བོད་པ་ད་རྒན་པ་མང་པོ་ཅིག་གིས་འདི་ཕན་གྱི་ཡོད་པ་དེ་དོ་སྣང་ཞེ་པོ་བྱེད་ཀྱི་འདུག་བ། ཁ་སང་ང་ནིའུ་ཡོག་ལ་འགྲོ་དུས་དཔེ་དེ་མི་རྒན་པ་མང་པོ་གིས་དོ་སྣང་ཞེ་པོ་ཅིག་བྱེད་ཀྱི་འདུག་སོ་སོ་ཆོས་དང་རིག་གཞུང་ལ་དགའ་ཚོར་ཞེ་པོ་བྱེད་ཀྱི་འདུག་རྣམ་པ་ཚོས་འདི་དགའ་ཚོར་ཞེ་པོ་བྱས་ནས་བསྡད་ཡོང་རེད་བ། གཞན་གནམ་གྲང་མོ་འདི་ནང་བསྡད་ཡོང་དགོས་ཡ་སྐད་མེད་པ་ཞེ་དྲག་ཞེ་དྲག་རེད་བ། རེད་བ། འདི་དཔེ་གལ་ཆེན་པོ་རེད་ད། འདི་ང་ཚོ་གི་དཔེ་དེ་འདི་རེད་ད། This is our treasure. ང་ཚོ་སོ་སོ་གཅིག་པུ་མ་རེད་ད། འཛམ་བུ་གླིང་ལ་ཕན་ཐོགས་བྱེད་ཐུབ་པའི་གི་ནུས་པ་དེ་ཡོད་རེད། རེད་བ། སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་བ། ང་རང་ཚོ་སོ་སོ་ལ་ཅིག་ཁྲོམ་འདྲ་ཅིག་བཀྲམ་གྱི་ན་བཀྲམ་ཡས་ཅ་ལག་ཚང་མ་ཡོད་རེད། བཀྲམ་ཐུབ་ཀྱི་མི་འདུག་བ་གསུང་གི་འདུག་བ། བཀྲམ་མ་ཐུབ་དེ་ག་རེ་ཟེར་ན་གཅིག་སོ་སོ་གི་སློབ་སྦྱོང་མ་སྦྱངས། མ་ཤེས། རེད་བ། ཨེ་ནི་ཕྱི་ལོགས་ཀྱི་ཁྲ་ཁྲ་ཟིང་ཟིང་ཏོག་ཙམ་མཐོང་དུས་འདི་ཞེ་པོ་ཅིག་ཡིན་བསམ་ནས་འགྲོ་བསྡད། དེ་ཕན་གྱི་མ་རེད། མི་ཕན་རྒྱུ་མཚན་ག་རེ་ཟེར་ན། ཁྱེད་རང་གི་གཟུགས་པོ་དང་སེམས་ཀྱི་གནས་སྟངས་དེ་ལ་གཅིག་ལྟ་དང་། ལུས་ཀྱི་གནས་སྟངས་དེ་ལ་ཆ་བཞག་པ་ནི་ལུས་ཀྱི་གནས་སྟངས་དེ། རྡུལ་ཕྲན་གྱི་ང་ཚོ་པར་ཊི་ཀལ་དང་དེ་ཚོ་གྲུབ་ཡས་རྒྱུ་ཆ་ཅིག་ཡོད་རེད་བ། དེ་དང་ང་ཚོའི་ལུས་ཀྱི་གྲུབ་ཡས་ཀྱི་རྒྱུ་ཆ་གཉིས་ལ་ཁྱད་པར་ཞེ་དྲག་མེད་ཟེར་བ་རེད། ད་མི་ཟེར་མཁན་དེ་ཁྱད་ཆོས་གཙོ་བོ་དེ་ལུས་ཀྱི་ཆ་ནས་མ་རེད། སེམས་ཀྱི་ཆ་ནས་རེད། ད་སེམས་དེ་ཟེར་ག་རེ་རེད་ཟེར་ན་མཛུབ་བཙུགས་ཡས་ཟེར་ཡོད་མ་རེད། མིག་གིས་འདུག་མཐོང་ཡས་ཟེར་ཡོད་མ་རེད། དེ་ང་ཚོ་གི་དཀའ་ངལ་ག་རེ་ཟེར་ན། མིག་གིས་མཐོང་ཡས་རྐྱང་རྐྱང་གཅིག་ལ་རྒྱུགས་བསྡད་རེད། མིག་གིས་མ་མཐོང་བ་ལ་དོ་སྣང་བྱེད་ཀྱི་མི་འདུག་བ། རེད་བ། བྱེད་ཀྱི་མི་འདུག་བ། བྱས་ཙང་མིག་གིས་མ་མཐོང་བ་མང་པོ་ཡོད་རེད། རེད་བ། If you don't feel comfortable, you should say energy. ཨེ་ནར་ཇི་ཡོད་རེད་བ། ང་ཚོ་བརྒྱུད་ན། དཔེར་ན་ཏར་སྐུད་འདུག་བ། ཏར་སྐུད། ཏར་སྐུད་བརྒྱུད་ནས་ཀ་རེན་འགྲོ་གི་ཡོད་རེད་བ། གློག་འགྲོ་གི་ཡོད་རེད་བ། ཡིན་ན་མིག་གིས་བལྟས་ན། ད་ཀ་རེན་མཐོང་གི་མི་འདུག་བ། ཏར་སྐུད་དེ་མ་གཏོགས་མཐོང་གི་མི་འདུག་བ། ཏར་སྐུད་མ་གཏོགས་ཀ་རེན་ཡོད་མ་རེད་ཟེར་ལག་པ་འཆང་དང་། གཡུག་འོང་གི་རེད། འདུག་ག་དེ་འདྲ་མང་པོ་ཡོད་རེད། གནས་ཚུལ་དེ་འདྲ་མང་པོ་ཡོད་རེད། ད་ནང་བཞིན་ང་ཚོ་ལས་བཟང་པོ་བྱས་ན་དེ་འབྲས་བུ་ཡག་པོ་ཡོང་གི་རེད། ལས་སྡུག་ཅག་བྱས་ན་འབྲས་བུ་སྡུག་ཅག་ཡོང་གི་རེད་ཟེར་གྱི་འདུག་བ། དེ་དཔེ་མཚོན་འདྲ་ཅིག་ཆ་བཞག་ན་ཁྱོད་རང་གི་ཨའི་ཕོན་ཡིན་ན་རེད། ཡང་མིན་ན་སྔོན་མ་ཡིན་ན་ཊེབ་རི་ཀོར་ཌར་གི་དེ་འདྲ་ཅིག་སྒང་ལ་ཁྱོད་རང་གི་རེད་བ། ཅིག་རི་ཀོར་ཌ་བྱས་དང་། ཅིག་སྒྲ་བཅུག་དང་། རེད་བ། དང་པོ་རི་ཀོར་ཌ་བ་ཊན་དེ་མནན། ཨ་ནི་གཞས་སྙན་པོ་བཏང་ཆོག་ཅིག་བཅུག་རེད་བ། དེ་རྗེས་དེ་གཉིས་པ་དེ་ཚར་སོང་ན། དང་པོ་དེ་ཚར་སོང་ན་གཉིས་པ་དེ་ལ་མི་གཉིས་རྒྱག་རེས་བརྒྱབ་བསྡད་ཆོག་སྐད་ཞེད་སྣང་ཚ་བོ་བརྒྱབ་ནས་སྤྲང་པོ་ཆོས་ཟེར་ནས་རྡོ་གཞུ་བསྡད་རོགས་དང་ལྕགས་བསྡད་རོགས་དེ་འདྲ་ཡོད་ཆོག་ཅིག་བརྒྱབ། རེད་བ། འདི་རི་ཀོར་ཌ་བྱས། གཉིས་རི་ཀོར་ཌ་བྱས། རི་ཀོར་ཌ་བྱས་ཚར་བའི་རྗེས་ལ། ད་བྱས་ཚར་བའི་རྗེས་ལ། འདི་ཊེབ་འདི་ཚུར་བཏོན། མིག་ལྟ་དང་རི་བིན་སྒང་ལ་འདུག་ལྟ་དང་མཐོང་ཡས་འདུག་གས། མཐོང་འདུག་གས། གཞས་སྙན་པོ་དེ་མཐོང་འདུག་གས། མིག་གིས། རྒྱག་རེས་བརྒྱབ་བསྡད་དེ་མཐོང་འདུག་གས། མཐོང་མི་འདུག་བ། མ་མཐོང་བ་ཡིན་ཙང་ཡོད་མ་རེད་ལབ་ན། འདུག་མི་འདུག་ཅེས་ཡང་བསྐྱར་ཕར་ཅིག་ནས་འདི་ན་བཅུག་ཊེབ་ནང་། ཊེབ་རི་ཀོར་ནང་ལ་བཅུག་པི་ལེ་བ་ཊན་དེ་པུ་ཤ་བྱས་དང་། ག་རེ་གོ་གི་རེད། གཞས་སྙན་པོ་ཅིག་བཅུག་ཡོད་ན་སྙན་པོ་གོ་གི་རེད། རྒྱག་རེས་བརྒྱབ་བསྡད་ཆོག་བཅུག་ཡོད་ན་རྒྱག་རེས་བརྒྱབ་ཆོག་གོ་གི་རེད། ཨོ་དེ་ང་ཚོ་སྐྱེས་པ་སོ་སོ་གི་ལས་ག་འདྲ་བྱས་ན་དེ་དང་མཐུན་པ་མྱོང་གི་རེད་ཟེར་ཏེ་འགྲོ་སྟངས་འདུག་ས་རེད། ཨོ་དེ་འདྲའི་མང་པོ་བཤད་ཡོད། ད་ངས་ཏོག་ཙམ་རྣམ་པ་ཚོ་མཁྱེན་རྟོགས་བྱེད་དུས་ངས་ཁ་ཤས་ཁ་ཤས་ཅིག་ཞུས་ན་བསམ་སོང་། རེད་བ། འོ་འདུག་ཟེར་རེད། དེ་འདྲ་ཡིན་དུས་ང་ཚོ་རིག་གཞུང་རིག་གཞུང་ཟེར་དུས་གཙོ་བོ་བསམ་བློ་ཐོག་ནས། བྱས་ཙང་དེ་འདྲས་ཀྱི་ལུས་དང་སེམས་གཉིས་ཀྱི་ནང་ནས་ད་ངས་དྲི་བ་ཏོག་ཙམ་བཏང་གི་རེད། ད་ལུས་དང་སེམས་གཉིས་ནང་ནས་ག་རེ་གལ་ཆེ་གི་རེད། ཨེ་ཡིན། ད་ངས་ནམ་རྒྱུན་དྲི་བ་བཏང་སྟེ་ཁྱེད་རང་ཚོ་ལ་བཏང་གི་ཡིན་ད། ཏོག་ཙམ་མ་ཉོ་བའི་ཆེད་དུ། ཁྱོད་ཚོ་ཚང་མ་བདེ་སྐྱིད་འདུག་འདུག་གས། འདུག་འདུག་ལབ་སོང་ད། ད་ལྟ་སེ་རྒྱབ་ཆུ་བུར་ད་འོང་གི། ད་བདེ་སྐྱིད་འདུག་འདུག་གསུངས་སོང་ཨ། ད་ངའི་དྲི་བ་གཉིས་པ་དེ་བདེ་སྐྱིད་འདུག་ཡོད་ན་བདེ་སྐྱིད་ཉི་མ་ག་ཚོད་འདུག་འདུག་ཧམ་པ་ཆེ་ཡ། དེ་ངའི་དྲི་བ་དེ་ས་ཆ་མང་པོ་ལ་ངས་གཏམ་བཤད་བྱེད་དུས་འདི་བཏང་གི་ཡོད། འདི་དཔེ་གལ་ཆེན་པོ་རེད་ཤག་ད་བདེ་སྐྱིད་འདུག་འདུག་ཟེར་འདུག་འདུག་ཟེར། དེ་ངའི་དྲི་བ་དེ་ད་ར་ཤི་ཡ་ལ་བཏང་ཡིན། ཨི་ཟི་རལ་ལ་བཏང་ཡིན། སིང་ག་པོར། ཨིན་ཌི་ཡ། ད་བོད་པ་ཚོ་དང་ད་ས་ཆ་མང་པོ་ལ་ངས་དྲི་བ་དེ་བཏང་། གཅིག་པ་གཅིག་རྐྱང་རེད་ལན། བདེ་སྐྱིད་འདུག་འདུག་ཟེར་འདུག་ཟེར་འདུག་དེ་ནས་བདེ་སྐྱིད་ཉི་མ་ཁ་ཤས་འདུག་འདུག་ཟེར་ན་གད་མོ་བགད་འདུག་ག་རེ་ཟེར་ན། ག་རེ་བྱས་ནས་གད་མོ་བགད་དགོས་ལབ་ན། དགེ་བཤེས་ལགས་བདེ་སྐྱིད་དེ་ཉི་མ་གཅིག་གཉིས་སྐད་ཆ་མ་རེད། སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་ན་ཚེ་འདི་དང་ཕྱི་མ་ཚང་མ་སྒུག་འདུག་སྐྱེ་བ་ཕྱི་མ་ཁས་ལེན་གྱི་མེད་ན་ཡང་ཚེ་འདི་ལ་བདེ་སྐྱིད་མ་ཤི་བར་དུ་སྒུག་འདུག་དེ་ལབ་ཀྱི་འདུག་བ། ད་ལྟ་ཁྱེད་རང་ཚོ་ལྷོད་ལྷོད་བསྡད་ནས་བསམ་བློ་བཏང་དུས་འདི་ཤེས་ཀྱི་འདུག་བ། ཉིན་རེ་ཉིན་རེ་མི་ཚེ་ནང་ལ་འདི་བསམ་བློ་འཁོར་གྱི་ཡོད་རེད་པས། འཁོར་གྱི་ཡོད་མ་རེད། ལས་ཀ་བྱེད་སྟངས་དང་བསམ་བློ་བཏང་སྟངས་དང་འགྲོ་སྟངས་དེ་ནི་བདེ་སྐྱིད་དགོས་ཀྱི་མེད་པ་འདྲ་བོ་བྱེད་ཀྱི་ཡོད་རེད། བདེ་སྐྱིད་བསམ་བློ་ཕྱི་ལོགས་ནས་རག་གི་ཡོད་པ་འདྲ་བོ་བྱེད་ཕྱི་ལོགས་ནས། ནང་བསམ་བློ་ལ་ཞེ་དྲག་འབྲེལ་བ་མེད་པ་ཕྱི་ལོགས་ནས། ཌོ་ལར་འདི་གཅིག་རག་ཨེ་ནས་ཅ་ལག་འདྲ་མི་འདྲ་ལུང་པ་གང་ཉོ་ཐུབ་ན་དེ་ནི་བདེ་སྐྱིད་ཐོབ་པ་འདྲ་བོ་བྱས་ནས་རྒྱུག་བསྡད་པ་རེད། རྒྱུག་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 གི་འབྲས་བུ་ག་རེ་ཡོད་རེད། ཐ་མ་དེ་འབྲས་བུ་ཐང་ཆད། དེ་དཔེ་ཆ་ནང་ལ་ཡོད་རེད། ངས་དེ་ག་ཤེས་ཀྱི་མེད། ད་འཁྲུལ་སྣང་བདེན་པར་བཟུང་བའི་ཨ་ཐང་ཆད་ཟེར་ལབ་རེད། འཁྲུལ་བའི་སྣང་བ་ཅིག་ཡོད་རེད་བ། དེ་ནས་ཞེ་པོ་ཅིག་ཡོང་གི་རེད་བསམ་ནས་རྒྱུག་རྒྱུག་རྒྱུག་ནས་ཐ་མ་དེ་ཐང་ཆད་ཀྱི་རེད་ཟེར་དཔེ་ཆ་ནང་ལ་ཡོད་རེད། ད་དེ་དངོས་གནས་དྲང་གནས་བདེན་པ་རེད་དོ། རེད་བ། དེ་འདྲ་རེད་བ། འོ་དེ་འདྲ་ཡིན་དུས་ང་ཚོ་ག་རེ་ཟེར་དགོས་རེད་ཟེར་ན། གཅིག་གི་བདེ་སྐྱིད་དེ་ནང་སེམས་ཀྱི་གཙོ་བོ་ཟེར་དགོས་རེད་ད། གཙོ་བོ། ཕྱི་ལོགས་ཅ་ལག་དེ་གཅིག་ག་ཕན་ཐོགས་མ་རེད་ཟེར་ཟེར་དགོས་མ་རེད་ད། གཅིག་ག་ཕན་གྱི་མ་རེད་ཟེར་དུས་ཅིག་ཞེ་པོ་ཅིག་ངེས་འབྱུང་སྐྱེ་ཡོད་མདོག་ད་ཅིག་གཡུག་ན་སང་ཉིན་གནངས་ཉིན་མྱང་གི་རེད། གཡུག་ཡས་ཡོད་མ་རེད། རྗེ་བཙུན་མི་ལ་རས་པ་སྐབས་ལ་མི་གཅིག་བྱུང་རེད། ཁོ་རྗེ་བཙུན་མི་ལ་རས་པ་གིས་ད་ཉམས་ལེན་གནང་སྟངས་དེ་ནི་ཁོ་རང་ཧང་སང་བྱས་ནས། ད་ང་ཡང་རྗེ་བཙུན་མི་ལ་རས་པ་ནང་བཞིན་བྱེད་ཀྱི་ཡིན་བསམ་ནས་ཅ་ལག་ཚང་མ་གཡུག་བཞག་འདུག་བ་ཁོས། གཡུག་ན་ཁོ་སེམས་པ་ཅ་ལག་གཡུག་གི་ལས་སླ་བོ་རེད་བ། སེམས་པ་ཐག་ཆོད་ཡོད་མ་རེད་བ། ཉི་མ་གཉིས་རྗེས་ལ་ཁོ་དཔེ་དཀའ་ངལ་ཞིག་ཁག་འདུག་བ། རྗེ་བཙུན་མི་ལ་རས་པ་ཟེར་མཁན་དེ། ཁོ་རང་སྤྲང་པོ་ཡིན་པ་མ་ཟད་ང་ཡང་སྤྲང་པོ་བཟོས་ཟེར་བ། བྱས་ཙང་དེ་བསམ་བློ་ཐག་མ་ཆོད་ན་ཅ་ལག་གཡུག་ན་ཕན་གྱི་ཡོད་མ་རེད་ད། ཅ་ལག་ང་ཚོ་དགོས་ཀྱི་མ་རེད་ཟེར་གྱི་མ་རེད། ཅ་ལག་དགོས་ཀྱི་རེད་དེ་གཙོ་བོ་དེ་ཅ་ལག་ཡིན་པའི་བཟོ་རེད་བ། གཙོ་བོ་དེ་གཅིག་རེད། ག་རེ་ཟེར་དགོས་རེད། གཅིག་མོ་ཊ་སྙིང་རྗེ་བོ་གཅིག་དང་ཁང་པ་ཡག་པོ་ཅིག་ཡོད་ན་དེ་ནས་འགྲིག་པའི་བཟོ་རེད་བ། དེ་ལྟར་རྩ་བ་ཉིད་ནས་འགྲིག་མི་འདུག་ང་ཚོ་ཧ་གོ་ཡོང་གི། གཙོ་བོ་དེ་ནང་བསམ་བློ་བཏང་ན་གལ་ཆེན་པོ་རེད། དེ་རེད། དེ་འདྲ་ཡིན་དུས་ད་དྲི་བ་དེ་རྗེས་མ་དྲི་བ་དེ་ག་རེ་ཟེར་ན། གཏན་གྱི་བདེ་སྐྱིད་འདོད་ཀྱི་ཡོད་ན་གཏན་གྱི་བདེ་སྐྱིད་གཙོ་བོ་དེ་ག་ནས་ཡོང་དགོས་རེད། ནང་སེམས་ནས་ཡོང་དགོས་རེད་ཟེར་གྱི་ལབ་ཀྱི་འདུག་བ། གཙོ་བོ་ཟེར་དགོས་རེད་ད། ད་ནང་སེམས་ནས་ཡོང་དགོས་རེད་ཟེར་དུས་ག་རེ་ཟེར་དགོས་རེད། འདི་ཚོ་ཏོག་ཙམ་བསམ་བློ་བཏང་དགོས་རེད་ད། བདེ་སྐྱིད་ཡོང་ས་གཙོ་བོ་ནང་སེམས་ནས་ཡོང་དགོས་རེད་ཟེར་དུས་ག་རེ་ཟེར་དགོས་རེད། སེམས་འདི་སྐྱིད་མདོག་ཁ་པོ་ཅིག་འདུག་བསྡད་བསྡད་ན་གད་མོ་ཅིག་བགད་འདུག་བསྡད་བསྡད་ན། ཨེ་ནས་ཌོ་ལར་འདི་གནམ་ནས་ཚུར་ཕེབས་ཡོང་། ཨེ་ནས་བག་ལེབ་འདི་ཚོ་ཁ་ནང་འཛུལ་ཡོང་། འདི་འདྲ་ཅིག་ཟེར་དགོས་རེད། འདི་ཟེར་དགོས་མ་རེད་བ། ག་རེ་ཟེར་དགོས་རེད། སེམས་བཅོས། སེམས་ལ་འགྱུར་བ་བཏང་ཟེར་ཏེ་འདི་ལན་ཐེབས་དེ་ཐེབས་ཡོད་རེད། ཡིན་ན་ལན་གསལ་པོ་བྱུང་ཡོད་མ་རེད། སེམས་ག་རེ་ག་རེ་ག་རེ་ག་པར་འགྱུར་བ་བཏང་དགོས་རེད། ལ། ལ། ཕར་ཕན་སེམས་བྱེད། ད་འདི་འདི་ཡ་འདི་ལན་འགྲིག་ཡོད་རེད། ཡིན་ན་ད་དུང་གསལ་རུ་བཏང་ན། གསལ་རུ་བཏང་ན། ཨོ་དེ་ཚོ་རེད་བ། ཨོ་དེ་རེད་བ། ད་དེ་ཚོ་གསལ་རུ་ཏོག་ཙམ་བཏང་བ་ཡིན་ན། དངོས་ཡོད་གནས་ཚུལ་དེ་མཐུན་པ་བྱེད་དགོས་རེད་ཟེར་བ་རེད། རྒྱ་ཆེ་ཟེར་དང་གཏིང་ཟབ་ཟེར་ལབ་ན་དངོས་ཡོད་གནས་ཚུལ་མཐུན་པ། ཨིན་ཇི་སྐད་ལ་ཆ་བཞག་པ་ཡིན་ན། Live in accordance with the law of nature ཟེར་བ། དེ་ཙང་ནང་ཆོས་ཁོ་རང་ཡར་སྒྲོམ་དེ་བླངས་ཡོང་དུས་གཞི་བདེན་པ་གཉིས་ལབ་ཀྱི་འདུག་བ། གཞི་བདེན་པ་གཉིས་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཟོས་བཞག་པ་མ་རེད། Law of nature རེད། དེ་ཙང་འདི་གཞིར་བཞག་བྱས་ནས་ཆོས་དེ་གསུངས་ཡོད་ཟེར་གྱི་འདུག་བ། དེ་ལ་གཞིར་བཞག་ནས་ཨ་ནི་ལམ་ཐབས་ཤེས་གཉིས་སྐྱེ་དགོས་རེད་ཟེར་གྱི་འདུག་བ། ད་དེ་དཔེ་གནད་འགག་ཆེན་པོ་རེད་ད། ད་Law of nature ཟེར་དུས་ག་རེ་ཟེར་དགོས། རང་བཞིན་གཏན་ཁྲིམས་ཟེར་ཡོད་རེད་བ། Law of nature ཟེར་དུས་ཁོ་རང་ག་རེ་ཡོད་པ་དངོས་ཡོད་གནས་ཚུལ་ག་རེ་ཡོད་པ་འདི་ཁས་ལེན་དགོས་རེད། ད་དེ་བསམ་བློ་རྒྱ་ཆེན་པོ་བཏང་ན། དངོས་ཡོད་གནས་ཚུལ་ལ་བསམ་བློ་བཏང་ཡོང་དུས་ང་ཚོ་ཚང་མ་འཆམ་མཐུན་བྱས་ན་ཡག་རེད། གཅིག་གཅིག་ལ་རྒྱག་རེས་རྒྱབ་བསྡད་ན་ཡག་རེད། བསམ་པ་ནག་པོ་བྱས་ན་ཡག་རེད། དེ་ཆོས་ཀྱི་སྐད་ཆ་ཞེ་དྲག་ཡོད་མ་རེད། དེ་དངོས་གནས་བྱས་ན། འཆམ་མཐུན་བྱས་ན་ཡག་རེད་བ། རེད་བ། གཅིག་གཅིག་ན་ཏོག་ཙམ་གད་མོ་རེ་གཅིག་གིས་སི་མལ་བྱས་ན་ཡག་རེད། ངུ་རུ་བསྟན་བཞག་ན་ཡག་རེད། རེད་བ། གསལ་པོ་ཞེ་པོ་རེད། Law of nature ཟེར་རེད། ད་Law of nature ཟེར་རེད། Law of nature དཔེར་ན་ས་དང་ཆུ་དང་མེ་དང་དེ་ཚོ་གིས་ང་ཚོ་ཚང་མ་ལ་དབྱེ་བ་ཕྱེ་གི་འདུག་བས། འབྱུང་བ་བཞི་ལྔ་དེ། དཔེར་ན་རླུང་གི་འབྱུང་བ་བཟོ་རེ་བྱས་ན། ཁྱོད་རང་ངས་དེ་མ་འཇིབ་པ། མི་གཞན་དག་གིས་འཇིབ་ཀྱི་རེད་ཟེར་དེ་འདྲ་ལབ་ཀྱི་འདུག་བས། གངས་རྒྱབ་ཡོང་གི་རེད་བ། ཁྱེད་རང་ཚོ་སྒང་ལ་ཤུགས་ཆེ་རྒྱབ་ཀྱི་ཡིན་ད། ཕ་གི་ཕར་ཉུང་ཉུང་རྒྱབ་ཀྱི་ཡིན་ཟེར་དེ་འདྲ་མི་འདུག་བ། དབྱེ་བ་མི་འདུག་བ། ས་ཡོམ་གྱིས་བརྒྱབ་ནས་ཚང་མ་རྒྱབ་ཀྱི་འདུག་མ་གཏོགས་ཀྱི་ཁོ་ཚོ་ཁ་ཤས་ཀྱིས་ངས་གཡུག་གི་ཡིན། གཞན་དག་གཡུག་གི་མེད་ཟེར་གྱི་མི་འདུག་བ། ད། Law of nature ཟེར་མཁན་དེ་ལ་དབྱེ་བ་ཡོད་མ་རེད། གཅིག་པ་རེད། དབྱེ་བ་སུས་ཕྱེ་དགོས་རེད། མིས། མི་གི་ནང་ནས་བསམ་བློ་ཆུང་ཆུང་བཏང་གི་འདུག་ང་དང་ཁྱོད་ཟེར། Sub group ཟེར་གི་འདུག་བ། Tribal mentality ཟེར་གི་འདུག་བ། དེ་དཔེ་ཁག་པོ་ཡོད་རེད། འཛམ་བུ་གླིང་ནང་ནས་སྐྱིད་སུ་ཡོད་རེད་ཟེར་ན་ང་ཡོད་རེད་ཟེར། ངའི་མཐར་འཛམ་བུ་གླིང་བསྐོར་བསྡད་པ་རེད། བྱས་ཙང་ང་ལ་དགའ་གི་ཡོད་ན་ངས་ཆོག་ཟེར། ང་ལ་མ་དགའ་གི་ཡོད་ན་ཕར་རྒྱུགས་ཟེར་ལབ་ནས། ད་དཔེ་འདི་འདི་བྱས་དུས་དེ་ཨ་ནི་གུ་སུ་དོག་པོ་ཞེ་པོ་ཅིག་ཆགས་ཡོང་དུས་མཐའ་མ་དེ་སོ་སོ་སྐྱིད་པ་ཡོད་མ་རེད། རེད་བ། དཔེར་ན་འཛམ་བུ་གླིང་ཁོ་རང་ནང་ལ་དཔེར་ན་སྔ་མོ་ཚན་རིག་པའི་གི་ཞིབ་འཇུག་ཡག་པོ་ཞེ་དྲག་མེད་པའི་སྐབས་ལ་ཡིན་ན་ཡང་། ས་གཞི་དེ་ཨར་ཐི་དེ་སེན་ཊར་རེད། ཉི་མ་དེ་དེའི་མཐའ་ལ་སྐོར་གྱི་ཡོད་རེད་ཟེར་ལབ་རེད་བ། ཇི་ཨོ་སེན་ཊི་རིག་ག་རེ་བྱས་ནས་ལབ་རེད་ཟེར་ན། ཨར་ཐི་སྒང་ལ་ས་གཞི་སྒང་ལ་མི་བསྡད་ཀྱི་ཡོད་རེད་བ། བྱས་ཙང་དེ་དཀྱིལ་རེད་ཟེར་ལབ་རེད། ཨ་ནི་མཇུག་མ་བརྟག་དཔྱད་མང་པོ་བྱས་ཡོང་དུས་དེ་རེད་ཡོད་མ་རེད་བ། ཉི་མ་དེ་དཀྱིལ་ལ་རེད་དེ་ཡོད་རེད་བ། ཧེ་ལོ་སེན་ཊི་རིག་རེད་བ། དེ་འདྲས་རེད། བྱས་ཙང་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 ཞེ་པོ་ཟེར་དེ་དེ་ཏོག་ཙམ་ཕར་ཉུང་དུ་བཏང་ན་གཉིད་སྐྱིད་པ་ཡོང་གི་རེད། ང་ང་མང་ཟེར་ལབ་ད་དབུགས་ཡར་གང་ཡོང་གི་རེད། ཁྲག་ཤེད་འཕར་ཡོང་གི་རེད། མིག་ཡག་པོ་དངོས་གནས་རེད་ད། བརྒྱ་ཆ་100་རེད་ད་དེ་ཚོ། བྱས་ཙང་འདི་འདྲའི་བསམ་བློ་བཏང་དུས་ནང་ཆོས་ཀྱི་བསླབ་བྱ་དེ་ཚོ་དཔེ་སེམས་གཏིང་ནས་རེད་བ། བདེ་སྐྱིད་ཐོབ་ཡས་ཀྱི་ཐབས་ལམ་ཞེ་པོ་ཅིག་བསྟན་ཤག་རོགས། ང་ཚོ་ཉམས་ལེན་མ་བྱས་རེད་མ་གཏོགས། རེད་བ། ཨ་ནི་ཆ་ངེ་ཆུང་ངུ་ལ་ལྷག་པར་དུ་ཆ་ངེ་ཆུང་ངུ་ལ་རྩོད་རྒྱབ་བསྡད་ཡོད་རེད་བ། རྒྱུ་མཚན་ཞེ་དྲག་ཡོད་མ་རེད་ད། ངས་འདི་འདོད་པ་མཐུན་མ་སོང་བསམ་ནས་རྩོད་རྒྱག་བསྡད་ཡོད་རེད། ཆོ་ག་རེ་ཡོད་རེད། དེ་འདྲའི་སྒང་ལ་མ་དགའ་བ་བྱས། ད་ལྷག་པར་དུ་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་སྤྱི་ཚོགས་ཆུང་ཆུང་དེའི་སྐྱབས་བཅོལ་འདི་ནང་ལ་དེ་འདྲའི་དབྱེ་བ་ཕྱེ་གི་བསྡད་ན་ད་དེ་ལས་ལྐུགས་པ་ད་ཡོད་མ་རེད་ད། ད་སོ་སོ་ལུང་པ་ཡོད་ན་ཡང་བལྟས་དེ་ཡིན་པ་ཆ་བཞག་རེད་བ། ད་ཁོ་རྐང་པ་བཙུགས་སའི་ལུང་པ་ཁོ་རང་ཡོད་མ་རེད། ད་དུང་དེའི་ནང་ལ་ཕར་དེ་ཚིག་དེ་གཉིས་འདི་ཟེར་ལབ་བསྡད་ན་ད་ཆོ་གཅིག་ག་མི་འདུག་བ། ཁྱོད་ཚོ་ཚང་མ་ཡོང་ངེས་དེ་ག་རེ་ཟེར་ན། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། དེ་ནས་དེ་ལ་བརྟེན་ནས་ནི་ཡོང་གི་ཡོད་རེད། ཉེས་པ་ཚང་མ་དེ་ནས་ཡོང་གི་ཡོད་རེད། གཅིག་དེ་བྱས། གཉིས་པ་དེ་མ་རིག་པ། མ་རིག་པ་ཟེར་དུས་ད་གོ་བདེ་བོ་ལབ་ན་མ་ཤེས་ནས་ཡོང་གི་རེད། ད་ནོར་འཁྲུལ་མང་ཆེ་བ་ཅིག་མ་ཤེས་ནས་ཡོང་གི་རེད་བ། ད་ཤེས་ན་ནོར་འཁྲུལ་བཏང་མ་རེད་བ། རེད་བ། མ་ཤེས་པ་ཡིན་ཙང་ད་ང་ཚོ་གི་གནས་ཚུལ་དངོས་གནས་དེ་སོ་སོ་གིས་ཤེས་པ་བྱེད་དགོས་རེད། གནས་ཚུལ་དངོས་གནས་ཤེས་པ་བྱེད་དགོས་ཟེར་དུས་གནས་ཚུལ་ག་རེ་ཤེས་པ་བྱེད་དགོས། གནས་ཚུལ་དངོས་གནས་དེ་ཊེ་ལེ་བི་ཤན་བལྟས་ནས་ཤེས་པ་བྱེད་དགོས་རེད་ཟེར་དགོས་རེད་ཟེར་ན་མ་རེད། ཊེ་ལེ་བི་ཤན་ནང་ན་གནས་ཚུལ་དངོས་གནས་ཞེ་དྲག་ཡོད་མ་རེད་ད། ཕྱོགས་ཕྱོགས་སུ་ཟེར་ནས་མང་པོ་ཞེ་པོ་བཤད་ཀྱི་འདུག་བ། བྱས་ཙང་ཕྱོགས་ཚང་མ་གི་གནས་ཚུལ་ཉན་ནས་ཨ་ནི་དངོས་གནས་དེ་འདི་ཡིན་ས་རེད་ཟེར་གྱི་སོ་སོ་མཐའ་སྡོམ་བརྒྱབ་ནས། དེ་བྱེད་དགོས་རེད་མ་གཏོགས་ཀྱི། ཨམ་ཅོག་གོ་ཚད་དང་མིག་གིས་མཐོང་ཚད་དེ་བདེན་པ་རེད་ཟེར་ནས་རྩ་བ་ཉིད་ནས་བདེན་པ་འཛིན་ཡས་ཡོད་མ་རེད། དེང་སང་ཕྱོགས་ཕྱོགས་གཏོགས་རེད། དཔེར་ན་འདི་བ་ཡིན་ན་ཕོག་སི་ནིའུ་སི་ལ་ཡིད་ཆེས་བྱེད་མཁན་མང་པོ་ཅིག་དེ་དང་དེ་ལ་སོགས་པ་མང་པོ་ཡོད་རེད། དེ་གཅིག་བྱས། འགྲིག་སོང་ཨ། འོ་དེ་འདྲ་ཡིན་དུས། ད་བོད་པའི་རིག་གཞུང་གི་སྙིང་པོ་དེ་ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་གསུང་ཡས་དེ་རང་རེད། བྱུང་ན་གཞན་ལ་ཕན་ཐོགས་བྱེད། གཞན་ལ་ཕན་མ་ཐོགས་ན་གནོད་པ་མ་སྐྱེལ། གཞན་ལ་ཕན་ཐོགས་བྱེད་པ་ལ་དང་པོ་གཞན་ལ་བརྩེ་སེམས་དགོས་རེད། གཞན་ལ་བརྩེ་སེམས་ཟེར་ནས་ག་འདྲ་ཡོང་གི་རེད་ཟེར་ན། ཁོ་ངོ་ཤེས་ཀྱི་ཡོད། ཁོ་ངའི་སྤུན་ཀྱག་རེད། ངའི་གྲོགས་པོ་རེད། གྲོགས་མོ་རེད། དེ་ལ་བརྟེན་ནས་བརྩེ་སེམས་ཟེར་དེ་ཡག་པོ་ཡིན་གྱི་རེད་དེ། དེ་ཞེ་དྲག་གཏིང་རིང་པོ་གང་ཡང་མ་རེད། བརྩེ་སེམས་ག་འདྲ་བྱེད་དགོས་ཟེར་ན། ཁོ་མི་གཅིག་མཐོང་སོང་ན། རྒྱ་ཆེན་པོ་བསམ་བློ་བཏང་བ་ཡིན་ན་སེམས་ཅན་ཚང་མ། ད་དེ་མ་བྱུང་ན་མི་གཅིག་མཐོང་བ་ཡིན་ན། ལུང་པ་སུའི་གི་མི་ཡིན་ན་སྙིང་རྗེ། ད་ཁོ་ཁོ་རང་ཡང་ནང་ལ་དཀའ་ངལ་ཡོད་ཀྱི་རེད། ཉི་མ་གཅིག་ནི་ཁོ་ཤི་འགྲོ་གི་རེད་བ། བསམ་བློ་འདི་འཁོར་ན། ཁོ་རང་ལྟོ་གོས་ཆེད་དུ་རྒྱུག་བསྡད་པ་རེད། ཡ་མ་ཞེ་པོ་རྒྱུག་གི་འདུག་བ། རེད་བ། ས་འབུ་རྐང་མེད་བདེ་བའི་ཆེད་དུ་རྒྱུག་གྲོག་མ་མིག་མེད་བདེ་བའི་ཆེད་དུ་རྒྱུག་མདོར་ན་འཇིག་རྟེན་ཡོངས་རྫོགས་བང་སྒྲིག་ནས་གཅིག་ལ་གཅིག་འཇོག་བདེ་བའི་ཆེད་དུ། བདེ་བའི་དོན་དག་རྒྱུག་བསྡད་པ་མ། སྡུག་བསྔལ་དོན་དག་སུས་ཀྱང་རྒྱུག་མ་རེད་བ། རྒྱུག་བསྡད་པ་རེད། སྙིང་རྗེ་བསམ་པ་བྱས་ན་རོགས་པར་ཆེ་ན་ཆུང་བའི་བྱེད་ཐུབ་ན་བྱེད། མ་བྱེད་ན་གནོད་པ་མ་བྱེད་བྱེད། དེ་འདྲའི་བསམ་བློ་ཅིག་དང་སྙིང་རྗེ་བསམ་པའི་བསམ་བློ་དེ་རེད་བ། ལྷག་པར་དུ་བོད་པ་ནང་ཚོགས་ཡིན་ན། རྒྱ་མི་གིས་ཚུར་ཕུད་ནས་ང་ཚོ་གཅིག་ཕུད་ནས་སྡུག་བསྔལ་མང་པོ་མྱངས་ནས་སྡུག་བསྔལ་མང་པོ་མྱངས་ཚར་རེད་བ། རྒྱ་མི་སླེབས་པའི་སྐབས་ལ་མི་ག་ཚོད་བསད་ཡོད། ག་ཚོད་ཤི་ཡོད་རེད་བ། སྐྱེ་དམན་དེ་ཚོ་སྤུ་གུ་ཁེ་ཁེ་སྒང་ལ་གཡང་ལ་མཆོང་ཀྱོག་ག་ཚོད་ག་ཚོད་བྱུང་རེད། ད་ལོ་རྒྱུས་ཀློག་ན་ཤེས་ཀྱི་རེད། བོད་དེ་ཧང་སང་ཡ་རེད། ང་ཚོ་ཆོལ་ཁ་གསུམ་ཀ་ལ་བྱུང་ཡོད་རེད། རེད་བ། འདི་རེད། དེ་འདྲ་ཅིག་དུས་ཚོད་བསམ་བློ་འཁོར་བྱས་ནས་ད་ད་ལྟ་ང་ཚོ་བོད་དེ་ཁ་ཤས་ཅིག་འདི་ཡོད་མ་རེད་ད། དཔེར་ན་མི་ནེ་སོ་ཊ་འདི་མི་ནེ་པོ་ལིས་ཁྱེད་རང་ཚོ་ཡིན་ན་ཨ་མི་རི་ཀ་ནང་ནས་མི་འབོར་མང་ཤོས་གཉིས་པ་ཡིན་ཟེར་གོ་རེད་དེ། ཡིན་ན་ཞེ་པོ་ཞེ་པོ་གང་ཡང་མེད་བ། སྟོང་ཕྲག་ཁ་ཤས་ཅིག་རེད་བ། ད་འདིའི་ནང་ལོགས་གཅིག་གཅིག་ལ་རྦད་དེ་ཁོས་ཕྱོགས་རེད་མདོག་མདོག་མོས་ཕྱོགས་རེད་མདོག་མདོག་ང་དགེ་གི་མེད་མདོག་མདོག་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད་ད། གང་ཐུབ་ཐུབ་ཅིག་གང་ཐུབ་ཐུབ་ཅིག་གིས་གཅིག་རོགས་པ་བྱེད། སྐད་ཆ་བཤད། གཅིག་གིས་བོད་པ་ཟེར་དུས་དངོས་གནས་གཅིག་གཅིག་ལ་ཡག་པོ་འདུག་ཟེར་ཏེ་ཡར་རྒྱས་འགྲོ་ཡས་དཔེ་ལས་སླ་བོ་རེད་ད། འཆམ་མཐུན་བྱེད། ཁ་མཐུན་པོ་བྱེད། གཅིག་གཅིག་ལ་རོགས་པ་བྱེད། རེད་བ། གཅིག་ཡང་ཁོ་རྒྱུ་མཚན་ཁྱོན་ནས་མེད་མཁན་དེ་འདྲ་ཡིན་ན་ནི་ཁོ་སྦྱང་བཤད་བྱེད་དགོས་རེད་བ། དེ་འདྲ་མེད་ན་དཔེ་དེ་གཅིག་གཅིག་ལ་རོགས་པ་བྱེད། ཞལ་འདེབས་འདྲ་ཅིག་ཡིན་ན་རྒྱབ་བྱེད་ད། ད་དཔེར་ན་ཁྱེད་རང་ཚོ་དཔེ་ད་ནི་སྤྱི་ཁང་དེ་ཚོ་དཔེ་ཆ་ཚང་མ་སྤྲད་ཚར་འདུག་བ། དེ་ཚོ་གང་ལ་གང་འཚམ་ཅིག་ཚང་མས་ཀྱིས་ད་ཧུར་ཐག་པར་ཐག་བྱེད་འགྲིག་རེད་བ། འོ་དེ་འདྲ་བྱེད་དུས་དེ་འདྲ་བྱས་བྱས་ནས་ལུང་པ་ཡར་རྒྱས་འགྲོ་ཡས་ང་དཀའ་ལས་ཁག་པོ་མཐོང་མི་འདུག་མ་འགྲོ་བའི་རྒྱུ་མཚན་ག་རེ་ཟེར་ན། གཅིག་བྱས་ཏེ་གཅིག་གིས་འགྲིག་མི་འདུག་མདོག་མདོག་བྱས་ཏེ། ཨ་ནི་སོ་སོ་གིས་མ་བྱས། བྱེད་མཁན་དེ་ལ་འདྲ་མི་འདྲ་བཤད་བསྡད། དེ་འདྲ་བྱས་ང་ཚོ་བོད་པ་གཅིག་པུ་མ་རེད། ད་ཚང་མ་ལ་ལུགས་སྲོལ་དེ་ཡོད་རེད་དེ། ང་ཚོ་བོད་པ་ཨིན་ཇི་སྐད་མ་སོང་ན། We can't afford to do this. ང་ཚོ་འདི་བྱེད་ཐུབ་ཡས་ཀྱི་བྱེད་ནུས་ཡས་ཡོད་མ་རེད། འོ་དེ་འདྲ་ཡིན་དུས་འདི་ཅིག་བསམ་བློ་བཏང་ནས་ད་རིག་གཞུང་སྙིང་པོ་དེ་འོ་ད་བྱམས་སྙིང་རྗེ་རེད་བ། དེ་ཡང་རྣམ་དཔྱོད་དང་ལྡན་པའི་རྒྱུ་མཚན་ཐོག་ནས་བྱམས་སྙིང་རྗེ་སྐྱེ་འདི་བྱེད་དགོས་རེད་ཟེར། ད་འདི་བྱེད་དགོས་རེད། རེད་སོང་ཨ། བྱས་ཙང་ད་དེ་འདྲས་ཀྱི་རིག་གཞུང་དེ་གཏིང་ཟབ་པོ་ཅིག་ཁྱེད་རང་སྦྱང་གི་ཡིན་ན་ད་ནང་ཆོས་ནང་ལ་ཞིབ་ཅིང་ཕྲ་བ་ཡོད་རེད། རེད་བ། ཡོད་རེད་དེ། ནང་ཆོས་ཀྱི་ནང་ཞིབ་ཅིང་ཕྲ་བ་བཤད་བསྡད་པ་འདི་ སྐད་ཡིག་ལ་རག་ལས་བསྡད་ཡོད། སྐད་དེ་ཡི་གེ་དེ་མེད་ན་ཚང་མ་འཐོར་ཚར་རེད། ད་རིམ་པས། བཀའ་འགྱུར་བསྟན་འགྱུར་ལ་སོགས་པ་ད་དཔེ་ཆ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཚོ་ཚང་མ་གཅིག་གི་བེད་སྤྱོད་མེད་པ་ཆགས་འགྲོ་རེད་ད། ད་ད་ལྟའི་ཆ་ལ་བཞག་པ་ན་མི་ཁ་ཤས་ལ་བེད་སྤྱོད་མེད་པ་འདྲ་བོ་རེད་ད། ང་ཚོ་ཀློག་ཐུབ་ཀྱི་ཡོད་མ་རེད་བ། བོད་ཡིག་ཤེས་ཀྱི་ཡོད་མ་རེད། སྐད་ཡིག་ཡག་པོ་ཤེས་ཀྱི་ཡོད་མ་རེད། དོན་དག་ཡག་པོ་གོ་གི་ཡོད་མ་རེད། སོ་སོ་ལ་སྤྱིར་བཏང་གི་བསྟན་པ་དེ་ཉམས་ཡོད་ན་མེད་ན་སོ་སོ་ལ་བསྟན་པ་དེ་ཉམས་ཚར་སོང་ང་། འོ་དེ་འདྲ་བྱེད་དུས་ད་ལྟ་ནས་འདི་དོ་སྣང་བྱས་ན་ཨ་ཙི་ཕངས་ང་ལ། གོ་སྐབས་དེ་འདྲས་ཀྱི་ཐོག་སྐྱབས་མགོན་རིན་པོ་ཆེ་མཇལ། སྐྱེས་བུ་དམ་པ་དེ་འདྲས་མང་པོ་མཇལ། ད་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་འདྲ་བ་དེ་འདྲས་ཀྱི་ང་ཚོ་ལག་པ་ཡོད་དུས་འབད་བརྩོན་བྱེད་མ་ཐུབ། དཀའ་ལས་རྒྱབ་མ་ཐུབ། ད་གཅིག་ག་མ་ཤེས་མཁན་དེ་འདྲས་དཔེ་དེ་ལུང་པ་ཅིག་ཀླ་ཀློ་ལ་སྐྱེས་པ་འདྲ་བོ་བྱས་ནས་ཤི་འགྲོ་ན་ཕངས་ང་ལ་བསམ་པ་རེ་ཞིག་བསམ་བློ་འཁོར་ནས་འཕྱི་ཡོད་མ་རེད། ད་ལྟ་འཕྱི་ཡོད་མ་རེད། ཉི་མ་རེ་ལ་ཚིགས་བཅད་རེ་རེ་རེ་མེད་ན་དོན་དག་ཧ་གོ་བ་བྱེད་ཐབས་ཤེས་བྱེད། དེ་ལ་དགའ་སྣང་བྱེད། དུས་ཚོད་སྟོང་པ་ཚང་མ་མོ་བཱལ་ལྟ་ནས་བསྡད་མ་བསྡད་བྱས་བྱས་རེད་བ། དེ་འདྲ་བྱེད་ཀྱི་ཡིན་ན་ཞེ་པོ་བྱས་ཡོད་རེད། ད་ལྟ་འདི་ང་ཚོ་ཡིན་གཅིག་མིན་གཅིག་བཤད་དགོས་རེད། ད་འདི་སུ་གང་ལ་མེད་པའི་གི་ཅིག་རེད། ང་ཚོ་འདྲ་བས་ན་ཞེ་པོ་ཅིག་ཡོན་ཏན་ཡོད་མཁན་དང་དེ་འདྲས་མ་རེད་དེ། ད་ལོ་ཡར་སེ་སླེབས་བསྡད་ཡོད་རེད། ལུང་པ་30་40་ཅིག་སྐོར་ར་བརྒྱབ་མྱོང་། ཨ་མི་རི་ཀ་གཅིག་པུས་ང་ཕལ་ཆེར་ཐེངས་མ་20་30་སླེབས་ཚར་རེད། ད་འདི་ངས་སླེབས་ཡས་འདི་ཞེ་དྲག་ཞེ་དྲག་ཆགས་བསྡད་ཡོད་མ་རེད། ཁྱུག་ཁྱུག་རྐྱང་རྐྱང་རེད། ཡིན་ན་ད་གང་ལ་གང་འཚམ་མཐོང་བསྡད་ཀྱི་འདུག་བ། མཐོང་བསྡད་དུས་ཅིག་དངོས་གནས་དྲང་གནས་ཆོས་དང་རིག་གཞུང་ཆ་བཞག་ན་བོད་པ་སུ་གང་ལ་སྐད་ཡིག་འདི་ཚོ་ཆ་བཞག་ན་སུ་གང་ལ་ངོ་གནོང་དགོས་ཡོད་དེ་མགོ་སྒུར་དགོས་ཡོད་མ་རེད། ད་ལྟ་ང་ཚོ་བོད་པ་ཆག་ཆག་ཅིག་འགྲོ་བསྡད་ཡོད་དེ་ཡང་གཅིག་སྐྱབས་མགོན་རིན་པོ་ཆེ་ལྟ་བུའི་གི་ད་སྐྱེས་ཆེན་དམ་པ་དང་ད་དབུ་ཁྲིད་ཡག་པོ་ཡོད་པ་བཀའ་དྲིན་ཆེ། གཉིས་པ་དེ་རིག་གཞུང་ཡག་པོ་ཡོད་པའི་རྒྱུ་མཚན་གྱིས་རིག་གཞུང་དེ་ལ་ཁོ་ཚོ་ཧང་སང་གི་ཡོད་རེད། ལྷག་པར་དུ་ནང་པའི་རིག་གཞུང་དེ་དང་ནང་པའི་རིག་གཞུང་དེ་ཧང་སང་གི་ཡོད་ཙང་ཨ་ནི་དེ་ཤེས་ཡས་དོན་དག་ལ་སྐད་ཡིག་སྦྱངས། ད་ནི་ཞོགས་ཀས་ངས་ཞུས་ཡོད་བྱུང་། དཔེར་ན་ང་ཚོ་བོད་ཀྱི་དཔེ་མཛོད་ཁང་ལྟ་བུ་ཆ་བཞག་པ་ཡིན་ན། ཕྱི་རྒྱལ་ལོ་60་སླེབས་ཚར་མཁན་དེ་འདྲས་ཀ་ཁ་སྦྱངས་བསྡད་ཡོད་རེད། ད་བོད་པའི་ཀ་ཁ། ཁོ་ཚོ་ག་རེ་བྱས་ནས་སྦྱང་དགོས་རེད་ཟེར་ན། དཔེ་ཆ་འདི་ཚོ་ཐད་ཀར་ཀློག་ཐུབ་ཡས་དོན་དག་ལ་སྦྱང་གི་ཡོད་རེད། ང་ཚོ་དེ་འདྲས་མ་རེད་པ། གང་ལ་གང་འཚམ་སོ་སོའི་སྐད་ཡིག་ཤེས་ཀྱི་ཡོད་རེད། དེ་གཅིག་ཤེས་དགོས་བྱེད་དུས་དེ་ང་ཚོ་བླངས་ན་ཕངས་པོ་ཞིག་གཉིས་པ་དེ། རྒྱ་མིས་ཀྱི་རྐང་བཙུགས་ནས་སེ་ནོ་སའི་ཛེ་ཤན། ནང་ཆོས་དེ་རྒྱ་ཡིག་ཅན་དུ་བསྒྱུར་བ། སྐད་ཡིག་དེ་རྒྱ་ཡིག་ཅན་དུ་བསྒྱུར་བ། བསམ་བློ་དེ་རྒྱ་ཡིག་ཅན་དུ་བསྒྱུར་བ་ཟེར་ད་ཚང་མ་གང་ཅིའི་ཁོང་གུང་ཁྲན་ཏང་གི་ཁོང་ཚོ་དཔོན་པོ་ཁ་ཤས་ཅིག་དང་དེའི་གི་བཅའ་ཁྲིམས་ཡིན་ན་ག་རེ་ཅིག་བཟོས་བཞག་རྒྱུ་དེ་དང་མཐུན་མ་མཐུན་ལྟ་ནས་དེ་ལ་མ་མཐུན་ཚང་མ་ཁྲིམས་འགལ་རེད། མེད་པ་བཟོ་བར་རྐང་བཙུགས་ནས། དེ་བཟོ་ཡའི་རྒྱུ་མཚན་དེ་གཅིག་དེ་ཡིན་གྱི་རེད་བསམ་གྱི་འདུག་དམར་ཤོག་ལུང་པ་ནང་ལ་སྔོན་མ་སི་ཊེ་ལིན་ཟེར་མཁན་དེ་གིས། མི་རིགས་གཅིག་མེད་པ་བཏང་དགོས་མེད་པ་བཟོ་དགོས་བྱུང་ན་དེ་གི་སྐད་ཡིག་དེ་མེད་པ་བཟོས་ཟེར་ཡོད་རེད་ཁོས། མཁྱེན་སོང་ཨ། མི་རིགས་གཅིག་མེད་པ་བཟོ་དགོས་བྱུང་ན་དེ་སྐད་ཡིག་དེ་མེད་པ་བཟོས་ཟེར་ཡོད་རེད། དེ་ལྟ་བཟོ་གི་ཡོད་རེད་རྒྱ་མིས། བོད་པའི་ལོ་གཞོན་པ་ཚང་མ་ད་བོར་ཌིང་སི་ཀུལ་ནང་བཏང་ནས་བོར་ཌིང་གི་སློབ་གྲྭ་དེ་འདྲའི་ནང་བཏང་ནས་རེད་བ། ཨ་ནི་ག་རེ་ཟེར་དགོས་རེད། ཕ་མ་དང་ཞེ་དྲག་འབྲེལ་བ་མེད་དུས་ད་མང་ཆེ་ཅིག་ལོ་ཁ་ཤས་ནང་ལ་ད་རྒྱ་སྐད་མ་གཏོགས་གཅིག་ཀྱང་མ་ཤེས་མཁན་ཆགས་འགྲོ་ཡི་རེད། 100%་གཏན་འཁེལ་ཚར། དེ་དེ་ག་ཟེར་གི་སྐད་ཆ་སྟོང་པ་བཤད་དགོས་མ་རེད། ད་ལྟ་ལག་ལེན་བསྟར་བཞིན་པ་རེད། དེ་ཆེད་དུ་གཉེར་ནས་རྩ་བ་ཉིད་ནས་མེད་པ་བཟོ་ཡ་བྱེད་དགོས་རེད། ད་ང་ཚོས་འདི་བ་ནས་དཀའ་ལས་རྒྱག་མ་ཐུབ་ན། ང་ཚོ་རང་དབང་ལུང་པ་ལ་ཡོད་རེད་དེ། ཡིན་ན་ཡང་དབྱིན་ཇིའི་སྐད་ཡིག་འདི་ཚོ་ཤུགས་ཆེ་ཐག་ཆོད། ང་ཚོ་འཚོ་བ་དེ་དེ་འདྲས་ཀྱི་ནང་ལ་སྐྱེལ་དགོས་དུས་དེ་ཁོ་རང་སྒང་ལ་ཕྱིན་ནས་ཤི་འགྲོ་གི་ཡོད་རེད། འཛམ་བུ་གླིང་ལ་སྐད་ཡིག་700། སྐད་ཡིག་འདྲ་མི་འདྲ་ལེང་ཝེ་ཇི་ད་སྐད་ཟེར་དགོས་རེད་པ། འདྲ་མི་འདྲ་7000་ལྷག་ཙམ་ཡོད་པའི་ནང་ནས་ཕྱེད་ཀ་ཤི་ཚར་རེད། མེད་པ་བརླག་ཚར་རེད། ད་ལྟ་མང་པོ་ཅིག་ཨེན་ཌེན་ཇར་ཟེར་འདུག་ཉེན་ཁ་ཆེན་པོ་ཆགས་བསྡད་མཁན་གང་ཟེར་ན་དབྱིན་ཇིའི་སྐད་ལ་སོགས་པ་གི་ད་ཚོང་དང་དེ་འདྲས་ཀྱི་ལམ་ཁ་ཤུགས་ཆེན་པོ་འགྲོ་ས་གི་དབྱིན་ཇིའི་སྐད་ཡིག་འདི་ཚོ་གིས་ཕར་ཟིལ་གྱིས་གནོན་ནས་སྐད་ཡིག་རང་བཞིན་མེད་པ་ཆགས་འགྲོ་གི། ང་ཚོ་དེ་ཆགས་འགྲོ་འགྲོ་དང་འགྲོ་བཞིན་པ་རེད་ད། དེ་ང་ཚོ་ལོ་གཞོན་པ་ཚོའི་གནས་སྟངས་དེ་ད། ང་རང་ཚོ་རྒན་པ་ནང་ནས་གང་ལ་གང་འཚམ་ད་བོད་ཡིག་གནས་ཚུལ་ལ་ཚུལ་ལྟ་ད་ཞེ་པོ་ཅིག་སྐྱོ་རུ་སྐྱོ་རུ་མ་གཏོགས་ཡག་རུ་འགྲོ་ཡ་ཁག་པོ་རེད་འདུག་འོ་དེ་འདྲ་ཅིག་དུས་ཚོད་རིགས་འདི་ད་རྣམ་པ་ཚོས་དཀའ་ལས་དེ་རྒྱག་གི་ཡོད་རེད། ད་དུང་སྔར་བས་ལྷག་པའི་ད་རིག་པ་བསྒྲིམས་ནས་དཀའ་ལས་རྒྱག་དགོས་པའི་ཅིག་ཛ་དྲག་ཆགས་བསྡད་ཡོད་རེད་ཟེར་བ་རེད། ལྷག་པར་དུ་ང་ཚོ་གི་ཅིག་ཕུགས་རྒྱང་རིང་པོ་གི་བོད་པའི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱེད་དགོས་ཡོད་ན། ད་ལྟ་སྐད་ཡིག་ཕྲ་ལ་ཕྲན་བུ་བསླབ་པའི་འདི་གི་ཕྲ་ལ་ཕྲན་བུ་ཅིག་ཕན་གི་རེད་དེ། ཕུགས་རྒྱང་རིང་པོ་གི་སྲུང་སྐྱོབ་བྱེད་ཐུབ་མ་རེད། དེ་སྲུང་སྐྱོབ་བྱེད་ཡོད། ད་དེང་སང་ང་ངོས་ང་འདྲ་བོ་ཅིག་ཡིན་ན་ངས་སྐད་ཆ་མང་པོ་བཤད་བསྡད་ཡོད། ག་རེ་བྱེད་དགོས་རེད་ཟེར་ན། ད་ལྟ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡོད་བསྡད་མཁན་གྱི་ད་བོད་པའི་གི་ད་རིག་གནས་ཟེར་དགོས་རེད་པ། ད་བརྡ་སྤྲོད་ཟེར་ད་དེ་ཚོ་ལ་མཁས་པ་ད་དྲག་ཤོས་རེད་ཟེར་གྱི་སྡེ་ཚན་ཅིག་ཡོད་རེད་བ། དེ་འོག་སུ་མཚམས་དེ་བ་ལ་རིམ་པ་གཉིས་པ་གསུམ་པ་ལ་སླེབས་བསྡད་མཁན་གྱི་བོད་ཡིག་གང་ལ་གང་འཚམ་ཡག་པོ་ཡོད་བསྡད་མཁན་ཅིག་ཡོད་རེད་བ། དེ་ཚོ་གྲས་ལ་ཡང་བསྐྱར་ལོ་གཉིས་གསུམ་ག་ཚོད་འགོར་འདུག་ན་དེ་ལ་སྦྱོང་བརྡར་ཅིག་སྤྲད་ནས། ད་ལྟ་ཡོད་བཞིན་གྱི་མཁས་པ་འདི་ཚོའི་རྩ་ནས་ལུང་དང་རིགས་པ་མན་ངག་ག་རེ་ཡོད་ན་ཆ་ཚང་དེ་རྗེས་མ་དེ་ལ་ལེན་ཐུབ་པ་བྱེད། འདུག་ཟེར་ནས་བང་བསྒྲིགས་ནས་སྡེ་ཚན་སྡེ་ཚན་སྡེ་ཚན་ཟེར་ནས་ལོ་ཁ་ཤས་ཀྱི་ནང་ལོགས་ལ་གཞན་དག་མ་བྱུང་ན་མི་30་40་ཅིག་བཟོ་ཐུབ་ན་འཛིན་སྐྱོང་བྱེད་ཐུབ་རེད་ཟེར་བ་ངས། དེ་འདྲའི་ལག་བསྟར་བསམ་བློ་འཁོར་ནས་ལག་བསྟར་བཏང་བསྡད་མཁན་ཁ་ཤས་ཁ་ཤས་ཡོད་རེད། ཤུགས་ཆེན་པོ་ད་ལྟ་བྱེད་ཐུབ་ཀྱི་མ་རེད། ད་དེ་ཚོ་བྱེད་ཡས་ལ་ང་རང་ཚོའི་ངོས་ནས་བྱེད་ཐུབ་པ་ག་རེ་འདུག་མཐུན་རྐྱེན་རྒྱབ་ཐུབ་པ་ག་རེ་འདུག་དེ་ཚོ་བསམ་དགོས། དེ་མ་གཏོགས་ཀྱི་སྐད་ཡིག་ཁ་གཡབ་གཡབ་ཅིག་བཤད་ན་འདི་གི་བསྟན་པ། ང་ཚོ་ད་ལྟ་སྐད་ཡིག་ཟེར་དེ་གཏིང་ཟབ་པོ་དང་རྒྱ་ཆེན་པོ་རེད་བ། དེ་འཛིན་ཐུབ་ཀྱི་མ་རེད། དེ་འདྲས་ཀྱི་སྡེ་ཚན་དེ་བཟོ་ཐུབ་སོང་ན་ཨེ་ནས་ཁོ་མ་ཤེས་ཚོ་གི་དངོས་གནས་ཁུངས་དག་པོ་དྲི་ས་ཅིག་ཡོད་རེད། བྱས་ཙང་དེ་འདྲས་བཟོ་རོགས། ད་ང་ཚོ་བསམ་བློ་བཏང་ཡ་མང་པོ་འདུག་བ། I'm just throwing the idea in front of you. རེད་བ། དེ་ཚོ་ང་ཚོ་བསམ་བློ་བཏང་དགོས། བྱེད་དུས་ང་ཚོ་གི་རྒྱ་མི་རིགས་ཀྱི་འཐབ་རྩོད། རྒྱ་མི་རིགས་ཀྱི་འཐབ་རྩོད། ཁ་སང་ང་ཚོ་འདི་ད་ལྟ་འདི་སྒྲ་གཅིག་གིས་ད་ལྟ་ཁྲིམས་དཔོན་བརྗོད་པ་ད་ངའི་མིང་དེ་དྲན་མ་སོང་། ཁོ་རང་གིས་ཁ་སང་ང་ཚོ་ཚོགས་འདུ་ཚོགས་ཏེ་དེ་ལབ་སོང་བ། China Tibetan ག་རེ་ཟེར། ཨི་ཤུ་ཟེར་དེ་ལབ་ཀྱི་ཡོད་མ་རེད། འཐབ་རྩོད་ཟེར་དེ་སི་ཊྲ་གལ། སི་ཊྲ་གལ་ཡིན་ན་ག་རེ་ད་ཅིག་ད་ལྟ་དྲན་མ་སོང་། གང་ཅི་དེ་ག་རེ་ཟེར་བ་རེད། ང་ཚོ་གིས་ད་ཁོ་ཚོ་མཉམ་དུ་འཐབ་རྩོད་བྱས་དེ་ཡས་དེ། འཐབ་རྩོད་འདི་ང་ཚོ་གི་ཁ་གཏད་གཅོག་ཐུབ་མ་ཐུབ་དེ། ཁྲིམས་མི་འདྲ་གི་འཐབ་རྩོད་དེ་མ་རེད་བ། འཐབ་རྩོད་དེ་ང་ཚོ་གི་བསམ་བློ་བཏང་ནས། བསམ་བློ་གི་འཐབ་རྩོད་ཅིག་རེད། རིག་གཞུང་གི་འཐབ་རྩོད་ཅིག་རེད། ང་ཚོའི་སྐད་དང་ཡི་གེ་ཆོས་དང་རིག་གཞུང་ཆ་ཚང་འཛིན་ཐུབ་སོང་ན་ཁོ་ཚོ་ཤོར་གི་ཡོད་རེད། ཁོ་ཚོ་ཐོབ་གི་ཡོད་རེད། དེ་འཛིན་ཐུབ་ཡས་ཀྱི་ནུས་པ་ང་ཚོ་སྐྱབས་བཅོལ་ནང་ལ་ཡོད་རྒྱུ་ཡོད་རེད། ད་དེ་འབད་བརྩོན་དམིགས་བསལ་ཅིག་བྱས་ན་མ་གཏོགས་ཀྱི་ཁག་པོ་ཡོད་རེད། ད་འབད་བརྩོན་དམིགས་བསལ་བྱས་ནས་ནུས་པ་ཅིག་སྒྲིམ་ཐུབ་ན་ཁྲིམས་མེད་ན་ཁེལ་དགོས་མ་རེད། ང་ཚོ་ཁ་གཏད་གཅོག་ཐུབ་ཀྱི་རེད། དཔེར་ན་ད་ལྟ་སྐྱབས་མགོན་རིན་པོ་ཆེ་བཞུགས་བསྡད་པའི་བཀའ་དྲིན་གྱིས་སྐྱབས་མགོན་རིན་པོ་ཆེ་གི་ད་མཁྱེན་རྒྱ་དང་ཅིག་ཡོན་ཏན་མང་པོ་ཅིག་ཡོད་རེད་བ། སྐུ་གསུང་ཐུགས་ཀྱི་ཡོན་ཏན་མང་པོ་ཅིག་ཡོད་རེད་བ། དེ་ལ་བརྟེན་ནས་རྒྱ་མི་གིས་ང་ཚོ་མཉམ་དུ་གྲོས་མོལ་བྱེད་སྙིང་མ་འདོད་ན་ཡང་གྲོས་མོལ་བྱེད་ཀྱི་ཡིན་ཟེར་མ་མཐའ་ལ་ཡང་མགོ་སྐོར་བཏང་ནས་ཅིག་འཁྲབ་ཡས་དེ་འཁྲབ་སོང་བ། དེ་སྐུ་མདུན་ཤུགས་ཆེན་པོ་ཡོད་ཙང་ཅིག་མ་བྱས་ན་འགྲིག་གི་ཡོད་མ་རེད། ད་ཡིན་ན་ཁོ་ཚོ་ག་རེ་སྒུག་བསྡད་ཡོད་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་མེད་པ་ཆགས་སོང་ན་ཚར་རེད་ཟེར་གོ། དྲང་པོ་བཤད་ན། དེ་ཁ་གཏད་དེ་ལན་དེ་ག་འདྲས་རྒྱག་དགོས་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་བཞུགས་རུང་མ་བཞུགས་རུང་ཕྱག་ལས་གནང་ཐུབ་ཀྱི་ཡོད་རུང་མེད་རུང་ང་ཚོ་སེམས་ནང་ལ་སྐྱབས་མགོན་རིན་པོ་ཆེ་ཡོད། ཁོང་གི་བཀའ་སློབ་དེ་ང་ཚོ་ལག་ལེན་བསྟར་གྱི་རེད་ཟེར། མི་རབས་ནས་མི་རབས། དེ་ལག་ལེན་སྙིང་པོ་དེ་ག་རེ་ཟེར་ན། དོན་དག་གསུམ་བཞི་ཅིག་རེད། བོད་པ་ནང་ཁུལ་འཆམ་མཐུན། ཡ་རབས་སྤྱོད་བཟང་། དེང་སང་གི་ཡོན་ཏན་དང་སྲོལ་རྒྱུན་གྱི་ཡོན་ཏན། དེ་པོ་ཡིན་འདི་གསུམ་རང་རེད་རྡོག་རྡོག་དེ་ང་ཚོ་ཧྲ་ཐག་ཐག་ཅིག་བྱས་ན། འདི་ནས་ཕར་ངའི་བསམ་ཚུལ་རེད། ད་ང་ཞེ་པོ་ཤེས་མཁན་ཅིག་མ་རེད་དེ། ང་རང་རྨོངས་འཆར་འདྲ་བོ་བྱས་ན་འདི་ནས་ཕར་ལོ་200་300་400་ཕྱིན་ན་ཡང་བོད་པ་ཤི་གི་མ་རེད། བོད་མི་རིགས་ཟེར་འདི་འདི་རེད། འཆམ་མཐུན་དགོས་རེད། ངོ་བོ་དེ་འཆམ་མཐུན་བྱས་ནས་ངོ་བོ་བོད་པའི་ཐུན་མོང་མ་ཡིན་པའི་ངོ་བོ་དེ་ཡ་རབས་སྤྱོད་བཟང་ངོ་བོ་དེ་རེད། དེའི་སྒང་ལ་དེང་སང་གི་ཤེས་ཡོན་ཡོད་པ་བྱས། སྲོལ་རྒྱུན་གྱི་ཤེས་ཡོན་དང་སྐད་ཡིག་འཛིན་སྐྱོང་ལ་སོགས་པ་དེ་ཚོ་ཡོད་པ་བྱས་ན་ང་ཚོ་ཤེས་ཀྱི་མ་རེད་ནམ་ཡང་། ད་ལྟ་བར་དུ་ད་སྐྱབས་མགོན་རིན་པོ་ཆེ་འདི་དབུ་ཁྲིད་ཀྱི་འོག་ནས་ང་ཚོ་མ་ཤེས་ནས་ཡག་ཐག་ཆོད་བསྡད་དེ་འདི་རེད་འདུག་བ། ཡིན་ན་ད་ག་ལེ་ག་ལེ་ང་ཚོ་ཕུ་རེ་ཅིག་ཤོར་ཡས་ཀྱི་ཉེན་ཁ་ཏོག་ཙམ་འདུག་བ། འོ་དེ་འདྲ་ཡིན་ན་ང་ཚོ་རིག་པ་བསྒྲིམས་ནས་ཅིག་བྱེད་མཁན་ཡིན་ན་རྗེས་ལུས་རང་ཐེབས་ཡོད་མ་རེད། ཏོག་ཙམ་ཕྱི་དྲགས་ཡོད་དེ་རྗེས་ལུས་རང་ཐེབས་ཡོད་མ་རེད། དེ་ནས་ཕར་ཙམ་འགྱངས་ན་འོ་ད་ཨ་ཁ་ཟེར་གྱི་ནས། ཨེ་ནས། ཤུགས་རིང་ཅིག་བཏང་ཅིག་བསྡད་ཡས་རེད། ལྷག་ཡོད་མ་རེད། དེ་འདྲ་བྱེད་དུས་འདི་བྱེད་ཐུབ་ན་ང་ཚོ་གི་ད་བོད་པའི་གི་རྩ་དོན་སྒྲུབ་ཟེར་ན་འདི་སྒང་ནས་སྒྲུབ་ཀྱི་ཡོད་རེད། ཆབ་སྲིད་ཟེར་མིང་བཏགས་ཀྱི་ཡོད་ན་འདྲ་མེད་ན་འདྲ་རེད་བ། རིག་གཞུང་སྲུང་སྐྱོབ་ཟེར་ན་འདི་སྒང་ནས་སྒྲུབ་ཀྱི་ཡོད་རེད། ཚེ་འདི་དང་ཕྱི་མའི་དོན་དག་ཟེར་ན་འདི་སྒྲུབ་ཀྱི་ཡོད་རེད། ཚང་མ་དེ་ན་སླེབས་བསྡད་ཡོད་རེད། བྱས་ཙང་ངས་དེང་སང་སྡོམ་བརྒྱབ་ནས་ལབ་ཀྱི་ཡོད། ལྷག་པར་དུ་ལོ་གཞོན་པ་ཚོ་ལ། ང་ཚོའི་ལོ་གཞོན་པ་ཚོ་གིས་ཁྱེད་རང་ཚོ་བོད་རང་བཙན་དོན་དག་ལ་བློས་བཏང་ཤོག་ཟེར་ང་ཡིན་ན་ལབ་ཀྱི་མེད། དྲང་པོ་བཤད་ན། ལབ་ཀྱི་མེད་དེ། སྐད་ཆ་འདི་མཐོན་པོ་ཅིག་བྱས་ངས་ཆོ་ཞེ་དྲག་མཐོང་གི་མི་འདུག་དྲང་པོ་བཤད་ན། དེ་ག་ནང་བཞིན་གྱི་ཐར་པ་ཐམས་ཅད་མཁྱེན་པ་དོན་དག་ལ་ཁྱོད་ཚོ་ཤུགས་རྒྱབ་ཟེར་དེ་ཞེ་དྲག་ལབ་ཀྱི་མེད། གནས་ཚད་མཐོ་དྲགས་ཤག་འདི་ཚོ། དང་པོ་ལོ་གཞོན་པ་དེ་ཚོ་ཁོ་རང་ཚོ་ཡོན་ཏན་ཡོད་མཁན་ཅིག་དང་ཡ་རབས་སྤྱོད་བཟང་ཡོད་མཁན་བདེ་སྐྱིད་ལྡན་པ་ཅིག་འདི་ང་ཚོ་མི་རབས་རྒན་པ་ཚོ་གི་ལས་འགན་རེད། ཁ་སང་གི་ནིའུ་ཡོག་ལ་བསྡད་དུས་མི་རབས་རྒན་པ་ཚོ་གིས་གཞོན་པ་ལ་ག་རེ་བཞག་གི་ཡིན་ཟེར་འདི་སྒང་ལ་ངས་རྐང་བཙུགས་ནས་གཏམ་བཤད་བྱས་ཡིན། ག་རེ་བཞག་གི་ཡིན་ཟེར། ཀོན་ཀི་རིཊ་བིལ་ཌིང་ཁ་ཤས་ཅིག་བཞག་གཅིག་བྱས་ན་ཌོ་ལར་ཁྲི་ཁ་ཤས་ཅིག་བཞག་ཡོད། དེ་བཞག་ནས་འགྲོ་ཡས་ཡིན། དེ་མིན་པ་ཅིག་བཞག་ཡས་ཡིན་ཟེར། བྱེད་དུས་བོད་པའི་ཐུན་མོང་མ་ཡིན་པའི་རིག་གཞུང་འདི་འཛིན་ནས། བོད་པ་ཟེར་དུས་དངོས་གནས་ཤེས་ཡོན་འདུག་ཡ་རབས་སྤྱོད་བཟང་འདུག་ཟེར་བྱས་ཁོ་རང་ཚོ་མགོ་ཆག་ཆག་ཅིག་འགྲོ་ཡས་ཅིག་ཨ་ལས་དང་པོ་དེ་འདྲས་ཅིག་བྱུང་ན། དེ་ནས་རང་དབང་འཐབ་རྩོད་དང་། རེད་བ། དེ་ནས་ཐར་པ་ཐམས་ཅད་མཁྱེན་པ་དང་མང་པོ་ཅིག་གཞི་རྩ་འདི་སླེབས་ཡོང་གི་འདུག་བ། དེ་འདྲས་མེད་བསྡད་མཁན་གྱི་དཔེར་ན་རྒྱ་གར་ནང་ལ་ཡིན་ན་ད་ལྟ་སྐྱབས་བཅོལ་མང་པོ་ཡོད་རེད། འབར་མིས་སྐྱབས་བཅོལ་དེ་ཚོ་གཅིག་བལྟས་དང་། ཤི་རི་ལང་ཀ་སྐྱབས་བཅོལ་དེ་ཚོ་གཅིག་བལྟས་དང་། ཨབ་གྷ་ནི་སི་ཐན་སྐྱབས་བཅོལ་དེ་ཚོ་གཅིག་བལྟས་དང་། དཔོན་པོ་ཟེར་ཡོད་མ་རེད། འགོ་ཁྲིད་ཟེར་ཡོད་མ་རེད། ཚོགས་པ་ཟེར་ཡག་ཧྲ་ཏག་ཏག་ཅིག་ཡོད་མ་རེད། ད་སོ་སོ་སོ་དངོས་གནས་དྲང་གནས་ལྟོ་གོས་དཀའ་ངལ་ཞེ་པོ་ཅིག་བརྒྱབ་ནས་ལྟོ་གོས་བཙལ་ཏེ་མ་གཏོགས་ཀྱི་སྐྱབས་བཅོལ་ས་དེ་བསྟེན་ས་གཅིག་ཀ་མི་འདུག་བ། འོ་དེ་འདྲ་ཡིན་དུས་ང་ཚོ་དེ་ཚོ་ཧ་གོ་བ་བྱས་ནས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ང་ཚོ་ མཇལ་ཁ་འདི་འཚང་ཁ་ཞེ་པོ་ཅིག་བརྒྱབ། ཨ་ནི་བཀའ་སློབ་ཉིན་རེ་ཉིན་རེ་བཀའ་སློབ་དེ་ལག་ལེན་བསྟར་ཡས་དེ་ཡང་ལྡོག་ཕྱོགས་འདྲ་བོ་ཅིག་བྱེད། སོ་སོའི་དོན་དག་ཐུག་དུས་ཞེ་དྲག་སྣང་མེད་འདྲ་བོ་ཅིག་བརྩིས། དེ་འདྲ་བྱེད་ཀྱི་བསྡད་ན་རྩ་ནས་འགྲིག་གི་མི་འདུག་བ། འོ་དེ་འདྲ་བྱེད་དུས་ག་རེ་ཟེར་བ་རེད་ད། བོད་པའི་ཆོས་དང་རིག་གཞུང་གི་ངོ་བོ་སྲུང་སྐྱོབ་བྱེད་ཟེར་ཡས་དེ་ད་གནད་དོན་དེ་འདྲ་ཅིག་སྒང་ནས་བྱས་མེད་འགྲོ་བསམ་གྱི་འདུག་ད་འདི་ཅིག་བཤད་ཀྱི་ད་མང་པོ་ཅིག་བཤད་ན་རྫོགས་ཡས་ཟེར་ཡོད་མ་རེད། ངས་འདི་དུས་ཚོད་རིང་དྲགས་ཡོད་ཀྱི་རེད། རིང་དྲགས་འདུག་དེ། བྱེད་དུས་ད་ངས་ད་ལྟ་བསྟན་འཛིན་བསོད་ནམས་ལགས་ཀྱིས་ད་གིན་ང་ལ་ལྡོག་འདྲི་ཅིག་སྤྲད་སོང་བ། ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཀྱི་ཏོག་ཙམ་བཤད་ཀྱི་འདི་ཏོག་ཙམ་ཅིག་གལ་ཆེན་པོ་མཐོང་སོང་། བྱས་ཙང་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ལོ་མང་པོ་གོང་ནས་ཡོད་རེད། ང་སྐུ་སྒེར་ཡིག་ཚང་ལོ་16་ཙམ་ཅིག་ལས་ཀ་བྱས། དེའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་དང་པོ་ཕྱག་དེབ་ཆུང་ཆུང་ཁ་ཤས་ཅིག་རྩོམས་སོང་། དེ་གོང་ནས་དགོངས་པ་ད་ཡོད་ཀྱི་རེད། ངས་ཤེས་ཀྱི་མེད་དེ། ཡོད་ཡོད་པ་རེད། མ་གྱུར་སེམས་ཅན་ཐམས་ཅད་གསུངས་བསྡད་ཀྱི་ཡོད་རེད་བ། ཡོད་ཡོད་པ་རེད། ཡིན་ན་ཡང་ད་དངོས་སུ་ཕྱག་དེབ་ཆུང་བ་ཁ་ཤས་ཅིག Human Approach to World Peace, Individual and Global Responsibility ཟེར་དེ་འདྲའི་ཕྱག་དེབ་ཆུང་ཆུང་ཁ་ཤས་ཅིག་ད་ཚང་མ་ལ་ཕན་རྩོམ་གནང་རེད། དེའི་མཇུག་ལ་ཨ་ནི་Art of Happiness one, two, three། དེ་ནི་Ethics for the New Millennium། ད་དེ་ཚོ་ཚང་མ་ལྗགས་རྩོམ་གནང་བའི་སྐབས་ང་ཡི་གེ་ཡིག་ཚང་ལས་ཀ་ཡོད་རེད། འདུག་བྱས་ཀྱི་མ་བྱུང་ནས། ཨེ་ནས་རིམ་པས་རིམ་པས་ད་ལྟ་བཀའ་སློབ་མང་པོ་གནང་རོགས་ལ། ད་འཛམ་བུ་གླིང་ས་ཆ་ཡས་མས་འདྲ་མི་འདྲ་ཕེབས་པའི་སྐབས་ལ་དོན་ཚན་གསུམ་བཞི་ཞིག་སྒང་ལ་ཕེབས་ཀྱི་ཡོད་རེད། དོན་ཚན་དང་པོ་དེ་འགྲོ་བ་མིའི་ཡ་རབས་སྤྱོད་བཟང་གོང་འཕེལ་བཏང་ཡས་ཟེར་དེ་ཨེ་ཇེན་ཌ་ཟེར་བ་ད་འདི་བསྣམས་ཕེབས་ཀྱི་བཀའ་སློབ་གནང་གི་ཡོད་རེད། འགྲོ་བ་མིའི་ཡ་རབས་སྤྱོད་བཟང་ཟེར། ད་འགྲོ་བ་མིའི་ཡ་རབས་སྤྱོད་བཟང་གོང་འཕེལ་བཏང་དགོས་ན་ཡ་རབས་སྤྱོད་བཟང་དེ་ག་རེ་ལ་བརྟེན་ནས་བསླབ་དགོས་རེད་ཟེར་ལབ་དུས་སྐད་ཆ་འདི་ཡོང་གི་རེད་ད། ཆོས་ལུགས་གཅིག་ལ་བརྟེན་ནས་བསླབ་དགོས་རེད་ཟེར་ན་ཆོས་ལུགས་གཞན་དག་གིས་ཁས་ལེན་གྱི་མ་རེད། ཆོས་ཁས་མི་ལེན་ཚོ་གིས་ཁས་ལེན་གྱི་མ་རེད། ལྷག་པར་དུ་ཆོས་ལ་ངོ་ལོག་རྒྱབ་མཁན་ཚོ་ཁས་ལེན་གྱི་མ་རེད། དེ་འདྲ་ཡིན་དུས་དེ་ཆོས་ལུགས་གཅིག་ལ་གཞིར་མ་བཞག་ཆོས་ལུགས་གཅིག་ལ་གཞིར་མ་བཞག་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། Universal Ethics ལབ་ན་འགྲིག་གི་ཡོད་རེད། ད་ཀུན་ལ་ཁྱབ་ཐུབ་མཁན་གྱི་ཡ་རབས་བཟང་སྤྱོད་བསླབ་དགོས་རེད། དེ་ཚོ་ལས་སླ་བོ་རྙོག་དྲ་ཚ་བོ་ཡོད་རེད། ད་ང་ཚོ་ད་མང་པོ་བཤད་དུས་ཚོད་མི་འདུག་མ་གཏོགས། ཀུན་ལ་ཁྱབ་ཐུབ་མཁན་གྱི་བཟང་སྤྱོད་ཡོད་མ་རེད་ཟེར་རྩོད་རྒྱབ་མཁན་ཡོད་རེད། ད་དེ་ཚོ་ང་ཚོ་རྒྱས་པོ་བཤད་མི་དགོས་བྱས། ཡིན་ན་ཡང་ང་ཚོ་ད་སྤྱིར་བཏང་གི་བསམ་བློ་འདྲ་ཅིག་བཏང་བ་ཡིན་ན་ཀུན་ལ་ཁྱབ་ཐུབ་པའི་རེ་བ་ཡོད་རེད་བ། དེ་འདྲ་ཡིན་ཙང་ད་ལྟ་ཡ་རབས་སྤྱོད་བཟང་དེ་བསླབ་དུས་སྒང་ནས་མར་ཡོང་ངེས་དེ་བསླབ་ཡས་དེ་མ་རེད། འོག་ནས་ཡར་ཡོང་ངེས་དེ་བསླབ་དགོས་རེད། Not from top to down, bottom, but bottom up. Bottom up ཟེར་དུས་ང་ཚོ་མི་དཀྱུས་མ་གི་ཉམས་མྱོང་ཐོག་ནས། ངས་ཁྱོད་རང་ལ་སི་མའིལ་སྤྲད་ན་ཁྱོད་རང་དགའ་གི་འདུག་བ། ཁྱོད་རང་ང་གད་མོ་བགད་ན་ང་ཡང་དགའ་གི་འདུག་བ་ཟེར་གྱི། ངས་ཁྱོད་རང་མུར་རྫོག་ཅིག་ཞུས་ན་ཁྱོད་རང་དགའ་གི་མི་འདུག་ཁྱོད་རང་ང་མུར་རྫོག་ཞུས་ན་དགའ་གི་མི་འདུག་བྱས་ཙང་ང་གཉིས་འདུག་སེ་བྱེད་ཀྱི་མེད་ད་ཟེར། ང་རང་ཚོ་རང་གི་ཉམས་མྱོང་གཞིར་བཞག་ནས་ཨ་ནི་ཡ་རབས་བཟང་སྤྱོད་བསླབས། དེ་མ་གཏོགས་ཀྱི་top down ཟེར་དུས་སངས་བཅོམ་ལྡན་འདས་གསུངས་རེད། གོཌ་གིས་གསུངས་རེད་ཟེར་དེ་འདྲ་མ་རེད། དེ་ཟེར་བ་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་དང་པོ་དེ་བཀའ་གནང་དུས་secular ethics གསུང་གི་ཡོད་རེད། Secular ethics གསུང་དགོས་ཡས་དེ་རྒྱ་གར་གྱི་རྩ་ཁྲིམས་ནང་ལ་India is a democratic secular country ཟེར་ཡོད་རེད། དེ་གཞིར་བཞག་བྱས་ནས་རྒྱ་གར་གྱི་རྩ་ཁྲིམས་ནང་གི་secular ethics ཟེར་མཁན་དེ་ཆོས་ལུགས་ཚང་མ་ལ་འདྲ་མཉམ་མ་གཏོགས་ཀྱི་ཆོས་ལུགས་གཅིག་ལ་མགོ་འདྲེན་བྱེད་ཡས་དང་གཞན་ལ་མཐོང་ཆུང་བཏང་ཡས་དེ་མེད་པ་ཅིག་འདྲ་མཉམ་བྱས་ནས་བྱེད་ཡས་བྱས་དེ་འདྲའི་ཐོག་ནས་ད་བཤད་ཡོད་དགོས་རེད། དེ་ལ་བརྟེན་ནས་ང་ཚོ་གིས་ནི་ཆོས་ལུགས་ལ་མ་བརྟེན་བཟང་སྤྱོད་ཟེར་དེ་བསྒྱུར་རེད་ཚིག་དེ། ད་ཡིན་ན་དངོས་སུ་བསླབ་ཡོང་དུས་ཨ་མི་རི་ཀའི་ལུང་པ་ནང་ལོགས་ལ་ཡིན་ན་ཡང་secular ethics ཟེར་གྱི་ནི་སློབ་གྲྭ་མང་པོ་ཅིག་ལ་བསླབ་ཆོག་གི་ཡོད་མ་རེད། དེ་མ་ཆོག་རྒྱུ་མཚན་ག་རེ་ཟེར་ན། Secularism ཟེར་དེ་དར་སྟངས་བསམ་བློ་བཏང་བ་ཡིན་ན། དང་པོ་རྒྱལ་ཁབ་ཀྱི་དབང་སྒྱུར་བྱེད་མཁན་དེ་ཅར་ཅིག་གིས་དབང་སྒྱུར་བྱེད་ཀྱི་ཡོད་རེད། ཅར་ཅིག་གིས་དབང་སྒྱུར་བྱེད་དུས། ཨ་ནི་དེའི་ནང་ལ་ད་divine providence དཀོན་མཆོག་གི་བཀའ་ཟེར་རོ་ད་འདྲ་མི་འདྲ་འཁྱེར་ཡོང་གི་རེད་བ། རེད་བ། མཐོང་ཡིན་མེད་མཁན་མང་པོ་སྐད་ཆ་བཤད་ཡོང་དུས་ཨ་ནི་མི་བསམ་བློ་ཅན་མང་པོ་ཅིག་གིས་ད་ཁྱོད་རང་གིས་འདི་ན་དཀོན་མཆོག་གི་བཀའ་དང་མང་པོ་ཅིག་འཁྱེར་ཡོང་གི་འདུག་དེ་ཁྱོད་རང་ནོར་རེད་དེ། དེ་འདྲའི་སྐད་ཟེར་གི་མེད། ཡིན་ན་ང་ཚོ་མི་དཀྱུས་མ་དབང་སྒྱུར་བྱེད་དུས་ཁོ་ཚོ་གིས་ལམ་སང་ཧ་གོ་ཐུབ་པའི་དེ་ཤེས་ཐུབ་པའི་སྐད་ཆ་བཤད་དགོས་འདུག་མ་གཏོགས་ཀྱི་མཐོང་ཡས་མེད་མཁན་སྐད་ཆ་མང་པོ་འཁྱེར་ཡོང་ན་དེ་འགྲིག་གི་མི་འདུག་ཟེར་བྱས་ནས་ཨ་ནི་གི་རྒྱལ་ཁབ་ཀྱི་འཛིན་སྐྱོང་བྱེད་མཁན་རྒྱལ་ཁབ་ཁག་ཁག་དགོས་ཀྱི་འདུག་ལབ་ནས་separation of state and church took place. Political science student ཡིན་ན་ད་དེ་ནང་ཚུད་ཚང་མ་ཡོད་རེད། དེ་ཁ་བྱེད་སྟངས་དེ་འདུག་སེ་བྱས་རེད། རེད་བ། འདུག་སེ་བྱས་རེད། ད་འདུག་སེ་བྱས་ཡོང་དུས་ད་ཅར་ཅིག་གིས་ལྷ་ཁང་ཟེར་བ་རེད་བ། འདི་གི་དབང་ཆ་མང་པོ་ཅིག་ཤོར་རེད་བ། ཤོར་དུས་secularism ཟེར་མཁན་དེ་ཆོས་མེད་པ་བཟོ་མཁན་རེད་ཟེར་མཁན་མང་པོ་བྱུང་རེད། དེ་གི་ན་ཚ་དེང་སང་ཡོད་དེ་གི་མང་པོ་ཡོད་རེད། དེ་ཡིན་དུས་སློབ་གྲྭ་ལ་བསླབ་ཆོག་གི་ཡོད་མ་རེད་དེ། དེ་འདྲའི་དཀའ་ངལ་ཡོད་པ་ཡིན་ཙང་ནི་ང་ཚོ་དངོས་སུ་བསླབ་དུས་དེ་secular ethics ཟེར་དེ་མ་བསླབ་བྱས་ནས་social ethical, social emotional ethical learnings དེ་ཚིག་དེ་བཟོ་དགོས་རྒྱུ་མཚན་དེ་དེ་ལས་རྙོག་དྲ་ཁེལ་གི་ཡོད་མ་རེད། མཁྱེན་སོང་ང་། དེ་ཡོང་སྟངས་གཅིག་རེད། ད་སྐྱབས་མགོན་རིན་པོ་ཆེ་དེ་ཤུགས་ཆེ་པོ་ཅིག་རྒྱབ་དགོས་དེ་ག་རེ་ཟེར་ན། ང་ཚོ་ནང་ཆོས་ནང་ལ་མ་གྱུར་སེམས་ཅན་ཐམས་ཅད་ཟེར་རྟག་པར་ལབ་ཀྱི་ཡོད་བ། མ་གྱུར་སེམས་ཅན་ཐམས་ཅད་ལབ་དེ་ཁ་ཙམ་ཚིག་ཙམ་མིན་དངོས་གནས་ཕན་ཡས་ཀྱི་བསམ་བློ་བཏང་གི་ཡོད་ན། ཨ་ནི་གཅིག་བྱེད་དགོས་འདུག་ད་ང་ཚོ། ད་བྱེད་ག་རེ་ཟེར་ན་བས་གལ་ཆེ་ཤོས་གཅིག་གཞན་ལ་ཕན་ཐོགས་བྱེད་ཐུབ་པའི་གི་ད་མང་པོ་ཅིག་ལས་ཀ་བྱས་འདུག་བ། དེ་བྱེད་དགོས་འདུག་ཟེར་ནས། ད་དེ་ངོས་ནས་བཀའ་མོལ་མང་པོ་གནང་ཡོད་རེད་དེ་ནི། དཔེར་ན་ང་རང་དངོས་སུ་ཆ་བཞག་པ་ཡིན་ན་ཉི་མ་གཅིག་སྐུ་སྒེར་ཡིག་ཚང་ནས་ཕྱག་བྲིས་ཅིག་ཕེབས་བྱུང་། ཕེབས་བྱས་ནས་ང་དང་དགེ་བཤེས་བློ་བཟང་བསྟན་འཛིན་དགེ་བཤེས་དགྲ་འདུལ་ཁ་སང་ད་ལྟ་དེ་བཀླགས་ནས་རྙེད་མ་སོང་ང་། ང་ཚོ་གསུམ་ལ་ད་ཁྱེད་རང་ཚོ་གི་དེ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་བསླབ་ཡས་ཀྱི་བསླབ་གཞི་ཅིག་བཟོས་ད་བཀའ་གནང་སོང་ང་། འདུག་ཟེར་ནས་ནི་ང་ཚོ་དེ་ལས་ཀ་བྱེད་ད་རྐང་ད་ལྟ་ཨེ་མོ་རི་ཡུ་ནི་ཝར་སི་ཊི་འདི་དགེ་བཤེས་བློ་བཟང་བསྟན་འཛིན་ཁོ་ཚོ་གནང་གི་ཡོད་རེད། དེ་ཚོ་གནང་ད་འདུག་བ། ཁོ་ཚོ་གནང་གི་ཡོད་རེད། འདུག་ཟེར་ནས་སྦྱོང་བརྡར་འདུག་བྱུང་བ་རེད། ད་འདི་བསླབ་དགོས། ཆོས་ལུགས་མ་བརྟེན་བཟང་སྤྱོད་ཟེར་ན་རེད། ད་ལྟ་འདི་Social Emotional Ethical Learning བསླབ་དགོས་རྒྱུ་མཚན་ག་རེ་ཟེར་ན། ད་ལྟའི་དུས་རབས་འདི་ནང་ལ་ཕྱི་དངོས་པོ་ཁོ་ནའི་རྗེས་སུ་རྒྱུགས་ནས། ནང་བསམ་པའི་དཔལ་ཡོན་ལ་དེ་ཙམ་དོ་ཁུར་མེད་པ་ལ་བརྟེན་ནས་འཛམ་བུ་གླིང་འདིར་ཁ་ཆག་སྣ་རལ་ཇི་སྙེད་ཅིག་བྱུང་དང་འབྱུང་བཞིན་པ་འདི། དཀའ་ངལ་ཡོད་རེད། ཡོད་ཡོད་པ་རེད་བ། ད་འདི་དཀའ་ངལ་དེ་ནང་གི་བསམ་ཚུལ་གྱི་ལྟ་ཚུལ། Perception ཅན་བྱས་ནས་ནང་གི་བསམ་བློ་གི་ལྟ་ཚུལ་དེ་བརྗེ་པོ་བརྒྱབ་ནས་དཀའ་ངལ་དེ་སེལ་དགོས་རེད། དཀའ་ངལ་དེ་ཚོ་ཚང་མ་ག་པར་ཐུག་འདུག་ཟེར་ན། ཐུག་ས་དེ་རང་དང་རང་ཕྱོགས་ཁོ་ན་ལ་ཞེན་པ་བྱས་ནས་རེད་བ། ཨ་ནི་གཞན་དེ་ཕྱོགས་ལ་སྡང་ཟུག་བྱས། ཁོ་མི་རིགས་དཀར་པོ་རེད། ཁོ་ནག་པོ་རེད། ཁོ་སེར་པོ་རེད། ཁོ་ལྗང་གུ་རེད། ཁོ་ཕོ་རེད། ཁོ་མོ་རེད། ཁོ་རྒྱ་མི་རེད། ཁོ་ཨ་མི་རི་ཀ་རེད། གཅིག་གཅིག་ཟེར་ནས་དབྱེ་བ་རྐྱང་རྐྱང་ཕྱེ་ནས་དེ་བྱས་དེ་གཅིག་དང་། ཨ་ནི་གང་ཚུལ་མ་རེད་ཟེར་དཔལ་འབྱོར་ཁོ་རང་བསམ་བློ་བཏང་ནས་རེད་བ། བྱས་དེ་དེ་ལ་དཀའ་ངལ་ཐུག་འདུག་དེ་འདྲ་ཡིན་དུས་ད་བཟང་སྤྱོད་དགོས་འདུག་ཨ་ནི་བཟང་སྤྱོད་སྤེལ་དགོས་ན་ཨ་ནི་ཆོས་ལུགས་བརྟེན་འགྲོ་མ་ཟེར་ད་གིན་ངས་ལབ་ཚར་བ་དེ་རེད། ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དུས་ཆོས་ལུགས་ནས་བཤད་བཞག་པ་གཅིག་ག་ལེན་མི་ཆོག་པ་འདི་མ་རེད། ཆོས་ལུགས་ཚང་མའི་ནང་ལ་Golden Rule ཟེར་གྱི་ཡོད་རེད། Which is basically universal ethics. དེ་ཚོ་ཚང་མ་ལེན་ཆོག་པ། ཀུན་གྱིས་མཁྱེན་ཐུབ་པ་ཡིན་ན་དེ་འགྲིག་གི་ཡོད་རེད། ད་ནང་ཆོས་ནང་ནས་མང་པོ་ཞེ་པོ་ཅིག་ལེན་རྒྱུ་ཡོད་རེད། འདི་ག་རེ་ཟེར་ན་ནང་ཆོས་འདི་སྤྱིར་བཏང་དེང་སང་གི་འཛམ་གླིང་ནང་ལ་ཆོས་ཟེར་ནས་ཨ་ནི་འདི་ཆོས་ཀྱི་གཞི་བཞག་ས་འདི་འཇིག་རྟེན་བཀོད་པ་པོ་དཀོན་མཆོག་ཅིག་ཡོད་རེད་ཟེར་འདི་ལ་དད་པ་བྱེད་དགོས་རེད་ཟེར་འདི་མ་རེད་བ། ང་ཚོ་ལས་རྒྱུ་འབྲས། ག་རེ་ལས་ཀ་བྱས་ན་དེ་འབྲས་བུ་ཡོང་གི་རེད། ལས་ཀ་ཡག་ཉེས་ག་རེ་བྱས་ན་འགྲོ་གི་ཡོད་ཟེར་དུས་ད་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དཔེ་དེ་གཅིག་པ་གཅིག་རྐྱང་འདྲ་བོ་ཆགས་བསྡད་ཡོད་རེད། ད་མིང་འདི་ག་རེ་ཟེར་དགོས་རེད། ད་མ་འདྲ་གཅིག་ཆགས་རེད། གཏིང་རིང་ཐུང་དེ་མ་འདྲ་ཆགས། ནང་པའི་ནང་ལ་གཏིང་རིང་པོ་ཞེ་པོ་འགྲོ་ཡོད་རེད། ཆོས་ལུགས་མ་བརྟེན་བཟང་སྤྱོད་དེ་ཟེར་ཏེ་ཚེ་འདི་གཅིག་པུ་ཤེས་ཀྱི་ཡོད་རེད་མ་གཏོགས་ཀྱི་མི་ཚེ་མང་པོ་དེ་འདྲ་གི་ཤེས་ཀྱི་ཡོད་མ་རེད། དེ་འདྲ་ཁྱད་པར་ཡོད་རེད། འོ། བྱས་ཙང་ད་ལྟ་ཆོས་ལུགས་མ་བརྟེན་བཟང་སྤྱོད་ཟེར་ཏེ་སྐྱེ་བ་ཕྱི་མ་སྐད་ཆ་ཤེས་དགོས་མ་རེད། ཚེ་འདི་ཙམ་གྱི་བདེ་སྐྱིད་དོན་དག་ཤེས་ཀྱི་ཡོད་རེད། རེད་བ། འོ། ཚེ་འདིའི་བདེ་སྐྱིད་ཡིན་ན་ཡང་དེ་ཐོབ་ཡས་ལ་རྒྱུ་མཚན་དང་དངོས་ཡོད་གནས་ཚུལ་ཤེས་བཞག་དགོས་རེད་མ་གཏོགས་ཀྱི། དེ་མིན་པའི་གི་མཐོང་ཡས་མེད་ཀྱི་སྐད་ཆ་བཤད་ས་ཡོད་མ་རེད། ད་དེ་ལ་སྐད་ཆ་གཅིག་ག་རེ་ཡོང་དགོས་རེད་ཟེར་ན། ང་ཚོ་བོད་པ་ཚོ་ལ་ཆོས་ལུགས་མ་བརྟེན་བཟང་སྤྱོད་བསླབ་དགོས་རེད་པས་ཟེར་སྐད་ཆ་དེ་ཡོང་གི་ཡོད་རེད། སྤྱིར་བཏང་བྱས་ན་དགོས་ཡས་ཡོད་མ་རེད། ནང་ཆོས་ཀྱི་མ་མཐུན་པ་ཡོད་མ་རེད། ཡིན་ན་ཡང་དགོས་ཀྱི་ཡོད་རེད། དགོས་རྒྱུ་མཚན་ག་རེ་ཟེར་ན། ནང་ཆོས་ཀྱི་བསླབ་སྟངས་དེ་ད་ལྟ་ཡག་པོ་ཅིག་ཤེས་ཀྱི་ཡོད་མ་རེད། ནང་ཆོས་དེ་བསླབ་དུས་མི་མང་ཆེ་ཁྲག་དྲག་ཤག་གོ་གི་མི་འདུག་ཟེར་མང་པོ་བྱུང་གི་འདུག་བ། འོ་བྱེད་དུས་ད་ཆོས་ལུགས་མ་བརྟེན་བཟང་སྤྱོད་བསླབ་སྟངས་ད་ག་རང་ནས་ནང་ཆོས་བསླབ་དུས་ཚུར་ལེན་ཡས་ཡོད་རེད། ག་རེ་ལེན་ཡས་ཡོད་རེད་ཟེར་ན། Scientific finding། ཚན་རིག་གིས་ང་ཚོ་ནང་ཆོས་འདི་འདྲ་ཤེས་ཀྱི་ཡོད་རེད། དེ་དངོས་གནས་རེད་ཤག་ཚན་རིག་ནས་དེ་འདྲ་ལབ་ཀྱི་འདུག་རེད་བ། ཨ་ནི་evidence based ཟེར་དུས་སོ་སོ་ཉམས་མྱོང་ཐོག་ནས་བཤད་དགོས་རེད། ཉམས་མྱོང་མེད་པ་བྱས་ནས་དཔེ་ཆ་ཁོ་རང་ནང་བཤད་བཤད་རྐྱང་རྐྱང་ལབ་ན་ཡོང་གི་མི་འདུག་བ། བྱས་ཙང་ཉམས་མྱོང་ཐོག་ནས་དེ་ཕན་ལུགས་ཕན་སྟངས་འདུག་བྱས་སོང་ཟེར་དུས་ཚོད་ཚུར་སྦྱར་ནས་བཤད་ཐུབ་ན་ཨ་ནི་ནང་ཆོས་ད་ག་རང་གི་འགྲིག་གི་ཡོད་རེད། གཅིག་དེ་རེད། གཉིས་པ་དེ་ག་རེ་ཟེར་ན། ནང་ཆོས་ནང་ནས་ལྟ་གྲུབ་དང་ཐར་པ་དང་ཐམས་ཅད་མཁྱེན་པ་དང་བྱང་ཆུབ་སེམས་དང་འཛིན་པ་མང་པོ་ཞེ་པོ་ཅིག་བཤད། ལག་ལེན་ཐོག་ནས་གཅིག་ལ་མེད་དེ་ངས་དེ་འདྲས་མང་པོ་ཡོད་རེད་བ། དེ་འདྲ་བྱེད་དུས་ད་ལྟ་དེ་get grounded ཟེར་དགོས་རེད་ད། ལག་ལེན་ཐོག་ནས་བྱས་རྐྱང་རྐྱང་སྐད་ཆ་བཤད་དགོས་རེད། དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཡིན་ཙང་། ད་ལྟ་ང་ཚོ་གི་ད་ལྟ་དེང་སང་ང་ཚོ་བཤད་དེ་ཆོས་ལུགས་མ་བརྟེན་བཟང་སྤྱོད་གཅིག་པུའི་སྐད་ཆ་མ་རེད། གནའ་སྔ་མོ་ནས་གནའ་སྔ་མོ་ནས་ཆོས་ལུགས་མ་བརྟེན་བཟང་སྤྱོད་ཀྱི་བོད་པའི་བསྟན་བཅོས་ནང་ལ་ཡོད་ཡོད་པ་རེད། འཇིག་རྟེན་མི་ཆོས་ཟེར་ལབ་དགོས་རེད་མིང་ལ། འཇིག་རྟེན་མི་ཆོས་ཟེར་སྔ་མ་ནས་ཡོད་ཡོད་པ་རེད། ད་དེང་སང་ཁོ་སྦྱར་ཐུབ་མ་ཐུབ་སྐད་ཆ་གཅིག་མ་གཏོགས། དེ་འདྲའི་འཇིག་རྟེན་མི་ཆོས་ནང་ལ་ག་རེ་ཡོད་ཟེར་ན། མིའི་ཆོས་ལུགས་ལེགས་སྤྱད་ན་ལྷ་ཡུལ་བགྲོད་པ་ཐག་མི་རིང་ཟེར་ལབ་རེད། སྤྱིར་བཏང་འཇིག་རྟེན་མི་ཆོས་དེ་ཡག་པོ་ཅིག་བྱས་ན་ཨེ་ནི་དམ་པའི་ལྷ་ཆོས་སྒྲུབ་ཡས་དང་ཐར་པ་ཐམས་ཅད་མཁྱེན་པ་ཐོབ་ཡས་དཀའ་ལས་ཡོད་མ་རེད་ཟེར་བ་རེད། དེ་ཚོ་གནད་འགག་ཆེན་པོ་ཞེ་དྲག་རེད། གང་ཟེར་ན་ང་ཚོ་གིས་རྫིག་པོ་ཞེ་པོ་ཅིག་བཤད། རེད་བ། སྦྱིན་པ་སྐོར་སྐད་ཆ་མང་ཐག་ཆོད་ཅིག་བཤད། སྔོན་མ་བསྟན་བཤིག་ལངས་ཡས་ཅིག་ཡོད་རེད། དགེ་བཤེས་གཅིག་ལ་ཁོ་རང་གཉིས་མཉམ་དུ་ཕྱིན་ནས་ནི། ད་སྦྱིན་པ་སྐོར་མང་པོ་ཤེས་ཀྱི་ཡོད་ཙང་དགེ་བཤེས་ལ་ད་སྦྱིན་པ་བཏང་དང་ནང་མང་པོ་ཞེ་པོ་ཤེས་ཀྱི་འདུག་བ་ཟེར་ལབ་ཙང་། ང་སྦྱིན་པ་བཏང་མཁན་མ་རེད་བཤད་མཁན་རེད་ལབ་རེད་ཟེར། ང་ཚོ་དེ་འདྲ་བོ་ཆགས་ཡས་ཉེན་ཁ་ཡོད་རེད། དེ་འདྲ་བོ་ཆགས་ཡོད་རེད། བྱས་ཙང་ལག་ལེན་བསྟར་དགོས་འདུག་ཟེར་ཏེ་ལག་ལེན་ཐོག་ལ་སླེབས་ཐུབ་ཡས་ལ། འདི་གནད་འགག་ཆེན་པོ་རེད། འདི་ང་ཚོ་ལག་ལེན་ཐོག་ལ་ང་ཚོ་ཁག་པོ་བྱེད་དགོས་རེད། དྲང་པོ་བཤད་ན་འདི་བསམ་བློ་བཏང་ཡས་གཅིག་ཆགས་ཡོད་རེད། དེ་ནས་ད་ལྟ་ངས་ལབ་བསྡད་ཡས་དེ། དཔེར་ན་ང་ཚོ་མཁས་དབང་དགེ་འདུན་ཆོས་འཕེལ་གྱི་གསུང་ནང་ལ། ཚེ་འདིར་ཕན་པའི་འཇིག་རྟེན་མི་ཆོས་དང་། ཕྱི་མར་ཕན་པའི་དམ་པའི་ལྷ་ཆོས་གཉིས། དུས་གསུམ་ཀུན་ཏུ་བདེ་སྐྱིད་འཕེལ་གྱིན་པའི། བདེ་སྐྱིད་དཔལ་གྱིས་བོད་ཁམས་ཕྱུག་པར་མཛོད་ཅེས་ཚིགས་བཅད་ཅིག་ཡོད་རེད། དེ་ནང་ད་དོན་དག་ཆ་ཚང་དེ་ནང་བཤད་བཞག་འདུག་བ། དེ་དུས་ནས་ཁོང་གིས་གཟིགས་ཚར་འདུག་བ། དགེ་འདུན་ཆོས་འཕེལ་གྱིས། ཚེ་འདིར་ཕན་པའི་འཇིག་རྟེན་མི་ཆོས་དང་། འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་ཟེར་གཉིས་བཞག་ནས། དམ་པའི་ལྷ་ཆོས་ཟེར་དུས་ཐར་པ་ཐམས་ཅད་མཁྱེན་པ་ཐོབ་ཡས་ཅིག། འཇིག་རྟེན་མི་ཆོས་ཟེར་དུས་ཚེ་འདི་རང་གི་བདེ་སྐྱིད་སྒྲུབ་ཡས་དོན་དག་འདི་གཉིས་ཀ་ནང་པའི་བསྟན་བཅོས་ནང་ལ་ད་ས་མགོན་པོ་ཀླུ་སྒྲུབ། རྒྱ་གར་གྱི་མཁས་པ་མགོན་པོ་ཀླུ་སྒྲུབ་སངས་རྒྱས་ཀྱི་གསུང་ནང་ལ་ཡོད་རེད། མགོན་པོ་ཀླུ་སྒྲུབ་ནང་སྐྱེས་བུ་བཟོ་ཐིག་དང་ཤེས་རབ་སྡོང་པོ་ཟེར་དེ་ཚོ་ཚང་མ་ནང་ལ་ཡོད་པ་དེ་ཡང་རྣམ་པ་ཚོ་གི་ཅིག་འདི་ཆོས་ལུགས་མ་དད་བཟང་སྤྱོད་ཟེར་དུས་དེང་སང་གཞི་ནས་བྱུང་ཆོག་ཅིག་མ་གཏོགས་སྔོན་མ་ནས་རྩ་ནས་མེད་པ་བསམ་བློ་འཁོར་ན་འདི་མ་རེད། རྒྱ་གར་ནང་ལ་ཡིན་ན་དྷ་རམ་ནིར་པིག་ཤ་ཏ་ཟེར་སྔོན་མ་ནས་ཡོད་རེད། ཕུན་ཚོགས་སྡེ་བཞིའི་སྐོར་དེ་ཚོ་སྔོན་མ་ནས་ཡོད་རེད། འོ་དེ་ཡང་ཁྱུག་ཙམ་ཅིག་ད་ཞུས་ན་ཕན་ཡང་ཆེ་འདུག། འོ་བྱས་ཙང་བཟང་སྤྱོད་བསླབ་པའི་སྐབས་ལ་ཡང་ཚན་རིག་གི་རྙེད་དོན་དང་ཐུན་མོང་གི་ཉམས་མྱོང་ལ་གཞི་བཞག་པའི་སྒོ་ནས་ཨ་ནི་སྙིང་རྗེ་དང་འཆམ་མཐུན་འགྲོ་བ་མི་གཅིག་གྱུར་ཡིན་པ་སོགས་ཀྱི་དངོས་པོ་གནས་ལུགས་དང་མཐུན་པའི་ལྟ་སྟངས་རྒྱ་ཆེ་བ་ཞིག་བསྐྲུན་པའི་བརྒྱུད་ནས་སྤེལ་དགོས་རེད། དེ་འདྲ་ཞིག་འདུག་བ། མདོར་ན་ད་མང་པོ་ཞིག་ང་ད་མང་པོ་ཞིག་ཆགས་ཡོད་ཉེན་ཁ་འདུག། འདི་རྣམ་པ་ཚོ་ཉོ་བའི་ཉེན་ཁ་ཡོད། མདོར་ན། ཚེ་འདི་ལ་ཆ་བཞག་པ་ཡིན་ན་ཡང་། ལུས་དང་དབང་པོ་ཁོ་ན་ཚིམ་པའི་དོན་དུ་མ་ཡིན་པར་ནང་སེམས་ཀྱི་བདེ་སྐྱིད་སྒྲུབ་རྒྱུ་ཟེར་གྱི་འདི་གནད་འགག་ཆེན་པོ་ཞིག་མཐོང་གི་ཡོད། ད་ལྟ་ང་ཚོ་འཛམ་བུ་གླིང་འདིར་འགྲོ་སྟངས་ག་འདྲས་ཀྱི་འགྲོ་དགོས་ཡོད་ཟེར་ན། དབང་པོ་ལྔ་དེ། དབང་པོ་ལྔ་དེ་གི་འདོད་པ་སྒྲུབ་པའི་རྐྱང་རྐྱང་ཅིག་རེད། མང་ཆེ་བ་ཅིག། གཟུགས་ཀྱི་མིག་གཉིས། མིག་གིས་གཟུགས་སྙིང་རྗེ་བོ་ཅིག་ལྟ་ཡས། ཨམ་ཅོག་གིས་སྒྲ་སྙན་པོ་ཅིག་གོ་ཡས་འདུག་བ། ཡར་མར་འགྲོ་དུས་ཨམ་ཅོག་ནང་གཅིག་བཅུག་ནས་ཉན་ནས་འགྲོ་གི་འདུག་བ། ཨེ་ནི་མིག་གིས་ད་ཅིག་ཊེ་ལི་བི་ཤན་སྒང་ལ་འདྲ་མི་འདྲ་གཟུགས་སྙན་པོ་ལྟ་ཡས། ཨེ་ནི་སྣ་བུག་ལ་དྲི་མ་ཞིམ་པོ་ཁ་ཡས་དོན་དག་ད་ན་བྱུག་དགོས་ཡས་མང་པོ་ཡོད་རེད། དེ་ཚོ་བྱུག། ཨེ་ནི། ལྕེ་ལ་ད་ཁ་ལག་འདྲ་མི་འདྲ་ཚང་མ་ཟ་དགོས་ཡས། ལུས་ལ་ཅིག་འཇམ་པོ་གོན་ནས་དེ་ཁོ་རང་དོན་དག་རྒྱུག་གི་ཡོད་རེད། ད་དེང་སང་མདོར་བསྡུས་ན། འཛམ་བུ་གླིང་ཞེ་པོ་རྒྱུག་བསྡད་ཡོད་རེད་བ། འདི་དོན་དག་རྒྱུག་གི་ཡོད་རེད་ད། ད་འདི་དོན་འདི་གཅིག་པུ་དོན་དག་རྒྱུག་ན་ད་གིན་ང་ཚོ་དང་པོ་ང་ཚོ་གི་གཏན་གྱི་བདེ་སྐྱིད་དགོས་འདུག་ཟེར་གྱི་ཡོད་རེད་བ། དེ་སྒྲུབ་ཡས་ཡོད་མ་རེད། དེ་ས་སྔོན་མ་བཤད་ཚར་བའི་དཔེ་ཆ་ནང་ལ་ཡིན་ན། ག་རེ་ཟེར་ད་འདི་དེ་མཛོད་དེ་ཚོ་ནང་ལ་སྔོན་མ་ནས་གསུངས་ཚར་རེད། དེ་ངས་ནམ་རྒྱུན་བཤད་བསྡད་པ་དེ་རིང་ཅིག་བཤད་ན་སྙིང་རྗེ་བོ་ཅིག་ཡོད་རེད་དེ། དཔེར་ན་ཆ་བཞག་ན། མོལ་གཅིག་རྒྱུག་དང་མོལ་ཆེན་པོ་གཅིག་ལ་རྒྱུག་དང་། ཐོག་བརྩེགས་གཅིག་ཕ་ལོར་གཅིག། དྲི་མ་གཏོར་ཡས་དེ་ཚོ་རེད། དེ་ང་ཚོ་ཞེ་པོ་འགྲོ་གི་ཡོད་ཙང་དེ་རེད། དེ་ནས་ཐོག་བརྩེགས་གཅིག་རྒྱུག་དང་། དུག་ལོག་གོན་ཡས་དེ་ཚོ་རེད། དེ་ནས་ཐོག་བརྩེགས་གཅིག་རྒྱུག་དང་ཟ་ཁང་དེ་ཚོ་རེད། དེ་ནས་ཐོག་བརྩེགས་གཅིག་རྒྱུག་དང་ཨེ་ནས་CD་དང་DVD་ཨམ་ཅོག་ཉན་ཡས་དེ་ཚོ་རེད་བ། དེ་ནས་ག་རེ་ག་རེ་ལས། གཟུགས། སྒྲ། དྲི། རོ་ཟ་ཡས་དེ་ཚོ་ཟ་ཁང་དེ་ཚོ་བྱས། དེ་རུ་འདུག་ཟེར་རེད། ད་ག་ན་ཡོད་རེད། བྱས་ཙང་དེ་རྗེས་ལ་རྒྱུག་བསྡད་ཡོད་རེད། ད་ལྟ་ང་ཚོ་ཞེ་པོ་རྒྱུག་བསྡད་ལམ་བི་ཟི་ཟེར་ཏེ་དེ་རྗེས་ལ་རྒྱུག་བསྡད་ཡོད་རེད། དེ་རྒྱུག་ནས་འགྲིག་གི་ཡོད་རེད་པས་ཟེར་ན་འགྲིག་གི་ཡོད་མ་རེད། ད་དེ་ཤུགས་ཆེན་པོ་ལབ་དགོས་པ་རེད། དེ་ཙམ་གྱི་དོན་དུ་གཉེར་ན་འགྲིག་གི་མ་རེད། འགྲིག་གི་མེད་སྟངས་ག་རེ་ཟེར་ན། རྒྱལ་ཁབ་སུ་དང་སུ་ཡིན་ན་ལོ་རེ་རེ་བཞིན་དུ་ཁོ་ཚོ་GDP་ཟེར་འདུག་བ། དེ་ཡར་རྒྱས་འགྲོ་གི་རེད་ཟེར་བ་རེད། རེད་བ། GDP་ཡར་རྒྱས་འགྲོ་དགོས་ཟེར་ཏེ། དངོས་པོའི་གི་ཡར་རྒྱས་ཅིག་རེད། Material development། Physical development། Physical development, material development འདི་ཚོ་ཡོང་ས་དེ་ག་ནས་ཡོང་གི་རེད། Physical environment ཡོང་གི་རེད། གཏེར་ཁ་ཡིན་ན་རེད། ཆུ་ཡིན་ན་རེད། ཤིང་ཡིན་ན་དེ་ནས་ཡོང་གི་རེད། གཏེར་ཁ་དང་ཆུ་དང་ཤིང་འདི་ཚོ་limited་རེད། Unlimited་རེད། Limited་རེད། So how can you make unlimited progress from limited resources? You're actually committing suicide. དངོས་གནས་རེད་ད། ད་ནང་གི་བསམ་བློ་ནང་ལ་ཡར་རྒྱས་བཏང་ཡས་ལ་མཐའ་ཡོད་རེད་ཟེར་ན་ཡོད་མ་རེད། ག་ཚོད་བཏང་ན་བཏང་ཡོད་རེད། དེ་ལ་འདོད་པ་གང་དེ་ཡོད་རེད། སྐར་མ་5་སྒོམ་རྒྱག་ཡིན་ཟེར་གི་འདྲ་བོ། སྐར་མ་10་ཞལ་འདོན་སྐྱོར་ཡིན། ད་ག་རང་འགྲིག་ས་རེད་ད། ང་རྡ་རམ་ས་ལ་ཉི་མ་10་ཕྱིན་ཡིན། ཆོས་བྱས་ཡིན། རྡོ་རྗེ་གདན་ལ་སྐོར་ར་ཅིག་རྒྱག་ཡིན། ད་ག་འགྲིག་ས་རེད། འདི་ཡོང་ངེས་ཡོད་མ་རེད། ང་ཚོ་ནང་ཆོས་ནང་ལ་འདི་ཟེར་གི་འདུག་བ། ད་ཁྱེད་རང་ཚོ་མང་པོ་རྒན་པ་མང་པོ་གིས་དབང་དེ་འདྲ་ཞུ་མྱོང་རེད་བ། དབང་དེ་ཞུ་ཚར་བའི་རྗེས་ལ་ཨེ་ནི་ག་རེ་ཟེར་བ་རེད། ཐུན་དྲུག་སྐྱོར་ཤོག་ཟེར་དེ་འདྲ་གསུངས་འདུག་བླ་མ་གིས་ཐུན་དྲུག་ཟེར་ཐེངས་མ་དྲུག Six session ཡོ་ག་ཟེར་ཐེངས་མ་དྲུག་ཟེར་གསུམ་ཟེར་སྐྱོར་དགོས་དེ། དེ་དྲི་བ་བཏང་གི་འདུག་བ། དྲུག་ཟེར་ག་རེ་བྱས་ནས་སྐྱོར་དགོས་རེད། ང་ལ་དེ་འདྲ་དྲིས་སོང་ངོ་མ། དང་པོ་ང་ལན་རྒྱབ་ཐུབ་མ་སོང་། ད་དེང་སང་ལན་ཚ་ཐག་ཆོད་རྒྱབ་གི་ཡོད་རེད། ཟེར་ག་བྱས་དེ་རྒྱབ་གི་ཡོད་པའི་སྐད་ཆ་རེད། ག་རེ་ཟེར་དགོས་ཟེར་ན། འདི་ག་རེ་གསུམ་ཟེར་དྲུག་ཟེར་འདི་ག་རེ་བྱས་ནས་སྐྱོར་དགོས་ཟེར་ཏེ། ཁྱེད་རང་གཟུགས་པོའི་ཆེད་དུ་ཁ་ལག་ཐེངས་ག་ཚོད་ཟ་གི་ཡོད། Breakfast, lunch, dinner. ཨ་ནི་དེ་རུ་ལ་མང་པོ་ཡོད། ཀིཊ་ཀེཊ། པ་རུ་མང་པོ་ཟ་དགོས་འདུག་དེ་དགོས་པ་ནང་བཞིན་ལུས་ལ་དེ་དགོས་པ་ནང་བཞིན་བསམ་བློ་ལ་ནང་ལོགས་ལ་ཡང་ཡང་ཡང་གི་དེ་གོམས་འདྲིས་བསྟེན་ནས། ད་སྒོམ་ཟེར་གི་ཡོད་ན་འདྲ། དྲན་པ་ཉེར་བཞག་ཟེར་གི་ཡོད་ན་འདྲ། ཡང་ཡང་བསམ་བློ་བཏང་ནས་བདེ་སྐྱིད་སྒྲུབ་ཡས་དེ་ཞེ་པོ་གལ་ཆེན་པོ་འདུག་སྒོམ་ཟེར་དེ་ཟེར་དགོས་རེད་ད། སྒོམ་ཟེར་དུས་འདུག་སེ་མིག་བཙུམ་ཟེར་གོ་མ་རེད། སྒོམ་ཟེར་དུས་ཡག་གི་ཆ་ལ་གོམས་འདྲིས་བསྟེན་ཟེར་བ་རེད། ག་རེ་བྱས་ནས་ལབ་དགོས་རེད་ཟེར་ན་ཡག་གི་ཆ་ལ་གོམས་འདྲིས་ཡོད་མ་རེད། སྡུག་གི་ཆ་ལ་གོམས་འདྲིས་ཤུགས་ཆེན་པོ་ཡོད་རེད། མི་གཅིག་གཅིག་དེ་ལམ་སང་ཁོང་ཁྲོ་ཟ་ཡོང་གི་རེད། ལམ་སང་སྲོག་རླུང་འཕར་ཡོང་གི་རེད། སྙིང་རྗེ་སྐྱེས་ཟེར་ན་ལམ་སང་སྐྱེ་གི་མ་རེད། ལས་སླ་པོ་རྩ་ནས་ཡོད་མ་རེད། བྱེད་དུས་དེ་གོམས་འདྲིས་མེད་ཙང་ཨ་ནི་དཀའ་ངལ་ཡོང་གི་ཡོད་རེད་བ། སྡུག་ག་དེ་ལ་གོམས་འདྲིས་བྱེད། ཡག་ག་དེ་ལ་གོམས་འདྲིས་མེད་དུས་དཀའ་ངལ་ཡོང་གི་ཡོད་ཙང་ད་དེ་བརྗེ་པོ་རྒྱབ། བདེ་སྐྱིད་དགོས་ཀྱི་འདུག་ན་ཡག་ག་དེ་ལ་གོམས་འདྲིས་བྱེད་འདི་ཟེར་དགོས་རེད། རེད་བ། ཨོ་འདུག་ཟེར་རེད། དེ་འདྲ་ཡིན་དུས་ག་རེ་ཟེར་དགོས་རེད། ད་ལྟ་འདི་ཆོས་ལུགས་མ་བསྟེན་བཟང་སྤྱོད་བསླབ་དགོས་གཙོ་བོ་གཅིག་གཅིག་གི་དབང་པོ་ལྔ་དེ་ཚིམ་པ་གཅིག་པུའི་དོན་དག་ལ་མ་བྱེད་ཅེས། བྱས་ཙང་ད་འདི་ནང་ལ་གལ་ཆེ་ཡ་གཅིག་ཨིན་ཇི་སྐད་ལ་བཤད་ན་འདི་ཟེར་བ་རེད། Make a distinction between pleasure and happiness. ང་ཚོ་ད་ལྟ་མང་པོ་རྒྱུགས་བསྡད་མང་ཆེ་ཡ་དེ་pleasure དོན་དག་རེད། ལྕེ་ལ་ཞིམ་པོ་གཅིག་རེད་བ། སྣ་བུག་ལ་དྲི་མ་ཞིམ་པོ་གཅིག་རེད་བ། ཨེ་ཨམ་ཅོག་ལ་སྒྲ་སྙན་པོ་དེ་འདྲ་རྐྱང་རྐྱང་ལ་མགོ་འཁོར་ནས་རྒྱུགས་བསྡད་ཡོད་ད། སེམས་ཅན་གཞན་དག་འདྲ་བོ་རེད། རྒྱུགས་བསྡད་དུས་དེ་ནང་ལོགས་སྟོང་པ་རེད་ད། སོ་སོ་ནང་ལོགས་ཁང་པ་རེ་བྱས་ན་ཁང་པ་ནང་ན་བསྡད་མཁན་མི་ཡོད་མ་རེད། སྡོམ་ཐག་བསགས་བསྡད་ཡོད་རེད། ཐ་ལ་འཁོར་བསྡད་ཡོད་རེད། ཡོང་མཁན་ཡོད་མ་རེད། རེད་བ། ཕྱི་ལོགས་རྐྱང་རྐྱང་རྒྱུགས་ནས། ཨེ་ནས་དེ་འདྲའི་རྒྱུགས་ཀྱི་འབྲས་བུ་ག་རེ་ཟེར་ན་རྒྱུགས་རྒྱུགས་རྒྱུགས་ནས་དཀའ་ངལ་ཅིག་འཕྲད་ཡོང་དུས་ནང་ལོགས་སྟོང་པ་རེད། གང་ག་ལེན་ཡོད་མ་རེད། བྱ་དེ་འདྲས་མ་བྱེད། ཏོག་ཙམ་བསམ་བློ་བཏང་ནས་ནང་ལོགས་ལ་བྱམས་པ་དང་སྙིང་རྗེ་དང་ཡོན་ཏན་གྱི་འདི་འདྲའི་དཔེ་དེ་treasure house བཟོས། མང་ཆེ་ཡིས་བཟོས། དེ་ཡོད་ན་ཁྱེད་རང་དཀའ་ངལ་འཕྲད་དུས་དེ་you can pull out those resources. ནང་ལོགས་ཡོད་དེ་གི་དེ་ཕར་བཏོན་ཡས་ཡོད་རེད། དཀའ་ངལ་འཕྲད་ཀྱི་མ་རེད་ཟེར། ད་དེ་མངོན་སུམ་ཚད་གྲུབ་རེད་ད། ང་ཚོ་COVID-19སྐབས་ལ། ལུང་པ་ཡར་རྒྱས་ཡོད་ཟེར་མཁན་ཚང་མ་ནང་ལ་དཀའ་ངལ་ཤུགས་ཆེ་བྱུང་སོང་བ། ག་རེ་ཟེར་ན་ཁོ་ཚོ་ནམ་རྒྱུན་ཁ་ལག་ཟ་ན་མང་ཆེ་restaurant ཟ་ཁང་ནང་། Socialization ཡིན་ན་གཅིག་ལབ་ནས་ཕྱི་ལོགས་རྐྱང་རྐྱང་ནང་ལོགས་ཁ་ལག་ཟ་མཁན་ཧ་ལམ་ཡོད་མ་རེད། མི་མཉམ་དུ་ཡར་འགྲོ་མར་འགྲོ། COVID-19སླེབས་དུས་ཕྱི་ལོགས་འགྲོ་ཆོག་མ་རེད། ནང་ལོགས་བསྡད་དགོས་ལབ་རེད་བ། ད་ག་འདྲས་བསྡད་དགོས་ནང་ལོགས། ད་སོ་སོ་གཅིག་པུ་བསྡད་ཤེས་ཀྱི་ཡོད་མ་རེད་ད། ང་ཚོའི་དཔེ་ཆ་ནང་ལ་སྔོན་མ་ནས་འདི་བཀའ་གནང་ཚར་རེད། ང་ཚོའི་མི་གི་དཀའ་ངལ་གཅིག་ག་རེ་ཟེར་ན། གཅིག་པུར་སྡོད་མི་ཚུགས་པར་ཀུན་དང་འགྲོགས་མི་ཤེས་པ་ཟེར་ལབ་རེད། གཅིག་པུ་བསྡད་ཟེར་ན་བསྡད་མ་ཤེས། མི་དང་མཉམ་དུ་འགྲོགས་ཟེར་ན་འགྲོགས་མ་ཤེས། དཀའ་ངལ་འདི་རེད་ཟེར་ལབ། ད་ཏག་ཏག་ཁོ་རང་བསྟན་སོང་ཨ། ཨ་ནི་COVID-19སོ་སོ་གཅིག་པུ་བསྡད་ཟེར་དུས་བསྡད་མ་ཤེས་བྱས་ནས་དཔེ་དེ་སེམས་ག་རེ་ཟེར་ད་depression བྱེད་མཁན་དེ་རང་སྲོག་བཅད་མཁན་ཡང་བྱུང་སོང་ཨ་མང་པོ། དེ་རེད། ད་ང་ཚོ་རི་སྒང་ལ་བསྡད་མཁན་མཚམས་པ་དེ་ཚོ་ལོ་30 40སོ་སོ་གཅིག་པུ་བསྡད་ཀྱི་ཡོད་རེད་དེ། Covid suicide བྱེད་མཁན་གཅིག་ཀྱང་ཡོད་མ་རེད། དེ་ཚོ་ང་ཚོ་གནད་འགག་དེ་ཤེས་དགོས་རེད། ད་ག་ནང་བཞིན་ང་ཚོ་གི་དཔེར་ན་དེང་སང་གི་ད་སྨན་ཁང་དང་དེ་ཚོ་ནང་ལ་ཡིན་ན་ཨ་མི་རི་ཀ་དེ་བ་ཡིན་ན་མང་པོ་རེད། སྨན་ཁང་ནང་གི་nurse དང་doctor ལས་ཀ་བྱེད་མཁན་མང་པོ། Compassion fatigue, emotional fatigue. མྱོང་ཚོར་ཐང་ཆད་པ། སྙིང་རྗེ་ཐང་ཆད་པ། ལས་ཀ་ཐང་ཆད་པ་ཟེར་ནས་ཐང་ཆད་ནས་ཁོ་ཚོ་they are well trained, professionally well trained རེད་དེ། ཡིན་ན་གང་འཚམ་བྱས་ནས་དང་པོ་དེ་ཞེ་དྲག་ཧུར་པོ་བྱེད་ག་བྱེད། གང་འཚམ་བྱས་ནས་གདིང་གིས་གཅིག་གཅིག་ལ་རོགས་པ་བྱེད་མཁན་བརྩེ་སེམས་མེད་ཙང་ཨེ་ནི་ཐང་ཆད་ནས་ལས་ཀ་ཁོ་རང་བཞག་ནས་འགྲོ་མཁན་མང་པོ་བྱུང་སོང་། ངས་དེ་ག་ཤེས་དགོས་མ་རེད། ད་དངོས་གནས་བྱུང་ཡོད་རེད། ད་དེ་དང་དེ་བསྡུར་དང་དེ་འདྲས་ཀྱི་nurse དང་doctor ལས་ཀ་བྱེད་མཁན་འདི་ཚོ་emotional fatigue དེ་ཡོང་གི་འདུག་ག་ད་ཨ་མ་དེ་ཚོ་ལ་ཕར་བཅར་དང་། ཨ་མ་དེ་ཚོ་སྤུ་གུ་ལྟ་དུས་ལས་སླ་པོ་ཡོད་རེད་པས། ཟླ་བ་མང་པོ་གྲོད་ཁོག་ནང་ལ་འཁྱེར། དེ་ནས་མར་སྤུ་གུ་སྐྱེས་ཟེར་དུས་ཁ་གྲག་ཡ་ཡོད་མ་རེད། ལོ་གཉིས་གསུམ་ཅིག་དཔེ་ད་ལས་དཀའ་ལས། དེ་ནས་ཕར་ལོ་ལྔ་དྲུག་ཕྱིན་ན་ཡང་དེ་ལས་སྐྱོ་བ་རྩུབ་པ་ཞེ་པོ་ཅིག་ལོ་བཅུ་གྲངས་ཅིག་ད་དཔེ་ཞེ་པོ་ཅིག་ཨ་མ་གི་ད་པ་ཕ་ཡོད་དེ་ཡོད་རེད་དེ། གཙོ་བོ་ཨ་མ་གི་དཀའ་ལས་ཞེ་པོ་རྒྱག་གི་འདུག་བ། ཨ་མ་emotional fatigue ཡོང་གི་འདུག་དཀོན་པོ་རེད། མཚམས་མཚམས་ཏོག་ཙམ་ཐང་ཆད་ཟེར་དེ་འདྲ་ཡོང་གི་རེད་དེ། ག་རེ་ཟེར་ན་དེ་ཁྱད་པར་དེ་ག་རེ་ཟེར་ན་གཅིག་དེ་ལ་བརྩེ་སེམས་ཡོད་རེད། གཅིག་དེ་ལ་བརྩེ་སེམས་ཡོད་མ་རེད། དེ་དཔེ་དེ་སྦྱར་བྱས་ནས་ང་ཚོ་ལས་ཀ་གང་དང་གང་བྱས་ན་བརྩེ་སེམས་དང་ཡ་རབས་སྤྱོད་བཟང་དང་ཕན་ཐོགས་རང་ཁེ་ཕན་རྐྱང་རྐྱང་བསམ་བློ་མ་བཏང་བྱས་ནས་ཕར་ཕྱོགས་ལ་སྙིང་རྗེ་བསམ་པའི་བསམ་བློ་དེ་ཡོད་ན་ཐང་ཆད་ཀྱི་མ་རེད། འོ་དེ་རེད། བྱས་ཙང་དེ་འདྲ་ཡིན་དུས་གཅིག་གཅིག་ལ་བརྩེ་སེམས་སུ་ཡིན་ན་དེ་ལ་སྙིང་རྗེ་བསམ་པ་རེ་བྱས། ཉི་མ་གཅིག་ཤི་འགྲོ་གི་རེད་བསམ་པ་རེ་བྱས་བསམ་བློ་འཁོར་ནས་བརྩེ་སེམས་གང་ཐུབ་བྱས་པ་ཡིན་ན་ཁེ་བཟང་གཙོ་བོ་སོ་སོ་རག་གི་རེད་ད། ཕར་ཕྱོགས་དེ་ལ་སྙིང་རྗེ་ཟེར་བྱམས་པ་ཞེ་པོ་སྒོམ་ན་ཁྱོད་རང་རྟོགས་པ་མཐོན་པོ་ཞེ་པོ་ཅིག་མེད་ན་ཕར་ཕྱོགས་དེ་ལ་ཕན་ཡ་ཁག་པོ་རེད་བ། སོ་སོ་བསམ་བློ་བཟང་པོ་ཅིག་བྱེད་དུས་དཔེ་སྐྱབས་མགོན་རིན་པོ་ཆེས་གསུངས་དུས་it opens your inner door གསུང་གི་འདུག་བ། འོ་དེ་འདྲའི་ཁྱད་པར་འདུག་འོ་དེ་འདྲ་བྱེད་དུས་ད་ང་ཚོ་ངའི་སྐད་ཆ་མང་པོ་ཅིག་ཆགས་སོང་སྟེ། ང་ཚོ་རིག་གཞུང་ཟེར་ད་སྙིང་པོ་བྱས་ན་དེ་འདྲ་དེ་འདྲ་ཅིག་ལ་རིག་གཞུང་ཟེར་གྱི་ཡོད་ས་རེད། ང་དེ་ཚོ་ད་བདག་པོ་རྒྱབ་ཡིན། འཛམ་བུ་གླིང་འདི་ལ་ད་rare commodity ཆགས་བསྡད་ཡོད་རེད། ཁ་སང་ད་ང་ཉེ་ཆར་དེ་རིང་ང་ཨ་མི་རི་ཀ་ལ་ཏོག་ཙམ་ཅིག་རྒྱུན་རིང་ཙམ་ཡོང་མཁན་བྱུང་རེད། དེ་གོང་ལ་ང་འདི་བ་སླེབས་ཡོད་རེད་དེ། མང་ཆེ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་དང་དེ་འདྲས་མ་གཏོགས་བྱུང་ཡོད་མ་རེད། དེ་རིང་ད་ལྟ་ནིའུ་ཡོག་ནས་invitation སླེབས། ཨེཊ་ལན་ཊ་ནས་དེ་Emory University ནས་invitation བྱས། དེ་རྗེས་རྣམ་པ་ཚོས་གི་དེ་ཤོག་གསུངས་ནས་འདི་བ་ང་མང་པོ་སླེབས་ཏེ་ཟླ་བ་གཅིག་དང་ཕྱེད་ཀ་ཙམ་ཅིག་བསྡད་བྱུང་སོང་བ། དེ་རིང་བྱེད་དུས་ངས་དེ་ཚོ་ས་ཆ་མང་པོ་ལ་དེ་དོ་སྣང་བྱུང་ཤེས་ཡིན་རེད་བ། དེ་འདྲ་གི་དཀའ་ངལ་ཡོད་དེ་ངས་མང་པོ་འདུག་བ། ཁོར་ཡུག་དང་དེ་འདྲའི་རྐྱེན་པས་པེ་རེ་ཤར་དང་དེ་འདྲའི་དཔེ་དེ་འགྲན་བསྡུར་དང་དེ་འདྲའི་གི་པེ་རེ་ཤར་མང་པོ་འདུག་བ། དུས་ཚོད་ནང་ལོགས་ལ་ང་ཚོ་གི་བསམ་བློ་བཏང་སྟངས་གུ་ཡངས་པོ་ཅིག་བཏང་བ་ཡིན་ན་སྐྱིད་པོ་ཞེ་པོ་ཅིག་བསྡད་ཡོད་རེད་ད། མི་གཅིག་མི་གཅིག་ཁོ་ཚོ་100%ཁོ་ཚོ་ག་རེ་བྱས་པ་འགྲན་བསྡུར་བྱེད་དགོས་མ་རེད་བ། འོ་དེ་འདྲས་ཀྱི་ད་རིག་གཞུང་གི་ཕན་སྟངས་དེ་འདུག་སེ་ཤེས་པ་ཡིན་ན་རེད་བ། ཨེ་ནི་ཁོ་རྩ་ཆེན་པོ་ཡིན་པ་དེ་ཧ་གོ་དགོས་རེད། བྱེད་དུས་ད་ལྟ་རིག་གཞུང་གི་ཕན་ཟེར་དེ་ལམ་སང་ཌོ་ལར་བསགས་ཡ་གཅིག་པུ་སྐད་ཆ་མ་བཤད་བྱས། ཁ་ཤས་ཀྱིས་བོད་པའི་སྐད་ཡིག་སྦྱངས་ན་དེ་ག་རེ་ཕན་ཐོགས་ལས་ཀ་མི་འདུག་བ་ཟེར། བོད་པའི་ཆོས་དང་རིག་གཞུང་སྦྱངས་ན་ག་རེ་ཕན་ཐོགས་ལས་ཀ་མི་འདུག་བ་ཟེར། དེ་ལབ་བསམ་བློ་བཏང་ན་དཔེ་དེ་དུད་འགྲོ་བསམ་བློ་བཏང་སྟངས་རེད། བསམ་བློ་བཏང་ན་དངོས་གནས་སྐྱོ་བོ་ཞེ་པོ་རེད་ད། རྡ་རམ་ས་ལ་ཟེར་བ་དེ་འདྲ་ནི་བོད་པའི་ཆོས་དང་རིག་གཞུང་སྐད་ཡིག་གི་ཁ་ལག་སྤྲད་དགོས་རེད་ད། བོད་པ་ཡོངས་རྫོགས་ལ་དྲང་པོ་བཤད་ན། ཕྱི་རྒྱལ་སྟོབས་ནག་དེ་ཟ་ཁང་དང་མགྲོན་ཁང་བསྡད་ཀྱི་འདུག་བ། དེ་བོད་པའི་ཆོས་དང་རིག་གཞུང་ལ་བལྟས་ནས་ཡོང་གི་ཡོད་རེད་མ་གཏོགས་ཀྱི་ཚོང་རྒྱབ་ག་ཡོང་གི་ཡོད་མ་རེད། བོད་པའི་གདུང་བཏགས་ག་ཡོང་གི་ཡོད་མ་རེད། ཆོས་དང་རིག་གཞུང་གི་པེ་ཤག་ཨིན་ཀམ་བྱེད་ཀྱི་ཡོད་རེད། ད་དེ་མ་ལབ་རང་ལབ་རེད། དེང་སང་རྩིས་རྒྱབ་ས་དེ་པེ་ཤག་སྒང་ནས་རྒྱབ་ཡོང་དུས་དེ་མ་ལབ་རང་ལབ་རེད་བ། དེ་ཆགས་ཡོང་གི་འདུག་བ། ད་དེ་བ་ལ་ཡིན་ན་ཡང་། དཔེ་འདི་མུ་མཐུད་ནས་ལས་ཀ་ཡག་པོ་རག་ཐུབ་ཡས་དང་མི་གི་ཆ་འཇོག་བྱེད་དུས་ཚང་མ་ཡ་རབས་སྤྱོད་བཟང་ཡོད་ཙང་རེད། མི་མང་པོ་གིས་དགའ་བོ་བྱེད་ཀྱི་འདུག་བ། ཡ་རབས་སྤྱོད་བཟང་ཡོད་ཙང་རེད། ཡ་རབས་སྤྱོད་བཟང་མེད་ན། ད་ཁོ་ཚོ་གཅིག་པ་གཅིག་མཚུངས་ཀྱི་འགྲན་བསྡུར་བྱས་ནས་གང་འཚམ་བྱས་ནས་ཨེ་ནི། འདི་བ་གི་ན་ཚ་ཚང་མ་ན་ཡས་དེ་ཐག་ཆོད་ས་རེད། Depression, loneliness, low self esteem ཚང་མ་བང་རིམ་ནས་ཡོང་གི་རེད། དེ་ཐག་ཆོད་ས་རེད། དེ་འདྲ་བྱེད་དུས་དུས་ཚོད་གང་དུ་ཕན་ལུགས་དེ་ཤེས་ན། ཨེ་ནི་ཡ་རབས་སྤྱོད་བཟང་དེ་ཡོད་ན་པེ་ཤག་དཀའ་ངལ་བརྒྱབ་ནས་དངུལ་ཏོག་ཙམ་བཟོས་བཞག་ཆོག་དེ་བག་མེད་ལོངས་སྤྱོད་བྱེད་ཀྱི་མ་རེད། བག་མེད་ལོངས་སྤྱོད་མ་བྱས་ན་དངུལ་འདང་ངེས་ཤེས་པ་ཡོད་རེད། ད་དེ་འདྲས་ཀྱི་བསམ་བློ་དེ་མེད་དུས། ནིའུ་ཡོག་ལ་ངས་དེ་མི་སྐད་ཆ་གོ་སོང་། དེ་འདྲས་མང་པོ་ལས་ཀ་བྱེད་མཁན་མང་པོ་ད་བོད་པ་ཟེར་གྱི་མེད་ད་སྤྱིར་བཏང་། དེ་རིང་གི་ལས་ཀ་བྱེད་ཕྱོགས་ཀྱི་དངུལ་དེ་དགོང་དག་ཆང་འཐུང་གི་ཡོད་ཟེར། རྒྱ་གར་སྡེ་བ་ཡིན་ན་མང་པོ་རེད་དེ་འདྲས། ད་ལྟ་དགོང་བདེ་པོ་གཅིག་ཡང་ཡོད་མ་རེད་ད། དེ་ཡ་རབས་སྤྱོད་བཟང་མེད་ནི་རེད་བ། བྱེད་དུས་ཡ་རབས་སྤྱོད་བཟང་ཟེར་མཁན་དེ་ཚོ་ད་མེད་ན་མེད་ཐབས་ཡོད་མ་རེད། རེད་བ། ས་གཞི་ནི་ང་ཚོ་ནང་ཆོས་ཡིན་ན་ཡ་ད་morality is the ground ས་གཞི་ཡིན་ཟེར་གོ་རེད། ས་གཞི་མེད་ན་ཁང་པ་རྒྱག་ཡ་ཡོད་མ་རེད། མི་ལངས་ཡ་ཡོད་རེད། འོ་དེ་འདྲ་ཡིན་དུས་ཅིག་གི་བོད་པའི་ཐུན་མོང་མ་ཡིན་པའི་ད་ངོ་བོ་ཟེར་དེ་རྒྱ་ཆེན་པོ་སྤྱིར་བཏང་མང་པོ་བཤད་ཡོད་རེད། གནས་ལྔ་བཅུ་དེ་ཚོ་གྲངས་བཅད་འགྲེལ་བཤད་མང་པོ་རྒྱག་ཡ་ང་ཚོ་དུས་ཚོད་ཡོད་མ་རེད། ངས་ཤེས་མཁན་ཡོད་མ་རེད། དེ་སྙིང་པོ་དེ་འོ་ད་བྱུང་ན་གཞན་ལ་ཕན་ཐོགས་བྱེད། མ་བྱུང་ན་གནོད་པ་མ་སྐྱེལ་ཟེར་དེ་འདྲ་ཅིག་ལ་ཟེར་གི་འདུག་བ། འོ་བྱས་ཙང་ད་དུས་ཚོད་ལ་ང་ཚོས་ཅིག་ཁོ་བསླབ་ཡས་དོན་དག་ལ་དེ་ནི་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཐོག་ནས་བསླབ་ན་ཡག་གི་ཡོད་ན་དེ་བསླབ་ཡས་རེད། དེ་མིན་པའི་གི་ནང་ཆོས་བོད་པ་རང་གི་རིག་གཞུང་ཐོག་ནས་བསླབ་ཡས་དེ་ཚོ་བསླབ་ཡས་རེད། འོ་དེ་འདྲ་བྱེད་དུས་ད་ད་ལྟ་ནམ་རྒྱུན་ནས་ང་ཚོས་ད་ལྟ་ཅར་ཊར་སི་ཀུལ་ཚུགས་མིན་ལ་མ་ལྟོས་པར་ང་ཚོ་བྱེད་དགོས་ཀྱི་རེད་དེ། ལྷག་པར་དུ་དེ་འདྲ་ཅར་ཊར་གི་སི་ཀུལ་དེ་འདྲའི་སློབ་གྲྭ་ཅིག་བཙུགས་དེ་འདྲ་བྱེད་ཐུབ་ཡིན་ན་ཡང་ཁོ་མི་མང་པོ་ལ་ཕན་ཐོགས་བྱེད། ང་རང་ཚོ་གི་ཕྲུ་གུ་དེ་ཚོ་བཏང་ས་ཡག་པོ་ཞེ་པོ་ཆགས་ཀྱི་རེད་བ། དེ་ནས་ངས་ནི་ལས་ཀ་དེ་ཚོ་ཚང་མ་ལམ་ལྷོང་ཡོང་བའི་སྨོན་ལམ་ཡོད། ཐུགས་རྗེ་ཆེ།